སྨན་རྩིས་ཁང་གི་སྐུ་ངོ་འགན་འཛིན་མཆོག་གིས་གཙོས་པའི་དེ་རིང་གི་དྲ་ཐོག་གསུང་བཤད་ལས་རིམ་འདིའི་གསུང་བཤད་པ་རྣམ་པ། སྨན་རྩིས་པ་བགྲེས་གཞོན་བར་གསུམ་དང་དེ་བཞིན་འདིར་མཉམ་ཞུགས་གནང་མཁན་ཚང་མར་སེམས་ཁམས་འཕྲོད་བསྟེན་སྡེ་ཚན་གྱི་ཚབ་ཞུས་ནས་གུས་མོས་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་ལས་རིམ་དབུ་འཛུགས་ཞུ་ཆོག་པ་ཞུ་རྒྱུ་ཡིན། ཨ་ནི་ཐོག་མ་དེ་ལ་སྨན་རྩིས་ཁང་གི་འགན་འཛིན་སྐུ་ངོ་བཀྲ་ཤིས་ཚེ་རིང་མཆོག་ནས་དབུ་འབྱེད་གསུང་བཤད་གནང་རྒྱུ། སྐུ་ངོ་ལགས་མཛད་རིམ་དང་འབྲེལ་བའི། ད་དེ་རིང་ཟླ་བ་བདུན་པའི་ཚེས་13ཉིན་སྨན་རྩིས་ཁང་གི་ད་ལྟ་དྲ་ཐོག་ལ་བགྲོ་གླེང་གནང་ཡས་ཐེངས་10པ་དེ་ཆགས་འདུག་སླར་ཡང་ད་ལྟ་དེ་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ད་ལྟ་སྦེང་ལོར་སྨན་རྩིས་ཁང་སེམས་ཁམས་སྡེ་ཚན་ནས་གོ་སྒྲིག་གནང་པ་ཞེ་དྲག་ཡག་པོ་འདུག་བྱུང་སོང་། ཨ་ནི་ད་ལྟ་སེམས་ཁམས་འཕྲོད་བསྟེན་སྡེ་ཚན་གྱི་འགན་འཛིན་དང་ལས་བྱེད། དེ་མཚུངས་ཀྱི་གསུང་བཤད་གནང་མཁན་ད་ལྟ་ཆེད་ལས་པ་ཁོང་ཚོ་བཞི། ཨ་ནི་དྲ་ཐོག་ཕེབས་པ་ཚོ་ལ་འཚམས་འདྲི་འདུག་ཞུ་ཡ་དེ་ཡིན། ད་ད་ལྟ་ང་ཚོ་སྨན་རྩིས་ཁང་ད་ལྟ་སེམས་ཁམས་ད་ལྟ་དེའི་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་ཐོག་ལ་ང་ཚོས་གཏམ་བཤད་མང་ཙམ་བྱས། ལས་འགུལ་མང་ཙམ་མེད་གང་ལྟར་ཅིག་བརྩམས་དགོས་ཀྱི་འདུག་དེའི་ད་ལྟ་ད་སྡེ་ཚན་དེ་དམིགས་ཡུལ་དག་རེད། བོད་ཀྱི་ནང་དོན་རིག་པ་རེད། བོད་ཀྱི་གསོ་བ་རིག་པ། བོད་ཀྱི་སྐར་རྩིས་རིག་པ། དེ་ཚོ་གསུམ་ཆ་ད་ལྟ་སེམས་ཁམས་འཕྲོད་བསྟེན་ཐོག་ལ་ཞེ་པོ་ཅིག་ཕྱུག་པོ་ཡིན་པ་གང་ཞིག་ལ། ང་ཚོ་སྨན་རྩིས་ཁང་འདྲ་བོ་ཆ་བཞག་ན་ནི། དེ་རྩ་ཅིག་སྤྲད། རྩ་སྨན་ཅིག་སྤྲད། ཨ་ནི་ཟས་སྤྱོད་སློབ་སྟོན་ཅིག་མ་གཏོགས་གང་ལྟར་ཅིག་རིག་གཞུང་ཕྱུག་པོ་དང་ཕྱག་དཔེ་རྣམས་མང་པོ་ཡོད་པ་ཅིག་ཨ་ནི་ཡང་ཁོ་ཉིན་རེའི་ད་ལྟ་ད་མང་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་སྟོང་ཆ་ཏོག་ཙམ་ཡོད་བསྡད་པ་ཅིག་མཐོང་གི་འདུག་དེ་སྔ་མ་དེ་ཧྥ་རན་སི་ནས་ཕྱི་ལུགས་ཌོག་ཊར་ཁོ་རང་ཚོ་དེ་ཚོགས་པ་ནང་ལ་མི་2000ཙམ་དེ་འདྲ་ཡོད་རེད་ཟེར་གྱི་འདུག་ཡིན་ནའི་དེ་46འདུག་ཕེབས་རེད། ཉི་མ་ཁ་ཤས་ཤིག་བོད་སྨན་སློབ་སྦྱོང་བྱས། ཡ་ག་མཇལ་ཁའི་སྐབས་དེ་ཚོགས་གཙོ་དེ་བཀའ་འདྲི་ཞུས་སོང་། ང་ཚོ་ད་བོད་སྨན་དེ་གང་ལྟར་ཁྱེད་ཚོ་དེ་མི་དེ་མང་པོ་ཞིག་འདུག་ད་ཡིན་ནའི་བོད་སྨན་ཐོག་ནས་ང་ཚོ་གང་གི་སྒང་ལ་ཤུགས་འདྲ་ཅིག་སྐྱོན་དེ། སྐུ་མདུན་དགོངས་པའི་ཐོག་ལ་ད་ལྟ་ག་རེ་ཡག་གི་རེད་གསུངས་ནས་སྐུ་མདུན་ལམ་སང་བོད་སྨན་གྱི་ཐོག་ནས་སེམས་ཁམས་ཀྱི་བཅོས་བྱས་དེའི་ཐོག་ལ་ཁྱེད་ཚོ་དོ་སྣང་བྱས་པ་ཡིན་ན་དེ་ཡག་པོ་ཡོང་གི་རེད་འདུག་ཅེས་གསུངས་སོང་། དེ་རྗེས་ལ་ང་ཚོ་ཚོགས་པ་དེ་དང་འབྲེལ་བ་བྱུང་རེད། སྐུའི་ད་ལྟ་སྐུ་བཅར་སྨན་པ་བསྟན་འཛིན་མཐའ་ཡས་ལགས་ཕར་ཕེབས་ཅིག་བྱས་པ་རེད། ད་ང་ཚོ་གང་སེམས་ཁམས་ཀྱི་སྒང་ལ་ཅིག་དེང་སང་ནུབ་ཕྱོགས་ང་རང་ཚོ་དེ་སྐོར་སྐྱོད་འགྲོ་དུས་གཏམ་བཤད་དགོས་དང་དེ་ཚོ་མང་ང་དེ་སྨན་གྱི་ཐོག་ལ་སེམས་ཁམས་ཀྱི་དེ་འདྲའི་དང་ད་དེ་འདྲའི་སྒང་ལ་དེ་ཆོག་ནི་དེ་ང་ཚོ་ད་ལྟ་ནང་དོན་རིག་པ་དང་ད་དེ་ཚོའི་ཅིག་ག་ཚོད་ཡག་པོ་ཅིག་གོམས་འདྲིས་དེ་མེད་དུས། ཨ་ནི་འཚེར་སྣང་དང་ཏོག་ཅིག་སྟོང་ཆ་ཅིག་ཡོད་བསྡད་རེད་བ། དེ་ཚོ་ད་ང་ཚོས་ད་ལྟ་བགྲོ་གླེང་དེ་འདྲའི་མང་པོ་ཅིག་བྱས་ཡོང་དུས། སྨན་པ་དང་སྐར་རྩིས་པ་མང་པོ་ཞིག་ལ་སེམས་ཁམས་ཐོག་ལ་ཅིག་གོ་རྟོགས་བྱས་དང་ལྷག་པར་ནང་དོན་རིག་པ་དང་ཅིག་སེམས་ཁམས་འཕྲོད་བསྟེན་གྱི་ཚན་རིག་པའི་ཐོག་ནས་ཅིག་གསུང་ཡས་དེ་ཚོ་ཤེས་རྟོགས་ཡོང་ཡས་ཀྱི་གོ་སྐབས་དེ་ཅིག་ཡོད་བསྡད་རེད། དེ་ཚོ་ང་ཚོ་སྨན་པ་དང་སྐར་རྩིས་པ་ཚོ་ལ་ཨ་ནི་གང་ལྟར་དུས་ནས་དུས་སུ་གང་ལྟར་ད་དེ་རིང་འདི་ན་དེ་རིང་སྨན་པ་གཅིག་དང་སྐར་རྩིས་པ་གཅིག་གཏམ་བཤད་གནང་གི་ཡོད། ཁ་སང་སྨན་པ་གཅིག་དང་སྐར་རྩིས་པ་འདུག་སེ་ཡོད་བསྡད་པ་སྨན་པ་གཉིས། ཨོ། དེ་ནང་བཞིན་དེ་ནི་གཏམ་བཤད་གནང་ཡ་གོ་སྐབས་ཡོང་གི། གཞན་པ་ཚོས་ད་དེ་གྲ་སྒྲིག་བྱས་དང་དེ་ཚོ་ཡོད། ཨ་ནི་ལྷག་པར་ཕྱི་རྒྱལ་དང་དུ་བ་གཅིག་སླེབས་གཞན་པའི་མཉམ་པོ་གཅིག་གོ་བསྡུར་བྱེད་དུས་གཅིག་ཕན་ཐོགས་བྱུང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ད་དེ་མཚུངས་ད་ལྟ་ད་ང་ཚོ་གསོ་བ་རིག་པ། སྐར་རྩིས་རིག་པ། དེའི་ཐོག་ལ་ནང་དོན་རིག་པའི་ཐོག་ནས་ད་ལྟ་དེ་གནང་མཁན་དང་ཨ་ནི་ད་ལྟ་ཕྱི་ལུགས་སེམས་ཁམས་རིག་པའི་ཐོག་ནས་གང་ལྟར་དེ་ཚོ་གནང་ཡོང་དུས་དེ་ཚོ་ཚང་མ་ག་སུ་རེད། ཨ་ནི་ཕན་ཚུན་ཕན་ཐོགས་ཆེན་པོ་རེད་ཁོ་ད་ཁོ་བྱེད་ཀྱི་རེད་བ། དེ་རིང་འདི་ནང་ལ་ད་ལྟ་གོ་སྒྲིག་གནང་པའི་ནང་དེ་ཡག་པོ་བྱུང་ཤག་དགེ་བཤེས་མ་ད་ལྟ་རྣམ་གྲོལ་ད་ལྟ་ཕུན་ཚོགས་ལགས་སྔོན་མ་དེ་ཕེབས་ཡོད་རེད། དེ་དེ་ཞིག་འདུག་བ། དེ་ནས་སྦེང་ལོར་ད་ལྟ་སྨན་རྩིས་ཁང་གི་བྱམས་བརྩེ་སྨན་པ་ད་ལྟ་བསྟན་འཛིན་སྨན་རམས་པ་བསྟན་འཛིན་ཆོས་གྲུབ་ལགས་ཅིག་ཡོད། དེ་ཨ་ནི་སྨན་རྩིས་ཁང་དབུས་སུ་ཡོད་པའི་ད་ལྟ་རྩིས་རམས་པ་བསྟན་འཛིན་དབྱངས་སྐྱིད་ལགས་ཡོད་པ། ད་ད་ལྟ་སྦེང་ལོར་ཏཱ་ལའི་བླ་མ་ད་ལྟ་སློབ་གཉེར་ཁང་གི་སེམས་ཁམས་ད་ལྟ་རིག་པའི་སློབ་དཔོན་སྤེན་པ་སྒྲོལ་མ་ལགས་གང་ལྟར་དེ་དེ་ཚོ་འདུག་སེ་ཡོད་དུས་དེ་ང་ཚོས་ད་དེ་རིང་དེ་ སྨན་རྩིས་པ་ད་100་མ་ཟིན་ཙམ་དང་། དེ་ནས་ད་ད་ལྟ་ཡོང་གི་ཡོང་གི་བྱེད་པ་དེ་ཚོ་དང་། ཨ་ནི་མཐོ་སློབ་གཉིས་ཀྱི་ད་ལྟ་སློབ་ཕྲུག་ཚོགས་ཁང་ལ་དེ་ཚོ་ལ་ཕན་ཐོགས་ཏན་ཏན་བྱེད་ཀྱི་རེད། དེ་སོང་ཙང་ད་སེམས་ཁམས་འཕྲོད་བསྟེན་གྱི་སྡེ་ཚན་ནས་ཅིག་བགྲོ་གླེང་འདི་འདྲའི་ད་ཡང་སེ་ཚུགས་དགོས་ཡ་དེ་ང་ཚོས་དེ་ད་གཟའ་མིག་དམར་འཆར་ཅན་བགྲོ་གླེང་གི་དེ་རེད། དེ་ནང་ནས་དེ་སེམས་ཁམས་ནང་ལ་ང་ཚོས་བོད་མི་སེར་གྱི་གང་ལྟར་ད་ས་མིག་ཏུ་མ་སོང་ན་བཞག་ད་ཁྱེད་རང་ཚོ་གང་ལྟར་ཁོ་གྲ་སྒྲིག་དེ་ཐུབ་པ་དེ་རིང་ནང་བཞིན་གྲ་སྒྲིག་ཐུབ་པ་ཡིན་ན་ཨོ་ངས་དེ་འདྲའི་བྱ་འདི་ད་ལྟ་དེ་རྗེས་ལ་ད་དགོངས་འཆར་དེ་འདྲའི་དེ་ཡོང་གི་རེད། དྲི་བ་དྲིས་ལན་ཡོད་བྱེད་དུས་དེ་ན་དེ་རིམ་པས་ད་ང་ཚོ་ཚང་མ་ཡུ་ཊུབ་ནང་ལ་དེ་བཞག་དུས་ཨ་ནི་གཞན་པ་མང་པོ་ཅིག་ལ་ཁོ་ཕན་ཐོགས་ཅིག་ཡོང་གི་རེད་བ། ཨ་ནི་སླར་ཡང་ཚང་མ་ལ་འཚམས་འདྲི་འདུག་ཞུ་ཡ་ཡིན། ངས་ཁྱོད་དེ་དེ་འདྲ་བྱས་ཐུགས་རྗེ་གནང་། ལགས་སོ་དགོངས་ལ་ཐུགས་རྗེ་གནང་། ད་ལྟ་དེ་ལ་ཕལ་ཆེར་ང་ཚོའི་གི་དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་ཕེབས་ས་རེད། ཨ་ནི་དགེ་བཤེས་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་དགེ་བཤེས་ལགས་དེ་མཉམ་ཞུགས་གནང་དགེ་བཤེས་མ་ལགས་དེ་མཉམ་ཞུགས་གནང་བ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོའི་ད་ལས་རིམ་གཉིས་པ་དེ་ང་ཚོའི་སེམས་ཁམས་འཕྲོད་བསྟེན་སྡེ་ཚན་གྱི་སྨན་པ་ཚུལ་ཁྲིམས་རྣམ་རྒྱལ་ལགས་ནས་ཨ་ནི་དྲི་རྩད་འགེངས་ཤོག་སྐོར་ལ་ར་ཀོ་ཤ་ནེར་ཅིག་སྔོན་མ་ང་ཚོའི་སེམས་ཁམས་འཕྲོད་བསྟེན་སྒང་ལ་ཅིག་གོ་སྒྲིག་ཅིག་ཞུས་ཡོད་རེད། དེའི་སྐོར་ལ་ངོ་སྤྲོད་ཅིག་གནང་གི་རེད། འགྲེལ་བཤད་ཅིག་གནང་གི་རེད། ལགས་འོང་སྨན་པ་ཚུལ་ཁྲིམས་རྣམ་རྒྱལ་ལགས། འབྲེལ་བ་ཡོད་མ་རེད། གའིཌ་ལའིན་སི་ཡ་ཚང་མ་ཚང་མ། ཐོག་མ་དེ་ལ་དྲ་ཐོག་གི་གསུང་བཤད་བགྲོ་གླེང་འདིའི་ཐོག་ལ་ཆིབས་བསྒྱུར་གནང་བའི་གི་དབུ་འཛིན་གཙོས་སྨན་པ་དང་དམིགས་བསལ་གྱི་གསུང་བཤད་པ་རྣམ་པ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་དེ་རིང་ངས་དེ་སྔོན་དྲི་རྩད་འགེངས་ཤོག་ཅིག་ང་རང་ཚོ་སྡེ་ཚན་ངོས་ནས་བཟོས་བཞག་པ་དེའི་སྐོར་ལ་དེ་ཞུ་ཡ་ཡིན། ད་ཐོག་མ་དེ་ལ་སྤྱི་བཏང་གི་དྲི་རྩད་འགེངས་ཤོག་གི་སྐོར་ལ་ཏོག་ཙམ་ཅིག་ཞུ་བ་ཡིན་ན། དྲི་རྩད་འགེངས་ཤོག་དེ་ག་རེ་འདྲ་ཆགས་བསྡད་ཡོད་ལབ་ན། ད་ཉམས་ཞིབ་ཀྱི་ཐབས་ལམ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་གི་དམིགས་ཡུལ་གཙོ་བོ་ག་རེ་ཆགས་ཡོད་ལབ་ན། གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་རེད། དེ་ནས་དྲི་རྩད་འགེངས་ཤོག་དེ་ལ་ད་སྤྱི་བཏང་ཁོ་རང་གི་དྲི་རྩད་འགེངས་ཤོག་དེ་གི་དགེ་མཚན་འདྲ་དེ་ག་རེ་ཡོད་ལབ་ན། དུས་ཚོད་ཐུང་ཐུང་ཅིག་ནང་ལ་གནས་ཚུལ་མང་པོ་ཅིག་རྟོགས་ཐུབ་ཡ་དང་། དེ་ནས་དྲི་རྩད་དེ་ལ་བརྟེན་ནས་དུས་ཚོད་དང་ག་ལབ་ར་འགྲོ་གྲོན་ཆ་ནས་ཉུང་ཉུང་ཅིག་ཆགས་འགྲོ་གི་རེད། དེ་ནས་དྲི་རྩད་འགེངས་ཤོག་གི་སྐྱོན་གྱི་ཆ་འདྲ་དེ་ག་རེ་ཆགས་འདུག་ལབ་ན། ད་རྒྱུ་རྐྱེན་མང་པོ་དཔེ་ཡོད་རེད་ར། དེ་ནང་ལོགས་ནས་ད་སྐབས་རེ་ལན་འདེབས་པ་པོ་གི་ད་ལན་འདེབས་དེ་དྲང་པོ་མ་བྱས་པ་ལ་བརྟེན་ནས་དེ་ནི་ཉམས་ཞིབ་ལ་སྐྱོན་གནས་ཡོང་ཡ་དང་དེ་འདྲ་ཆགས་འདུག་རེད། དེ་ནས་དྲི་རྩད་འགེངས་ཤོག་གི་སྐྱོན་ཆ་གཉིས་པ་དེ་ག་རེ་ཆགས་འདུག་ལབ་ན། ད་སེམས་ཚོར་རིགས་ཡོད་ར། ང་རང་ཚོ་གི་སེམས་ཚོར་རིགས་དེ་མི་གཅིག་གི་སེམས་ཁམས་དང་བསམ་བློ་རྟོགས་ཐུབ་ཡ་དེ་དེ་ཞིག་ཁག་པོ་ཆགས་འདུག་རེད། དེ་ནས་བོད་ཀྱི་གསོ་བ་རིག་པ་ལ་གཞི་བཅོལ་བའི་གི་སེམས་ཁམས་འཕྲོད་བསྟེན་གྱི་དྲི་རྩད་འགེངས་ཤོག་དེ་ང་ཚོས་ཚོད་ལྟའི་གི་ཚུལ་དུ་བྱས་ནས། 2020་གི་སྤྱི་ཟླ་10་པའི་ཚེས་10་ཉིན་འཛམ་གླིང་སེམས་ཁམས་འཕྲོད་བསྟེན་ཉིན་མོ་ལ་ང་ཚོས་དྲ་ཐོག་བརྒྱུད་ནས་མར་ཚོད་ལྟ་བྱས་ནས་དེ་བྱས་པ་རེད། ཚོད་ལྟ་བྱེད་དུས་ཙམ་པ་དེ་ནང་ལོགས་ལ་སྐད་ཡིག་དེ་དབྱིན་ཇི་དང་བོད་ཡིག་གཉིས་ཀ་ཤན་སྦྱར་བྱས་ནས་འདུག་སེ་བཏང་ཡོད་རེད། དེ་དགོངས་དོན་འདྲ་དེ་ད་ལྟ་ང་ཚོ་འགོ་བཙུགས་ཡས་དེ་ག་འདྲས་བྱུང་བ་རེད་ལབ་ན། སྨན་རྩིས་ཁང་ནང་ལོགས་ལ་ད་ལྟ་རིགས་སྲས་ཨང་154་ནང་ལོགས་ལ་འབྲུ་དོན་དྲུག་པའི་ལྔ་པ་དེ་ནང་ལོགས་ལ་དེ་ནས་དེ་འདྲས་ཅིག་སྦྱོར་སྒྲིག་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་བསམ་འཆར་བྱུང་བ་ལ་བརྟེན་ནས་དེ་འདྲས་ཅིག་བྱུང་བ་རེད། དེ་ནས་ང་ཚོས་ཀྱི་བཟོས་པའི་གི་དྲི་རྩད་འགེངས་ཤོག་དེ་དེ་ཆགས་བསྡད་ཡོད་རེད། དྲ་ཐོག་ལ་མར་བཏོན་པ་དེ། དེ་ནང་ལ་མིང་ལབ་ནས་འཁོད་དང་མིང་ད་བྱེད་སྟངས་ལབ་དགོས་ཀྱི་ཡོད་མ་རེད། ནང་ལ་ལན་འདེབས་པ་པོ་མིང་བྲིས་དགོས་ཀྱི་ཡོད་མ་རེད། ཨེ་ནོ་ནི་མ་སི་བཞག་ཡོད་རེད། དེ་ནས་དྲི་རྩད་འགེངས་ཤོག་དེ་ལ་ད་དེ་ནང་ལོགས་ལ་ང་ཚོས་ནད་རྟགས་འདྲ་དང་དཀའ་ངལ་དེ་འདྲ་22་འདྲ་ལབ་རེད། ད་དྲི་བ་22་ཡོད་རེད། དྲི་བ་22་ཀྱི་དུས་ཚོད་བདུན་ཕྲག་གཉིས་ནས་ཟླ་བ་གཅིག་ནང་ལོགས་ལ་ད་སོ་སོ་ལ་ག་ཚོད་བྱུང་མ་བྱུང་ལབ་ཡ་ཅིག་ཡོད་ར། དཀའ་ངལ་ཆེ་ཆུང་ག་ཚོད་བྱུང་མ་བྱུང་དེ་ཨང་ཀི་ཐོབ་གྲངས་སྤྲད་བྱས་ནས་དེ་འདྲ་རེད། ཨང་ཀི་དེ་ཀླད་ཀོར་ནས་གཅིག་གཉིས་གསུམ་དེ་འདྲ་བྱས་ནས་རེད། དེ་ནས་བྱུང་སྟངས་དེ་དེ་བྱེད་རོགས། པི་རི་ཛེན་ཊེ་ཤན་ག་ས། ཨོ། པི་རི་ཛེན་ཊེ་ཤན། ཨོ། དེ་ནས་ང་ཚོའི་གི་དེ་དྲི་རྩད་དབྱིན་བོད་གཉིས་ཀ་ཤན་སྦྱར་ཐོག་ནས་བཟོས་བཞག་རྒྱུ་དེ་འདི་རེད། དྲི་བ་དཔེར་ན། ང་ཚོ་མཚན་མོ་གཉིད་ཁུག་མི་ཐུབ་པ་ལབ་ཡ་འདྲ་དང་། སྟོད་འཚངས་པ་དང་བྲང་བསྡམས་པ། དྲན་པ་བརྗེད་སླ་བ་དང་། བློ་རྩེ་གཅིག་སྒྲིམ་མི་ཐུབ་པ། ཚིག་པ་ཟ་སླ་བ་ལ་སོགས་པ་དེ་འདྲ་མང་པོ། ནི་མང་པོ་མང་པོ་ཅིག་ག་ལ་ན་འགེངས་ཤོག་དེ་མང་ཆེ་བ་ཅིག་གིས་བརྒྱངས་ཚར་ཡོད་རེད་དེ། ངས་འདི་ནས་ཨོ་པ་རེ་ཊི་བྱེད་དགོས་ཀྱི་རེད། དྲི་བ་22་དེ་འདི་ཆགས་བསྡད་ཡོད་རེད། དེ་ནས་ང་ཚོས་དྲི་ཤོག་དེ་འདུག་བྱས་ནས་དྲ་ཐོག་ནས་ ང་ཚོས་ཀྱི་ཚོད་ལྟ་བྱས་ནས་ད་གྲུབ་འབྲས་འདྲ་བོ་ག་ལབ་དགོས་རེད། ག་རེ་བྱུང་བ་རེད་ལབ་ན། ལན་འདེབས་གནང་མཁན་དེ་177བྱས། ཕོ་80བྱས། མོ་97བྱས། ལོ་ན་ཆུང་ཤོས་དེ་10ཆགས་བསྡད་ཡོད་རེད། དེ་ནས་ལོ་ན་རྒན་ཤོས་68བྱས། ཆ་སྙོམས་ཀྱི་ལོ་ཚད་དེ་35.4བྱས། དེ་ནས་ད་ལན་འདེབས་གནང་དུས་ཙམ་པ་སྒེར་གྱི་ཐོབ་གྲངས་ཉུང་ཤོས་ཚང་མ་དཀའ་ངལ་མི་འདུག་མི་འདུག་མི་འདུག་ལབ་ནས་ཨེ་འདྲས་བྱུང་ཡོད་ར། དེ་བས་དེ་ཀླད་ཀོར་བྱུང་བ་དེ་འདྲས་བྱུང་བ་རེད། དེ་ནས་སྒེར་གྱི་ཐོབ་གྲངས་མང་ཤོས་དེ་ད་སོ་སོ་རྟགས་བརྒྱབ་བྱས་ནས་46ཨེ་འདྲས་བྱུང་བ་རེད། དེ་ནས་ལན་འདེབས་གནང་མཁན་ཡོངས་ཀྱི་ད་སོ་སོ་ཐོབ་གྲངས་ཆ་ཚང་མར་བསྡོམས་ནས་2674ལབ་ནས་ད་ཐོབ་གྲངས་དེ་དེ་སླེབས་རེད། དེ་སླེབས་དུས་ཙམ་པ་དེ་ནི་སྒེར་གྱི་ལན་འདེབས་ཀྱི་ཆ་སྙོམས་ཀྱི་ཐོབ་གྲངས་དེ་ག་ཚོད་ཆགས་འདུག་ན་15.1ཆགས་བསྡད་ཡོད་རེད། ཁྱོན་དྲི་བ་22ཡོད་རེད། དེ་ནི་དྲི་བ་རེ་ལ་ཆ་སྙོམས་ཀྱི་ཐོབ་གྲངས་དེ་121.54འདྲ་ཆགས་བསྡད་ཡོད་རེད། དེ་ནས་དྲི་བ་གི་ཐོབ་གྲངས་ནང་ལོགས་ནས་ད་ཐོབ་གྲངས་མང་ཤོས་འདྲ་དེ་ག་ཚོད་ཆགས་བསྡད་ཡོད་ལབ་ན། གོ་རིམ་དང་པོ་དེ་ལ་ང་ཚོའི་དྲི་བ་ལྔ་པ་ཐུག་པ་ཟ་སླ་བ་ལབ་ཡ་དེ་མི་མང་པོ་ཅིག་ལ་ད་ལྟ་ལན་འདེབས་གནང་མཁན་177ལ་དཀའ་ངལ་ཡོད་པ་ཅིག་སྟོན་གྱི་འདུག་ག་ལབ་ན་ཡར་ཕྱོགས་བསྡོམས་བྱས་དུས་ཙམ་པ་247ཅིག་ཨེ་འདྲ་ཐོན་སླེབས་ཀྱི་འདུག་དེ་ནས་ད་ག་ནང་བཞིན་གྱི་རྣམ་གཡེང་ཤོར་སླ་བ་དེ་ལ་221ལ་འདུག་ས་རེད། ད་ཚང་མ་དེ་འདྲའི་འགྲོ་རེད། དེ་ནས་ད་མཆན་འགྲོ་ཅིག་ང་ཚོ་དྲི་བ་ཡོངས་ཀྱི་ལན་འདེབས་ཀྱི་ཐོབ་གྲངས་མང་ཤོས་དེ་དྲི་བ་ལྔ་པ་བྱས། ད་ལྟ་ཚིག་པ་ཟ་སླ་བ་ལབ་ཡ་དེ་ཐོབ་གྲངས་247ཆགས་བསྡད་ཡོད་རེད། ད་དེ་རིང་གཅིག་ཡང་བཟོད་སྒོམ་གྱི་སྐོར་ལ་དེ་འདྲ་བཤད་ཀྱི་ཡོད་ཙང་ཡང་དེ་དང་ཏིས་འབྲེལ་བ་ཆགས་ཀྱི་འདུག་དེ་ནས་དྲི་བ་ཡོངས་ཀྱི་ལན་འདེབས་ནང་ལོགས་ནས་ད་ཐོབ་གྲངས་ཉུང་ཤོས་ཅིག་རེད་བ། དེ་ང་ཚོ་ཟས་མི་རྒྱས་པ་ལབ་ཡ་ཞིག་རེད་བ། ང་རང་ཚོ་ཟས་མི་རྒྱས་དཀའ་ལས་ཁག་པོ་འདུག་མི་འདུག་པའི་སྐད་ཆ་དྲིས་དུས་ད་མི་འདུག་ལབ་ཡ་ཞིག་རེད་བ། དེ་ལན་འདེབས་དེ་ཐོབ་གྲངས་ཉུང་ཤོས་དེ་ཆགས་བསྡད་ཤག་ད་ང་རང་ཚོ་ཚོད་ལྟའི་གི་འགེངས་ཤོག་འདིའི་བརྒྱུད་ནས་ལན་འདེབས་གནང་མཁན་177ཡོད་པ་དེ་གི་བརྒྱུད་ནས་ག་རེ་ཧ་གོ་ཡོད་ལབ་ན། ཚིག་པ་ཟ་སླ་བ་དང་རྣམ་གཡེང་ཤོར་སླ་བའི་གི་དཀའ་ངལ་ཡོད་པ་ཅིག་ཨེ་འདྲ་ཅིག་གསལ་ཐུབ་འདུག་དེ་ནས་ད་ལྟ་ཚིག་པ་ཟ་སླ་བའི་གི་དེ་ལ་དཔེ་བཞག་པ་ཡིན་ན་ཚིག་པ་ཟ་སླ་བའི་དཀའ་ངལ་ཡོད་མཁན་177ནས་141ཆགས་བསྡད་འདུག་དེ་ནས་རྩ་བ་ཉིད་ནས་མ་བྱུང་ལབ་ཡ་དེ་བརྒྱ་ཆ་20.33ཆགས་བསྡད་འདུག་དེ་ནས་སྐབས་རེ་ཡང་ཕྲན་བུ་བྱུང་གི་འདུག་ལབ་ཡ་དེ་29.94། དེ་ནས་མི་ཉུང་བ་གང་འཚམ་བྱུང་གི་འདུག་ལབ་ཡ་ནི་དེ་39.54། དེ་ནས་ཡང་ནས་ཡང་དུའང་མང་པོ་བྱུང་གི་འདུག་ལབ་ཡ་དེ་10.16འདྲ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ཟས་མིད་དཀའ་བ་ལབ་ཡ་དེ་སྤྱིར་བཏང་དཀའ་ངལ་ཉུང་བ་འདྲ་ཅིག་རེད་འདུག་ད་ལྟ་177ནང་ལོགས་ནས་དེ་ནས་ཐོབ་གྲངས་དེ་ཚོ་དེ་འདྲའི་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་དྲི་རྩད་འགེངས་ཤོག་དེ་གི་གཞི་བཅོལ་ས་འདྲ་ཅིག་རེད་བ། དེ་ག་པར་ཆགས་འདུག་ལབ་ན་དཔལ་ལྡན་རྒྱུད་བཞི་གི་རླུང་ནད་དང་སྙིང་ནད། དེ་ནས་སྨྱོ་བྱེད་དང་བརྗེད་བྱེད་ཀྱི་ནད་ཀྱི་ལེའུ་དེ་ཚོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་གི་མན་ངག་ལྷན་ཐབས་བཅས། དེ་ནས་ཕྱི་ལུགས་ཀྱི་ད་ལྟ་Hamilton Anxiety Rating Scale ལབ་ཡ་དང་DASS-21Depression Anxiety Stress Scale ལབ་ཡ་དེ་འོ་དེ་སྒང་ལ་གཞི་བཞག་ནས་འདི་ཅིག་བཟོས་པ་ཡིན། ནས་བསྡུས་བསྡུས་ཅིག་ད་ག་རང་ཡིན། ཐུགས་རྗེ་ཆེ། ཧང་སངས་ཀྱི་འོ་དེ་གཞན་མ། དེ་ཚ་དེ་ཚ་གཞན་པ་ཅིག་ནག་པོ་ཅིག་ཨེ་མ་ཛོན། སྨན་པ་ཚུལ་ཁྲིམས་རྣམ་རྒྱལ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནས་མར་ང་ཚོ་ད་གསུང་བཤད་རིམ་པ་ཁག་དེ་འགོ་བཙུགས་ཡ་ཡིན། འདི་ནང་ཐོག་མ་དེ་ག་རེ་ཞུ་ཡ་ཡིན་ལབ་ན་ང་ཚོ་གསུང་བཤད་རེ་རེ་ལ་དུས་ཡུན་སྐར་མ་8ནས་10བར་དུ་ཡོད། འདི་ནས་སྐར་མ་8ཟིན་པ་དང་ང་ཚོས་ད་སྔོན་བརྡ་ཅིག་བཏང་གི་ཡིན། ཨ་ནི་སྔོན་བརྡ་དེ་བཏང་དུས་ག་ནས་ད་སོ་སོ་ཏིས་ཅིག་ད་གསུང་བཤད་པ་རྣམ་པས་ཨ་ནི་མཇུག་སྒྲིལ་ཡ་ལ་ད་སྐར་མ་2འདྲ་བོ་ཅིག་ཡོད་པ་དེ་གནང་རོགས་གནང་། ཨ་ནི་དེ་འདྲ་ཡིན་དུས་ག་ནས་ང་ཚོའི་གསུང་བཤད་པ་དང་པོ་དེ་ང་ཚོ་ཨ་ནི་བལ་ཡུལ་ཀོ་པན་ར་བཙུན་དགོན་ནས་ཨ་ནི་དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་ནས་ནང་དོན་རིག་པ་ལས་བཟོད་སྒོམ་སྐོར་ལ་གསུང་རྒྱུ། ཨ་ནི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཁྱད་ཆོས་གསུམ་ལྡན་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ད་ཞེས་པའི་གི་བསྟོད་ཕྱག་སྔོན་དུ་ཕུལ་ནས། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་བསྟོད་ཕྱག་དང་། ལྷག་པར་དུ་ཚོགས་པ་འདི་གི་ད་ཨ་ནི་གོ་སྒྲིག་གནང་མཁན་དང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཡོད། ལྷག་པར་དུ་དྲ་ཐོག་ལ་གསན་གཟིགས་གནང་མཁན་ཚང་མ་ལ་ཡང་དེ་དམིགས་བསལ་གྱི་འཚམས་འདྲི་ཞུ་ཡ་དང་། ད་དེ་རིང་ངེད་ཀྱི་ཨ་ནི་བརྗོད་གཞི་དེ། ནང་པ་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ཡ་དེ་ད་བསླབ་བྱ་བཟང་ཤོས་དང་རྩ་ཆེ་ཤོས་འདྲ་བོ་གཅིག་དེ་བཟོད་པའི་ཉམས་ལེན་གྱི་སྐོར་འོ་འདུག་སེ་རེད། ད་དེ་གི་ཐོག་ནས་སེམས་ཁམས་ཀྱི་འཕྲོད་བསྟེན་ཟེར་ནས་མི་འདུག་ཨ་ནི་སེམས་ཁམས་ཀྱི་དཀའ་ངལ་སེལ་ཐབས་ད་དེ་འདྲས་ཀྱི་ཐོག་ལ་ཡ་དེ་ཚིག་ཁ་ཤས་ཤིག་འདུག་སེ་ནས་ཞུ་ཡ་ཡིན། ད་སྤྱིར་བཏང་ང་རང་ཚོ་ག་རེ་འཛམ་གླིང་འདིའི་སྒང་ལ་ཡ་དེ་དཀའ་ངལ་ཆེ་ཕྲ་ཆུང་གསུམ་བསམ་ཡུལ་ལས་འདས་པ་ཅིག་ཡོད་རེད། དེ་ཚང་མ་ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་རྩ་བ་ཉོན་མོངས་ལ་བརྟེན་ནས་བྱུང་བསྡད་ཡོད་འདྲ་བོ་ཅིག་རེད། ཡིན་ན་ཡང་ཕྱོགས་གཅིག་ནས་ད་ཁ་ཐུག་འདྲ་བོ་ཞིག་བལྟས་པ་ཡིན་ན་བསམ་བློ་བཏང་སྟངས་འདི་མ་འགྲིག་པ་དང་ཅིག་ནོར་བ་དང་། ཡང་ན་བསམ་བློ་བཞག་སྟངས་འདི་ཏོག་ཙམ་མ་ཤེས་པ་དང་། འོ་ད་དེ་འདྲས་ཀྱི་དཀའ་ངལ་འཕྲད་ནས་ཡང་ཡོང་གི་ཡོད་རེད་བསམ་དྲན་གྱི་འདུག་ད་ང་རང་ཚོའི་སྤྱི་ཚོགས་འདིའི་ནང་ལ་ཡ་དེ་ནང་པ་ཙམ་མ་ཡིན་པའི་གི་རྒྱལ་ཁབ་ག་ས་ག་ལ་ཡ་དེ་གཅིག་ད་ཕྲུ་གུ་ཆུང་ཆུང་དང་མི་རྒན་པའི་གི་བར་ལ་ཚང་མ་ལ་ཡ་དེ་སྐད་ཆ་ཡོད་དེ་འགྱོ་དེ་བཟོད་པ་སྒོམ་དགོས་རེད། བཟོད་པའི་ཉམས་ལེན་བྱེད་དགོས་རེད་ལབ་ཡ་དེ་ཚང་མ་ལ་ཡོད་དེ་ཡིན་པ་ཡིན་ནའི་ལས་ད་ལྟ་དེ་བཟོད་པ་སྒོམ་སྟངས་དང་ཨ་ནི་བཟོད་པའི་ཉམས་ལེན་གྱི་ཐོག་ནས་སོ་སོའི་མི་ཚེ་འདིའི་ནང་ལ་ཡ་དེ་དཀའ་ངལ་སེལ་ཐབས་ལ་ཡ་དེ་གདོང་ལེན་གནང་མཁན་དེ་ཡང་དེ་ཉུང་ཉུང་འདྲ་བོ་ཅིག་དང་། གདོང་ལེན་གནང་པ་ཡིན་ནའི་ལས་གནང་སྟངས་འདི་ག་འདྲ་ཞིག་ཡིན་མིན་མ་ཤེས་པ་དང་དེ་འདྲས་ཡོང་སྲིད་ཀྱི་ཡོད་རེད། ད་དེ་མ་སོང་ཙང་ནང་པའི་གི་ཆོས་ཀྱི་ནང་ལ་ཡ་དེ་དམིགས་བསལ་གྱི་ད་ང་ཚོ་ཕྱིན་དྲུག་གི་ཉམས་ལེན་དང་ལྷག་པར་དུ་དེའི་ནང་ལ་ཡ་དེ་བཟོད་པའི་གི་ཉམས་ལེན་འདི། སེམས་ཅན་སོ་སོ་སྐྱེ་བོ་ཟེར་ནས་མི་འདུག་མདོར་ན་ལམ་གྱི་གནས་སྐབས་ནས་ང་རང་ཚོ་མི་ཚེ་གི་ཉིན་ཞག་ཕྲུགས་གཅིག་དང་འབྲེལ་ནས་བྱེད་དགོས་ཡ་དང་ཡང་བྱེད་ཡ་ལ་དམིགས་བསལ་གྱི་ད་ལྟ་དེ་བཟོད་པའི་ཉམས་ལེན་དེ་སྟབས་བདེ་ཤོས་འདྲ་བོ་ཅིག་ཡང་རེད་བསམ་དྲན་གྱི་འདུག་བསམ་བློ་གཅིག་བཏང་ཡིན་ན། ག་རེ་ཡིན་ཟེར་ན་དཔེར་ན་སྦྱིན་པ་འདྲ་བོ་ཞིག་བཏང་དགོས་ཀྱི་ཡོད་ན། སྦྱིན་པའི་གི་རྫས་ལུས་ལོངས་སྤྱོད་དགེ་ཚོགས་དང་བཅས་པ་ལ་ག་ན་མ་ན་ཕར་བློས་གཏོང་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡང་མ་རེད། ཡང་ཁོ་ལ་དམིགས་བསལ་གྱི་ཆ་རྐྱེན་ཞེ་པོ་ཅིག་དགོས་ཀྱི་མེད་པའི་ཐོག་ནས། སྒྲུབ་སླ་བའི་རང་བཞིན་གྱི་ད་དེ་འདྲ་གི་ཆོས་ཟབ་མོ་ཅིག་ཡང་ཆགས་བསྡད་ཡོད་རེད། མདོར་བསྡུས་པ་ཡིན་ན་ད་བཟོད་པ་ལབ་ཡ་དེ་ག་འདྲ་ཅིག་ཆགས་ཀྱི་འདུག་ལབ་ན། སྙིང་སྟོབས་དང་རང་གི་ད་དཀའ་ངལ་སེལ་ཡ་ལ་ཡ་དེ་དེ་གའི་མཚོན་ཆ་དང་མ་སོང་ནས་ཡག་ཤོས་ཀྱི་ད་དངོས་པོའི་དེ་འདྲ་གི་ཉམས་ལེན་གྱི་རིམ་པ་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་མི་ཚེ་གཅིག་གི་ནང་ལ་ཡ་དེ་དཀའ་ངལ་འཕྲད་ཡོང་དུས་བ་ལ་ཡ་དེ། ད་མདོར་བསྡུས་པ་ཡིན་ན། དཀའ་ངལ་དེ་ཚོ་ཚང་མ་ཁ་ཐུག་ཕར་བལྟས་པ་ཡིན་ན། གཅིག་འཆམ་མཐུན་མེད་པ་འདྲ་བོ་ཅིག་དང་མཐུན་སྒྲིལ་མེད་པ་འདྲ་བོ་ཅིག་དང་། ཕན་ཚུན་བཟོད་སེམས་ཀྱིས་མ་འདང་བ་འདྲ་བོ་ཅིག་དང་། ལྷག་པར་དུ་སེམས་ཀྱི་འདོད་པ་མ་ཁེངས་པ་དང་ཡང་ན་རེ་བ་མ་འགྲུབ་པ་དང་། ཡང་ན་དེ་མ་ཡིན་པའི་གི་སེམས་ཀྱི་ནང་གི་འཁོན་འཛིན་དང་འཁྲུག་ལོང་དང་། ཨ་ནི་གཅིག་སྔས་མ་སྔས་མ་ནས་གཅིག་བྱུང་རེད། ད་ལྟ་ཡང་དེ་འདྲ་རང་ཡིན་བསམ་པའི་གི་སེམས་ནང་ལ་འདུ་ཤེས་གཅིག་བརྟན་པོ་གཅིག་ཉར་བསྡད་པ་གཅིག་ལྷག་པར་དུ་ཆུང་ཆུང་གཅིག་རེད། སོ་སོ་མི་ཚེ་ནང་ལ་ཡང་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡག་གི་རྒྱུ་རྐྱེན་བཟོས་ནས་དེ་ཨ་ནི་བདག་པོ་དང་མ་སོང་ནས་ཞེ་པོ་ཅིག་བརྒྱབ་ནས་ཉར་བསྡད་ཡ་དེ་ང་རང་ཚོ་མི་གི་སྤྱི་ཚོགས་ནང་ལ་གནས་སྟངས་ཨེ་འདྲ་འདྲ་བོ་ཅིག་རེད་བསམ་དྲན་གྱི་འདུག་དེ་མ་སོང་ཙང་ཨ་ནི་བཟོད་པའི་གི་ཐོག་ནས་གསུངས་ཡོང་དུས་བ་ལ་ཡ་དེ། ད་ཕྱོགས་གཅིག་ནས་ང་ཚོ་ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། ཨ་ནི་དེ་བས་ཨ་ནི་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཟེར་འོ་དེ་འདྲ་བྱས་ནས་བཀའ་གནང་གི་ཡོད་སོང་ཙང་། ད་ལྟ་འདི་བཟོད་པའི་གི་ཉམས་ལེན་གྱི་ཐོག་ནས་མི་སྒེར་གྱི་འཇོམས་བྱ་གི་མི་མཐུན་ཕྱོགས་དེ་ལ་མཐའ་གཅིག་ཏུ་ཁོང་ཁྲོ་རང་དགོས་ཀྱི་ཡོད་མ་རེད། དཔེར་ན། རང་ལ་གནོད་བྱེད་ཀྱི་དགྲ་བོ་གཞན་ཡང་། ཡང་ན་དེ་མ་ཡིན་པའི་གི་སོ་སོ་གི་འདོད་པ་མ་ཁེངས་ནས་སེམས་ཀྱི་ནང་ལ་གཅིག་བདེ་པོ་མེད་དེ་ཡོད་རོགས་ཅིག་དང་དཀའ་ངལ་འཕྲད་དེ་ཡོད་རོགས་ཅིག་དང་། ཐ་ན། དེ་འདྲའི་གི་གཅིག་གི་དཀའ་ངལ་འཕྲད་པའི་སྐབས་ལ་ཡ་དེ་གཅིག་གཉིད་ཡང་མ་ཁུག་ཡ་འདྲ་བོ་དང་། དེ་གི་རྐྱེན་པས། སེམས་ཀྱི་སྟོབས་ཤུགས་ཉམས་ཡ་དང་ཨ་ནི། སེམས་ཀྱི་ནང་ལ་ཡ་དེ་རྡོག་རྡོག་བྱས་ན་ད་ཕ་གི་ལ་གུ་ཡངས་དང་སྙིང་སྟོབས་གཅིག་གིས་མ་འདང་བའི་གི་དབང་གིས། ཨ་ནི་སོ་སོ་སློབ་སྦྱོང་བྱེད་ཡ་དེ་ཡང་ཏག་ཏག་བྱེད་མ་ཐུབ་ཡ། དཔལ་འབྱོར་མཁོ་སྒྲུབ་གནང་ཡ་ལ་སོགས་པའི་གི་ལས་ཀ་ཉིན་ཞག་ཕྲུགས་གཅིག་ནང་གི་དེ་ཚོ་ཡང་གོ་རིམ་འཁྲུག་དང་ནོར་ནས་འགྲོ་ཡ། དེ་འདྲ་མང་པོ་བྱས་ད། མདོར་བསྡུ་བ་ཡིན་ན་བཟོད་པ་ལབ་ཡ་གི་སེམས་ཤུགས་ཟེར་ནས་མི་འདུག་སེམས་ཀྱི་སྙིང་སྟོབས་ཟེར་ནས་མི་འདུག་འོ་འདི་མ་འདང་ནས་ཡོང་བསྡད་ཡོད་ཅིག་རེད། ད་འདི་ཡིན་པ་འདི་ནང་པའི་གི་ཆོས་གཅིག་པོ་ནས་འགྲེལ་བཤད་རྒྱག་དགོས་མ་རེད་བསམ་དྲན་གྱི་འདུག་ང་རང་ཚོ་མི་ཚེ་གི་འགྲོ་ལམ་དང་བསྟུན་ནས་ཁ་ཐུག་དགོངས་པ་བཞེས་པ་ཡིན་ནའི་ཨ་ནི་གཞན་ཡང་ཡོད་རེད་བསམ་དྲན་གྱི་འདུག་དེ་མ་སོང་ཙང་ནང་པའི་གི་གཞུང་ནས་གི་གསུང་ཡ་གང་ག་ནང་པའི་གི་ཆོས་ཀྱི་ནང་ལ་ཕར་འཛུལ་བྱས་མཐའ་གཅིག་ཏུ་གནང་དགོས་ཡ་འདི་འདྲ་ཡང་མ་རེད། དེ་མ་སོང་ཙང་སྦྱིན་པ་ལ་སོགས་པའི་གི་ཉམས་ལེན་གྱི་རྣམ་པ་འདི་ཚོ་ཚང་མ་ང་ཚོ་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཡ་དེ་གནང་ཐུབ་ཡ་གཅིག་དང་གནང་པ་ཡིན་ན། སེམས་ཀྱི་འཕྲོད་བསྟེན་ཙམ་མ་ཟད་ལུས་ངག་ཡིད་གསུམ་གྱི་དཀའ་ངལ་སེལ་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་པ་སོང་ཙང་བཟོད་པ་དེ་ལ་ཡ་དེ་ང་ཚོས་རྣམ་པ་འདྲ་བོ་བྱས་ན་ད་སྡུག་བསྔལ་དང་དུ་བླངས་པའི་བཟོད་པ་དང་ཆོས་ལ་ངེས་སེམས་ཀྱི་བཟོད་པ་དང་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་བཟོད་པ་རྣམ་པ་གསུམ་གསུང་གི་ཡོད་རེད། བཟོད་པ་རྣམ་པ་གསུམ་དེ་གསུང་ཡོང་དུས་བ་ལ་ཡ་དེ་དང་པོ་དེ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་ལབ་དུས་བ་ལ། སྡུག་བསྔལ་དང་དུ་བླང་མཁན་ད་སུ་ཡོད་རེད། སྡུག་བསྔལ་དང་དུ་ག་འདྲ་སེ་བླང་དགོས་རེད་བསམ། དགོངས་པ་ཅིག་འཁོར་མི་སྲིད་པ་མ་རེད། སྡུག་བསྔལ་དང་དུ་བླང་ཡ་དེ་དངོས་གནས་བྱས་པ་ཡིན་ན། ང་ཚོ་མདུན་གྱི་ལས་ཀ་ཅིག་ཆགས་ཀྱི་ཡོད་རེད་ལ། དེ་ཅིག་མིག་མཐོང་ལག་ཟིན་གྱི་ལས་ཀ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་སྡུག་བསྔལ་དང་ལེན་བྱེད་ཡ་དེ། དཔེར་ན་མ་ཤེས་པ་ཅིག་ཡིན་ན་དཀའ་ངལ་རེད་ལ། དེ་མ་ཡོང་ཡ་གི་གནས་སྟངས་ཅིག་ཡིན་པ་ཡིན་ནའི་ལས། དེ་ལ་ཕར་བློ་གོམས་པ་དང་གོམས་པ་བརྟན་པ་དང་ཡང་དེ་ལ་ཡ་དེ་གོམས་འདྲིས་འདྲ་བོ་ཅིག་བྱུང་བ་ཡིན་ན། སྡུག་བསྔལ་དེ་རང་བཞིན་གྱིས་ཟིལ་གྱིས་གནོན་འགྲོ་ཡ་ཅིག་དང་། ཨ་ནི་སྡུག་བསྔལ་དེ་རང་བཞིན་གྱིས་ཆུང་ཆུང་ཆགས་ཡ་གི་གནས་སྟངས་དེ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་དཔེ་འདྲ་བོ་ཆ་བཞག་པ་ཡིན་ན། མི་སུ་ཡིན་ནའི་སྡུག་བསྔལ་འཕྲད་ཡ་དེ། ངའི་གི་རེ་བ་འགྲུབ་ཀྱི་མི་འདུག་ངའི་གི་འདོད་པ་འགྲུབ་ཀྱི་མི་འདུག་ང་འདི་བྱེད་དགོས་བསམ་སོང་བྱེད་ཐུབ་ཀྱི་མི་འདུག་ང་གཅིག་སྦྱང་དགོས་བསམ་སོང་སྦྱང་ཐུབ་ཀྱི་མི་འདུག་ད་ག་རང་རེད། ཨ་ནི་དཔེར་ན་མཐོ་ས་ནས་སོ་སོ་དགེ་བའི་བཤེས་གཉེན་གྱི་བཀའ་སྒྲུབ་མ་ཐུབ་ཡ། ཕ་མའི་གི་ཞབས་ཕྱི་ཞུ་མ་ཐུབ་ཡ། སོ་སོ་གི་མི་ཚེ་གི་མདུན་ལམ་དེ་ཡག་པོ་ཞིག་ནས་འགྲོ་མ་ཐུབ་ཡ་དེ་འདྲ་ཅིག་རེད། ད་དེ་ལ་དེ་མཚུངས་ཀྱི་ལུས་ཀྱི་ན་ཚ་ལ་སོགས་པའི་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ལས། ད་ང་ཚོ་གི་བློ་འདི་གོམས་འདྲིས་འདྲ་བོ་ཞིག་བསྟེན་པ་ཡིན་ན་སྡུག་བསྔལ་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་ལ་ཡིན་ནའི་བཟོད་པ་སྒོམ་ཡ་ཡོད་རེད་ཟེར་གསུང་གི་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་སྤྱོད་འཇུག་ནང་ལ་མར་ལུང་དྲངས་པ་ཡིན་ན་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། འོ་འདི་འདྲ་བྱས་ནས་བཀའ་གནང་གི་ཡོད་རེད། དེ་ཡིན་པ་སོང་ཙང་གནོད་པ་ཆུང་ངུ་གོམས་བྱས་ན་གནོད་པ་ཆེ་ལ་ཡང་རེད། ཨ་ནི་བཟོད་པར་གྱུར་པ་འདི་འདྲ་བྱས་ནས་གསུང་གི་ཡོད་རེད། ད་དེ་ཡིན་པ་ཡིན་ན། སྡུག་བསྔལ་གྱི་རྩ་བ་དེ་ནི་ཨ་ནི་ད་སོ་སོ་གི་ནོར་འཁྲུལ་ཅན་ལ་བརྟེན་ནས་བྱུང་བསྡད་ཡོད་ཕྱིན་པ་རེད། ནོར་འཁྲུལ་ཅན་ལ་བརྟེན་ནས་བྱུང་རྒྱུ་དེ་འབྲས་བུ་དེ་སོ་སོ་གི་ངོས་ལེན་གནང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་སོ་སོས་བྱས་པའི་གི་ལས་ཀའི་གི་འབྲས་བུ་དེ་སོ་སོ་ལ་སྨིན་ཡོང་དུས་དེ་ཙམ་གྱི་སེམས་ཕམ་དགོས་ཡ་དང་གནས་སྟངས་དེ་འདྲ་ཅིག་མ་རེད། ཨ་ནི་དེ་ཡིན་པ་སོང་ཙང་སྡུག་བསྔལ་གྱི་རྒྱུ་ལབ་ཡ་དེ་ང་ཚོ་མི་ཚེ་གི་ནང་ལ་ད་མང་ཤོས་དེ་ང་ཚོ་འདི་བྱས་བསྡད་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་དེ། དཔེར་ན། སེམས་ནང་ལ་འཁོན་འཛིན་རེད། འགྲན་སེམས་རེད། ཕྲག་དོག་རེད། ང་རྒྱལ་རེད། ཞེ་སྡང་རེད། མི་ལ་མཐོང་ཆུང་བྱེད་ཡ་རེད། ཧམ་པ་བྱེད་ཡ་རེད། དེ་བྱེད་ཀྱི་ད་མེད་བསམ་གྱི་ཡོད་རེད། གང་ག་བྱེད་ཀྱི་མེད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་བརྒྱ་ཆ་བརྩིས་ན་བརྒྱ་ཆ་འདི་མང་ང་ཡོད་རེད། བརྒྱ་ཆ་འདི་མང་ང་ཡོད་ཙང་ཡོང་ཡ་གི་འབྲས་བུ་དེ་ཡང་སྡུག་བསྔལ་ནི་མང་ང་ཡོང་གི་རེད། འདི་ཡོང་གི་ཡོད་སོང་ཙང་འདི་ང་ཚོ་ཡིན་ན་ཡིན་ཡོང་གི་རེད། ངེད་ཀྱི་བྱེད་སྟངས་ཁོ་ར་འདི་མ་གཏོགས་མེད་བསམ་པའི་གི་དགོངས་པ་ཅིག་བཞེས་པ་ཡིན་ན་སེམས་ལ་གུ་ཡངས་ཀྱི་བསམ་བློ་ཅིག་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ད་ཡང་འདི་མ་ཡིན་པའི་དཔེར་ན་དེང་སང་ནད་ཡམས་ཀྱིས་ཁྱབ་པའི་གི་དཀའ་ངལ་གྱི་སྐབས་འདྲ་བོ་ཆ་བཞག་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་དཀའ་ངལ་འཕྲད་ཡོད་རེད། རྒྱལ་ཁབ་ག་ས་ག་ལ་དཀའ་ངལ་རེད། ཚོགས་པ་ག་ས་ག་ལ་དཀའ་ངལ་རེད། སོ་སོ་མི་གཅིག་གི་དེ་འདྲས་ཀྱི་སེམས་ནད་ཕོག་དགོས་ཡ་དང་དཀའ་ངལ་བྱེད་དགོས་ཡ་དང་། དཔེར་ན་རང་ཤི་རྒྱག་མཁན་མང་པོ་བྱུང་ཡོད་རེད། གནས་སྟངས་དེ་ཚོ་ད་རྦད་དེ་ཁོ་རང་ལྟོས་བྱ་ལྟོས་ཆོག་གི་དགོངས་པ་བཞེས་སྟངས་མ་ཤེས་པ་འདྲ་བོ་ཅིག་རེད་བསམ་དྲན་གྱི་འདུག་ད་ལྟོས་བྱ་ལྟོས་ཆོག་གི་དགོངས་པ་བཞེས་སྟངས་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་ནང་གི་སྙིང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་འདུག་ཟེར་བཀའ་གནང་གི་ཡོད་རེད། ད་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་ཀྱི་ཕྱོགས་འདི་ལ་ཡང་ནས་འཚེ་བ་མེད་སྟངས་དེ་དང་ལྟ་བ་རྟེན་འབྱུང་ལ་འགྲོ་སྟངས་འདི་ད་ང་ཚོ་ཨ་ནི་མི་སེར་གྱི་ཨ་ནི་ད་དུས་ཚོད་རྫོགས་འགྲོ་ཡིན་ས་རེད། ད་འོ་རེད། རྡོག་རྡོག་བཤད་ན་ད་ངའི་དུས་ཚོད་དེ་མང་པོ་ཞེ་པོ་ཅིག་ད་ག་ཚོད་འགྲོ་སོང་། ཨ་ནི་དགོངས་ངལ་མེད་པ་ཞུ། ད་མདོར་བསྡུས་པ་ཡིན་ན། བཟོད་པ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་སེམས་ཁམས་ཀྱི་འཕྲོད་བསྟེན་ལ་ད་ཡག་ཤོས་རེད་བསམ་དྲན་གྱི་འདུག་ད་ཆོས་ལ་ངན་སེམས་ཀྱི་བཟོད་པ་ལབ་ཡ་དེ་ངས་བྱེད་ཐུབ་ཀྱི་རེད། བྱེད་དགོས་ཐུབ་དགོས་བསམ་པའི་གི་བཟོད་པ་ཅིག་ལ་ཟེར་གྱི་ཡོད་རེད། གནོད་བྱེད་ལ་བྱེད་མ་ཉན་པའི་བཟོད་པ་དེ་ཡང་ཨ་ནི་རང་གི་སྡུག་བསྔལ་སྟེར་མཁན་གྱི་ཡུལ་གཞན་པ་ཅིག་ལ་མཐའ་གཅིག་ཏུ་ཁོ་ནོར་འཁྲུལ་བརྩིས་བསྡད་པ་ཡིན་ན་སྡུག་བསྔལ་དེ་རྫོགས་མཐའ་ཡོད་མ་རེད། དེ་ཡིན་པ་སོང་ཙང་ཞི་བ་དང་བྱམས་པ་དང་བཟོད་པ་དང་དེ་འདྲས་ཀྱི་སྟོབས་ཀྱིས་ཟིལ་གྱིས་གནོན་པ་ཡིན་ན་དཀའ་ངལ་རང་བཞིན་གྱིས་ཞི་ཡ་ཞིག་རེད། དེ་ཡིན་པ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོས་བསྟོད་པ་ཕུལ་ཡོང་དུས་བ་ལ་ཡ་དེ། བདག་མཚུངས་མགོན་སྐྱབས་མ་སོང་བར། རང་ཉིད་གཅིག་པུར་བྱས་པའི་དུག། མ་ལུས་ཕམ་མཛད་གཡུལ་འགྱེད་པའི། ཁྱོད་ལ་གཞན་པ་སུ་ཡིས་ནུས་ཟེར་དུས་བ་ལ། སངས་རྒྱས་ཀྱི་མདའ་དང་མཚོན་དང་གོ་ཆ་དེ་འདྲས་ཅིག་མེད་ན་ཡང་། བྱམས་པ་དང་ཞི་བ་དང་འཚེ་བ་མེད་པའི་གི་ད་ལྟ་དགོངས་པ་ཅིག་གི་ཐོག་ནས་གཞན་ཕ་རོལ་པོ་གྲངས་ལས་འདས་པའི་བདུད་དེ་ཚོ་ཨ་ནི་རང་བཞིན་གྱིས་ཟིལ་གྱིས་གནོན་སྟངས་ཅིག་གསུང་གི་ཡོད་པ་དེ་ཨ་ནི་ཐུན་མོང་མ་ཡིན་པའི་རླབས་ཆེན་གྱི་ད་ང་རང་ཚོ་བསྟོད་པ་ཕུལ་སྟངས་ཅིག་དང་རླབས་ཆེན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཐུན་མོང་མ་ཡིན་པའི་གི་མཛད་པ་ཟེར་ནས་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་འདྲ་ཅིག་རེད་བསམ་དྲན་གྱི་འདུག་དེ་ཡིན་སོང་ཙང་ང་ཚོ་ཡང་ད་བཟོད་པའི་གི་ཉམས་ལེན་གྱི་ཐོག་ལ་ཡང་རེད། སོ་སོའི་སེམས་ཁམས་འཕྲོད་བསྟེན་ལ་ཡང་རེད། དགོངས་པ་བཞེས་པ་ཡིན་ན་ཚེ་འདི་ཕྱི་སྐྱིད་གཉིས་ཙམ་མ་ཡིན་པའི་གི་ད། ཚེ་རིང་བ་དང་ནད་ཕོག་པ་དང་ཐ་ན་གཉིས་ཡིན་ནའི་སྐྱིད་པོ་ཁུག་ཡ་ལ་ཕན་ཐོགས་རང་བཞིན་གྱིས་ཆགས་ཀྱི་རེད་བསམ་དྲན་གྱི་འདུག་ད་ཕལ་ཆེར་ང་དེ་རིང་གི་དེ་སྐད་ཆ་བཤད་ཡ་དེ་ད་ལྟ་ཏག་ཏག་རེད་ཆགས་མ་སོང་། དུས་ཚོད་དེ་ག་ནས་འགྲོ་གི་ཡིན་ན་ཏག་ཏག་ཆགས་མ་གོ་ཉིན་ཆགས་སོང་། ཨ་ནི་དགོངས་ངལ་མེད་པ་ཞུ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཕལ་ཆེར་ད་དེ་ག་རང་བཤད་ཡོད་མ་རེད། དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོ་དྲི་བ་དྲིས་ལན་འདི་ད་ལྟ་ང་ཚོ་གསུང་བཤད་ཚང་མ་གྲུབ་ཚར་བའི་རྗེས་ལ་ཨ་ནི་དྲི་བ་དྲིས་ལན་འདི་ཡིན། ཨ་ནི་ལགས། ཨ་ནི་ད་ལྟ་འདི་ད་ལྟ་གཉིས་པ་འདི་ང་ཚོ་སྦེང་ལོར་ཀོ་ར་མང་ལམ་བྱམས་ཆེན་ཡན་ལག་སྨན་ཁང་སྨན་རྩིས་ཁང་གི་བྱམས་ཆེན་ཡན་ལག་སྨན་ཁང་གི་འགན་འཛིན་སྨན་རམས་པ་བསྟན་འཛིན་མཆོག་གྲུབ་ལགས་ནས་ཨ་ནི་བོད་ཀྱི་གསོ་བ་རིག་པ་ལས་སེམས་ནད་སྔོན་འགོག་གམ་དགོངས་དག་སེམས་ཁམས་འཕྲོད་བསྟེན་དང་ཨ་ནི་བླ་ཡི་གལ་གནད་སྐོར་ལ་གསུང་རྒྱུ་རེད། ཨ་ནི་ད་ལྟ་འགོ་ནས་ཞུ་རྒྱུ་གཅིག་ལ་ཨ་ནི་སྐར་མ་8 9ཟིན་པ་དང་ཨ་ནི་འདི་ནས་སྔོན་བརྡ་ཅིག་བཏང་གི་ཡིན། ཨ་ནི་འདི་ནས་མར་སྐར་མ་2ནང་ལ་མཇུག་སྒྲིལ་རོགས་གྱིས་ལབ་ནས་ཞུ་ཡ་ཡིན། ལགས་སོ། ཨེམ་ཆི་ལགས་ནི་འགོ་འཛུགས་རོགས་གནང་། ལགས་སོ། ཧེ་ལོ། ཐོག་མ་ཡ་ཨ་ནི་སྨན་རྩིས་ཁང་གི་དབུ་འཛིན་མཆོག་དང་ཨ་ནི་དེ་མ་ཡིན་པའི་གི་ཨ་ནི་དེ་ནང་ཡ་ཨ་ནི་ད་གསུང་བཤད་གནང་མཁན་གྱི་ཨ་ནི་དགེ་བཤེས་མ་རེད། ཨ་ནི་དེ་འདྲ་ཏཱ་ལའི་མཐོ་སློབ་ཀྱི་ཨ་ནི་སེམས་ཁམས་ཀྱི་རྒན་པད་མ་སྒྲོལ་མ་ལགས་རེད། དེ་མ་ཡིན་པའི་ཨ་ནི་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་ཨ་ནི་ཚོགས་གཙོ་དང་ཚང་མ་ལ་ཡང་ཐོག་མར་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་ད་འདི་གཏམ་བཤད་འདི་གཙོ་བོ་ད་འདི་ལ་རེད། ང་ཚོའི་གི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ད་མ་རེད། ད་འདི་ཞིག་ཆུ་ཆུ་ཚེ་ངེ་ད་ཀི་ལོ་པར་རོ། 6 7 6 7 8 9 10། ད་འདི་རེད། ད་ངས་འདི་འགོ་བཙུགས་བྱ་ཡིན་ཞུ་ཡ་ཡིན། ནོར་སོང་། སྐད་གོ་འདུག་སྐད་གོ་གི་འདུག་ཨོ་འདི་ལ་སྐད་གོ་གི་འདུག་ཨ་ནི་ཐོག་མ་དེ་ཡ་ད། ད་དེ་གི་ད་ཁོ་ཆོས་བརྗོད་འགྲོ་བྱས་རོ། ཨ་ནི་བླ་མེད་སྨན་པ་སངས་རྒྱས་དང་། དེ་སྲས་དྲང་སྲོང་ཁྱད་པར་ཅན། དམངས་རིགས་རྗེ་འཆང་འབྲུག་སྒོམ་ཕེབས། འགྲོ་དོན་མགྱོགས་པར་བྱེད་ལ་འདུད་ཟེར་བྱས། འདི་ཨ་ནི། ཁོ་ག་ཡིན་ན་ད་ལྟ་གར་བི་ཛི་བྱུང་ལ་ན་ང་ཚོ་ཀམ་པུ་ཊར་ཁ་སང་པ་བྱས་ར། ད་འདི་ནས། ཀམ་པུ་ཊར་ཞིག་ང་ཡིན་པ་འོ་དེ་ཡག་ཀྱག་ཁྱི་ལས་དེ་ཌི་ལི་ཝ་རི་བྱས་ད་ལྟ་ཡོད། འོ་དེ་དེ་སྤི་ད་ཚང་མ་དེ་ད་ང་ཚོ་གོང་གི་ཡ་ཅིག་གི་གཏམ་བཤད་དེ་ག་རེ་ཟེར་ན་དེ་གི་སེམས་ཁམས་འཕྲོད་བསྟེན་དང་ནི་བླ་ཡི་གལ་གནད་སྐོར་ཟེར་གྱི་ཡང་ད་ཐོག་མ་དེ་སེམས་དང་བླ་ཟེར་གྱི་ད་དེ་གཉིས་ཀྱི་སྐོར་ཅིག་འབྲེལ་བ་དེ་ཧ་གོ་ཡ་དེ་གལ་ཆེན་པོ་ཡིན་ཙང་ཨ་ནི། ད་འདི་ཐོག་མ་ད་འདི་སྐོར་ཅིག་ད་འདི་གཉིས་འབྲེལ་བ་བྱུང་སྟངས་བྱུང་ལུགས་དེ་ག་འདྲ་ག་འདྲ་ཡིན་མེད། ད་འདི་དེ་གཙོ་བོ་ད་ང་ཚོ་ཅིག་ད་འདི་གསོ་བ་རིག་པའི་རང་ནས་ནི་ག་རེ་ག་རེ་གསུང་གི་ཡོད་མེད། ཨོ་འདི་ག་ཅིག་ཞུ་གི་ཡིན་ཞུ་ཡ་ཡིན། ད་དེ་ནས་འདི་ནང་ལ་ཡ་སེམས་ཁམས་འཕྲོད་བསྟེན་ང་ས་སེམས་ལ་བླ་ཡི་འབྲེལ་ཚུལ་འདྲ་བོ་དེ་ད་དེ་འདྲ་འདྲ་བོ་ཞིག་རེད་ཤག་ང་ཚོ་གི་ད་སོག་པོ་ལུང་རིགས་བསྟན་དར་གྱི་དཔེ་ཆ་ཞིག་རེད། ཨ་རུ་ཐིང་ཚེ་ཟེར་ཞིག་ད་འདི་ནང་བལྟས་པ་ཡིན་ན། ཨ་ནི་འདི་ནང་ག་རེ་ཟེར་ན་ཚེ་སྲོག་ནི་རྣམ་པར་ཤེས་པའི་རྟེན་རེད་ཟེར་ཞེས་གསུངས་གནང་འདུག་འདི་ནང་བཞིན་ཡང་ང་ཚོའི་གི་རྒྱུད་བཞི་གི་འགྲེལ་བ་ཨ་ནི་མེས་པོའི་ཞལ་ལུང་ཟེར་གྱི་ཨ་ནི་སྟོད་ཆ་ནང་བལྟས་པ་ཡིན་ན། དེ་གི་ཡིན་ན་རྣམ་པར་ཤེས་པའི་རྟེན་འདི་ཨ་ནི་སྲོག་དང་ཚེ་རེད། ཚེ་ཞེས་བྱ། སྲོག་དང་ཚེ་དེ་གནས་པའི་གི་རྟེན་ངོ་བོ་འདི་ལ་ཡང་ཨ་ནི་བླ་ཟེར་གྱི་ལབ་ཀྱི་ཡོད་རེད་ཟེར་གྱི། འོ་ནི་དེ་འདྲ་བཞག་དེ་ཡི་རིགས་ཡང་ཡ་ད་དེ་ཁོ་ཟུར་དེ་ལ་ཉན་དེ་ཅིག་དཔེ་འདྲ་ཅིག་རེད་རོ། དཔེ་ཞིག་ག་རེ་བཀོད་བཞག་ཟེར་ན་དེ་མཆོད་མེ་ལ་ཡང་དཔེ་བཞག་བྱས་དེ་ཡི་དེ་ནང་གི་ད་མཆོད་མེ་ནང་གི་ད་ཅིག་གི་བླ་ལྟ་བུ་དེ་ཨ་ནི་ཅིག་གི་མར་ཁུ་དང་། ཨ་ནི་འདི་གི་ཆོས་དུང་འདྲ་བོ་དེ་སྲོག་དང་ཨ་ནི་འདི་གི་འདི་ལ་འབར་བའི་གི་ཨ་ནི་མཆོད་མེ་དེ་ཨ་ནི་ཚེ་དང་ཨ་ནི་མཆོད་མེ་འདི་ལས་ཨ་ནི་འབར་བའི་གི་འོད་སྣང་ཆགས་ཀྱི་རེད་བ། འོད་ཆགས་ཀྱི་རེད་བ། དེ་ཡི་རྣམ་པར་ཤེས་པ་ཟེར་བྱས། འོ་དེ་འདྲའི་འདྲ་བོ་ཅིག་དཔེ་ཅིག་སྤྱིར་བཏང་འདི་བླ་སྲོག་ཚེ་གསུམ་དེ་འདྲའི་གི་དཔེ་བཞག་ཡ་གི་སྔ་མ་འདི་སྔ་མ་གི་མཁས་དབང་དང་ཨ་ནི་ཁོང་ཚོ་དགེ་བཤེས་དང་ཁོང་ཚོའི་གི་དེ་འདྲའི་ལུགས་སྲོལ་རེད་འདུག་ཨ་ནི་འདི་ཁུངས་ལུང་ཟེར་ནས་དམིགས་བསལ་དེ་རེད་ཟེར་གྱི་དམིགས་བསལ་དེ་འདྲའི་གི་མི་འདུག་རོ། ཡིན་ནའི་ད་ཁོང་ཚོ་སྔ་མ་མཁས་པ་ཁོང་ཚོ་ཡོད་འདྲ་གསུངས་ཡ་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་ཡིན་ནའི་ད་འདི་མཁས་པ་ཚང་མ་གསུང་གི་ཡོད་རེད་དེ། ཡིན་ནའི་འདི་ཡིག་ཐོག་དང་དེ་འདྲའི་གི་ཅིག་ཡོད་རྒྱུ་འདྲ་བོ་ཅིག་རེད་མོད། ཡིན་ནའི་ལོ་ཁ་ཤས་གོང་ནས་བ་ཉེ་ཆར་ཁ་ཤས་གོང་ནས་བ་ཡ་ཨ་ནི་ས་ར་གི་དེ་འདྲ་ལྷོ་ཕྱོགས་སེ་ར་གི་ཨ་ནི་གི་ག་ས་སྒོམ་སྡེ་ཁམས་ཚན་གྱི་ཨ་ནི་དགེ་བཤེས་བསམ་གཏན་ཟེར་ལྷ་རམས་པ་ཅིག་འདུག་ཁོང་གིས་ཨ་ནི་ཚིག་མཛོད་མཁས་པའི་མདོ་སྔགས་མཁས་པའི་ཚིག་མཛོད་ཟེར་ཞིག་འདུག་འོ་དེ་ནང་ལ་ཡང་ཁོང་གིས་དེ་དཔེ་དེ་ཆ་ཚང་ཅིག་བཀོད་གནང་ཤག་ཕེ་སི་བུག་ནས་ཁྱབ་བསྒྲགས་བཏང་ན་ཡག་འདུག་ཨ་ནི་ད་འདི་ནང་ལ་ད་ངས་ད་འདི་ནང་ལ་བླ་སྲོག་ཚེ་གསུམ་གྱི་དོན་གཅིག་ཡིན་པར་བསྟན་པ་ཟེར་དེ་ཅི་ད་ངས་དེ་བླ་སྲོག་ཚེ་གསུམ་གྱི་དོན་གཅིག་རེད་ཟེར་བྱས་ན་ངས་ཀྱི་ལབ་ཀྱི་ཡོད་མ་རེད། ད་དེ་ནས་འདོད་ཀྱི་ཡོད་ཙང་ངས་ཀྱི་ད་ཨ་ནི་རྣམ་པ་ཚོ་ད་མཁྱེན་རྟོགས་ཆེད་ལ་ངས་འདི་ལ་ཡང་ཕུལ་ཡོད། ད་འདི་ནང་ལ་ཡ་ད་འདི་ནང་ལ་ཡ་བལྟས་པ་ཡིན་ན། ཨ་ནི་ང་ཚོའི་གི་འདི་བརྗོད་རོགས། ཨ་ནི་བླ་སྲོག་ཚེ་གསུམ་དེ་དོན་གཅིག་ཡིན་པ་དེ་ག་འདྲས་བལྟས་པ་ཟེར་དཔེ་ཆ་ང་ཚོའི་རྒྱལ་མོ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ཨ་ནི་མཛད་པའི་གསོ་རིག་ཨ་ནི་མིང་ཚིག་ཉེར་མཁོ་ཟེར་དེ་ནང་ག་རེ་བྲིས་ཡོད་ཟེར་ན། བླ་ནི་ཚེ་ཡི་དྲོད་དང་ནི། རྣམ་ཤེས་རྟེན་གང་རྣམས་ཀྱི་མིང་ཟེར་དེ་འདྲས་ཅིག་བྲིས་ཡོད་རེད་ལ། དེ་མ་ཡིན་པའི་གི་ཨ་ནི་བ་དེ་ཡ་ཀོང་ར་སྨན་བླ་གི་ལྷུན་གྲུབ། ཀོང་ར་སྨན་བླ་ལྷུན་གྲུབ་ཀྱིས་མཛད་པའི་གི་ཨ་ནི་གློ་བུར་ནད་ངག་གི་དེ་འདྲའི་སྐོར་བསྟན་རྒྱུ་དེ་ནང་ལ་ཨ་ནི་བླ་ཞེས་སྲོག་གི་མིང་ཟེར་ཡ་དེ་འདྲ་ཞིག་ ཨ་ནི་གསུངས་གནང་ཡོད། ད་འདི་གི་ཅིག་སྨན་གྱི་དཔེ་ཆ་ཞིག་འབུམ་དེ་འདྲ་ཞིག་ཡོད་རེད། ད་ང་ཚོས་ཡང་མངོན་པར་མཛོད་ནང་ལ་ད་འདི་ང་ཚོ་སྨན་གྱི་ནང་ལ་དེ་ལུང་དེ་མང་པོ་སླེབས་ཡོད་རེད། ད་འདི་ད་ང་ཚོས་ད་ང་ལས་མང་ད་ད་གི་ཤ་མ་ཁོང་ཚོ་ཡག་པོ་མཁྱེན་གྱི་རེད་བ། ད་འདི་ལྟ་བུ་ཡིན་ན་སྲོག་ནི་ཚེའི་འགྲོས་དང་ནི། རྣམ་ཤེས་རྟེན་གང་ཡིན་པ་ལ་ཟེར་བྱས། ད་འདི་ང་ཚོ་དཔེ་ཆ་དང་ང་ཚོ་གསོ་བ་རིག་པའི་དཔེ་ཆ་ནང་ད་འདི་ཐ་སྙད་འདི་ལུང་འདྲེན་དེ་མང་པོ་ཡོད་རེད། ད་འདི་ནང་བཞིན་ཡང་གཅིག་པ་གཅིག་རྐྱང་གཅིག་ཡང་འདི་ནང་ལ་ག་རེ་ཞུ་རེད། ད་ལྟ་བཤད་རྒྱུད་དྲི་མེད་ཀུན་གསལ་ནང་ནས་ཡང་ཨ་ནི་ཡང་ཚེ་ནི་སྲོག་ནི་འགྲོས་དང་ནི། རྣམ་ཤེས་རྟེན་གང་ཡིན་པའོ་ཟེར་བྱས་ཡང་འདི་འདྲའི་ཞིག་ཡོད་རེད་བ། དེ་ཡི་དེ་གང་ཡིན་ཡང་ད་ཁྱེད་རང་ཚེ་སྲོག་མངོན་པར་ཤེས་པ་ཟེར་ཚེ་དང་བླ་དང་སྲོག་ཟེར་ཡ་དེ་ཅིག་ད་དོན་གཅིག་རེད་མ་རེད་ཟེར་ཡ་དང་། ད་དེ་དངོས་གནས་ཁྱད་པར་ད་ཁོང་ཚོ་ལ་ད་ཅིག་གི་ཨ་ནི་རྩོད་གླེང་ཡོད་པ་མང་པོ་ཅིག་འདུག་བ། ཁ་ཤས་ཡོད་རེད། ཁ་ཤས་གཅིག་དོན་གཅིག་རེད། ཁ་ཤས་དོན་གཅིག་མ་རེད་ཟེར་བྱས་འདི་འདྲ་ཟེར་བྱས་གསུང་གི་ཡོད་རེད་བ། ད་ང་རང་འདོད་ཚུལ་འདྲ་བོ་བྱས་ན་དེ་གཅིག་པ་འདྲ་བོ་གི་མཐོང་གི་མི་འདུག་ཟེར་ཞུ་ཡ་ཡིན། ད་འདི་རེད། ད་ཡང་ད་ལྟ་ངས་ད་གོང་དུ་ཞུས་ཡིན་པ་དེ་ཅིག་གི་སྔ་མའི་གི་ད་མཁས་དབང་རེད། ཨ་ནི་ཅིག་གི་དགེ་བཤེས་རྣམ་པ་རང་རེད། ཁོང་ཚོ་ཚང་མ་གི་ད་ལྟ་བླ་སྲོག་ཚེ་གསུམ་དེ་ཅིག་འཁྲུལ་མེད་ལ་དཔེ་བཞག་བྱས་གསུངས་འདུག་ཟེར་འདུག་འོ་འདི་ལས་ཡང་གསུང་སྟངས་མི་འདྲ་བ་གཉིས་ར་ཞིག་འདུག་འོ་ད་འདི་འདི་འདྲ་ཞིག་རེད་ཤག་ད་དེ་འདྲ་ངས་ད་གོང་དུ་དེ་ངས་ལུང་འདྲེན་ཅིག་དྲངས་པ་ཡིན། མདོ་སྔགས་དེ་དེ་ལུང་དཔེ་ཆ་དེ་འདི་ནས་རེད། མདོ་སྔགས་ཚིག་མཛོད་དྲི་མེད་མཁས་པའི་ཞལ་ལུང་ཟེར་རེད། ད་འདི་ཨ་ནི་སེ་ར་གི་དགོན་སྡེ་ལྷ་རམས་པ་ཨ་ནི་བསམ་གཏན་ཟེར་ཞིག་འདུག་ཁོང་གིས་ཨ་ནི་མཛད་གནང་རྒྱུ་ཞིག་རེད། ཨ་ནི་ད་འདི་ནང་ཡ་ཨ་ནི་འདི་ནང་གི་ད་ཁོང་གིས་ག་རེ་བྲིས་འདུག་ཟེར་བ་ཡིན་ན། ཨ་ནི་བླ་སྲོག་ཚེ་གསུམ་མར་མེ་ལྟ་བུ་དཔེ་བཞག་པ་ཡིན་ན། ཨ་ནི་བླ་དེ་སྣུམ་དང་སྲོག་དེ་སྡོང་པོ། ཨ་ནི་ཚེ་དེ་མར་མེ་འོད་ལྟ་བུ་ཚུལ་གྱིས་རྙེད་ཀྱི་ཡོད་རེད་ཟེར་ཅིག་གཅིག་བྱས། ལུགས་གཅིག་བྱས། ལུགས་གཞན་པ་ཅིག་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་ཚེ་དེ་སྣུམ་འདྲ་བོ་རེད། ཨ་ནི་སྲོག་དེ་སྡོང་པོ་འདྲ་བོ་རེད། ཨ་ནི་ཅིག་གི་བླ་དེ་ཨ་ནི་མར་མེ་གི་མེ་ལྕེ་ལྟ་བུ་རེད་ཟེར་བྱས་དེ་འདྲས་ཅིག་གསུངས་གནང་ཤག་ད་དེ་འདྲས་ཟེར་ནས་འདོད་ཚུལ་མི་འདྲ་བ་གཉིས་ཡོད་རེད། གཉིས་ཡོད་དེ་ག་བ་ཡ། ད་འདི་ནང་ནས་ད་ཁོ་རང་གི་འདི་མཇུག་འདི་ལ་ཡ་ད་ག་རང་ཚིག་མཛོད་ད་ག་རང་གི་མཇུག་འདི་ལ་ཡ་ག་རེ་གསུངས་ཤག་ཟེར་བ་ཡིན་ན། ཨ་ནི་བླ་དེ་ཨ་ནི་སྲོག་གི་རྟེན་དུ། བླ་ནི་ཨ་ནི་སྲོག་གི་རྟེན་དུ་གསུངས་པས་ཨ་ནི་རླུང་ལ་དཔེ་དོན་སྦྱར་ན་ཨ་ནི་ཡག་ཡོད་རེད་ཟེར་བྱས་ཨ་ནི་ཁོ་རང་གི་དེ་ནང་ནས་ཁོ་རང་གི་ད་དགོངས་ཚུལ་དེ་ནང་ལ་གསུངས་བཞག་ད་འདི་གསུངས་པ་དེ་ང་ཚོའི་སྨན་ནང་ཡིན་པས་ནས་དཔེ་བཞག་པ་ཡིན་ན་ང་ཚོའི་གི་ད་ཚེ་སྲོག་རྟེན་དུ་བླ་གཟའ་ཆེན་པོ་འབྱུང་ཟེར་བྱས་ད་འདི་ཤེས་ཀྱི་ཡོད་རེད་བ། འདི་ཤེས་ཀྱི་ཡོད་ཙང་ཨ་ནི་ད་ཁོ་རང་གི་ཚིག་མཛོད་ནང་ལས་ཨ་ནི་ཅིག་གི་བླ་དེ་ཨ་ནི་ཅིག་གི་མར་ཁུ་ལ་དཔེ་བཞག་ཡ་དང་ཚེ་དེ་ཨ་ནི་ཅིག་གི་མེ་ལྕེ་བྱས། ཨ་ནི་སྡོང་རས་དེ་སྲོག་བཞག་ཡ་དེ་འོ་དེ་ཨ་ནི་རན་པ་དང་རན་པ་འདུག་གསུངས་པ་ནང་བཞིན་ང་ཚོ་སྨན་ནང་ཡིན་པས་ནས་ད་རང་ཨ་ནི་རན་པ་འདུག་ཟེར་བྱས་འོ་དེ་ཞུ་བ་ཡིན། ད་དེ་ནས་ང་ཚོ་གི་ད་ང་ཚོ་བླ་ཟེར་དེ་ད་ཁྱེད་རང་བླ་ཟེར་དེ་ད་ང་ཚོ་བླ་དེ་སླེབས་ཡོང་དུས་སྐབས་ལ་ཡ། ད་བླ་གི་གལ་གནད་སྐོར་བཤད་ཡོང་དུས་སྐབས་ད་ང་ཚོ་གི་བླ་ཟེར་དེ་ད་ངེས་ཚིག་འགྲོ་དེ་ག་ཚོད་རེད་ཞུ་བ་ཡིན་ན། ཨ་ནི་འདི་དེ་ཡ་ང་ཚོས་གི་ཁྱེད་རང་བླ་ཟེར་དེ་གོང་ཚིག་ཁོ་རང་ག་རེ་ཟེར་ན་ང་ཚོ་གོང་ན་མེད་པ་གོང་དང་སྟེང་ཟེར་ད་དེ་འདྲ་ཞིག་ལ་ཡ་ཨ་ནི་མང་པོ་ཅིག་ཞུ་གི་འདུག་བ། དེ་ཡི་གི་གང་ཡ་ད། འདི་ན་ང་རང་གི་ཤེས་ཀྱི་ཡོད་ད་སྨན་གོང་ན་ཤེས་ཀྱི་ཡོད་ཙང་ཨ་ནི་ད་འདི་ནང་ལ་ཁོ་རང་གི་སློབ་དཔོན་ཀུན་མཁྱེན་ཟེར་གྱི། སློབ་དཔོན་བསྟན་འཛིན་ཟེར་གྱི་འདུག་ད་ཁོང་གིས་དེ་ནང་ཡ་ཨ་ནི་ག་སོགས་རེད། ཚེ་དང་སྲོག་ཨ་ནི་འདི་གི་ད་ཚེ་སྲོག་གི་རྩ་བ་བླ་ན་མེད་པ་འདི་ཡིན་ཙང་ཨ་ནི་འདི་གི་བླ་ཟེར་བྱས་ལབ་པ་རེད་ཟེར་གྱི་དེ་འདྲ་ཞིག་གསུངས་གནང་འདུག་བླ་འདི་བླ་ཟེར་དེ་བླ་འདི་ལ་ཡ་ང་ཚོས་ཀྱི་ད་ཅིག་མིང་གི་རྣམ་གྲངས་ཟེར་བ་རེད། ད་དེ་ག་འདྲ་ར་ཞིག་འདུག་ལབ་པ་ཡིན་ན། ཨ་ནི་ང་ཚོ་སྨན་གྱི་དཔེ་ཆ་ནང་ཡིན་པ་ཡིན་ན་ཨ་ནི་མོ་དྭངས་ལྔ་ཟེར་དང་བླའམ་དྭངས་ཟེར་ནས་ཡོད་རེད་རོ། དེ་མ་ཡིན་པའི་གི་མེས་པོའི་ཞལ་ལུང་ནང་ལ་ཡང་ཨ་ནི་ལུས་ཟུངས་རྒྱས་པ་ཟེར་ཞེས་གསུང་གི་ཡོད་རེད། དེ་ནང་བཞིན་ཡང་དེ་སྔགས་ཀྱི་གཞུང་ནང་འགྲོ་དུས་ཡང་ལ་ཡང་ཨ་ནི་ཐིག་ལེ་དཀར་དམར་གསུང་ཡ་དང་བྱང་སེམས་དཀར་དམར་གསུང་ཡ་དང་ཨ་ནི་ཆིག་ཐིག་ཟེར་ཞེས་དེ་འདྲ་ཞིག་གསུང་གནང་འདུག་ད་བླ་འདི་གི་ད་བླའམ་དྭངས་འདི་གི་ད་ངོ་བོ་འདྲ་བོ་དེ་ག་རེ་ཟེར་ན་འདི་གི་ཁོང་ཆུའི་རང་བཞིན་ཅིག་ཡོད་རེད། ཨ་ནི་འདི་གི་ད་སྐེམ་པ་སྲང་འདྲ་བོ་ཡིན་ན་ཨ་ནི་འདི་གི་ཆུའི་རང་བཞིན་ཅིག་རེད་ཟེར་གསུངས་གནང་ཤག་ཡན་ལག་བརྒྱད་པ་ཡིན་པས་ནས་འདི་གི་ཆུའི་རང་བཞིན་ཡིན་པ་མ་ཟད་འདི་གི་ཁ་དོག་འདི་གི་ཅིག་ཁ་དོག་འདྲ་བོ་ཡིན་ན་ཅིག་ཨ་ནི་དམར་ཞིང་ཅུང་ཟད་སེར་བ་ཟེར་དེ་འདྲ་ཞིག་གསུངས་གནང་འདུག་འོ་འདྲ་ཞིག་རེད་ཤག་དེ་ནས་བླ་དེ་གི་ད་ཅིག་ཁ་དོག་འདྲ་བོ་ཅིག་ད་གསུངས་པ་ནང་བཞིན་རེད། གོང་དུ་ད་ལྟ་ཡན་ལག་བརྒྱད་པ་ནས་ཨ་ནི་དེའི་ཁ་དོག་ག་འདྲ་ཟེར་ན་ཨ་ནི་དམར་ཞིང་དཀར་བ་ཅིག་ཅུང་ཟད་སེར་བ་དེ་འདྲ་ཞིག་ཡོད་རེད། ད་དེ་ཡན་ལག་བརྒྱད་པ་ནས་གསུངས་བཞག་དེ་འདྲ་དེ་མ་ཡིན་པའི་དེ་མིན་ཨ་ནི་པོ་སི་ནང་ལ་གསུངས་འདུག་ལོ། ད་བླ་དང་མདངས་ཟེར་དེ་གི་ཅིག་དམ་ཚིག་འདྲ་བོ་དེ་ག་རེ་ཟེར་ན་དམ་ཚིག་འདྲ་བོ་དེ་ཡང་ཨ་ནི་གཉིས་འདྲ་བོ་ཅིག་ཨ་ནི་ཚིག་ག་རེ་ཟེར་དགོས་རེད། གཉིས་འདྲ་བོ་ཅིག་འདུག་རེད་བ། ད་གཅིག་དེ་ཕལ་ཆེར་དེ་ང་ཚོའི་རྒྱུད་བཞི་ནང་ཡོད་རེད་བ། ཨ་ནི་མདངས་དང་ཁུ་བའི་དམ་ཚིག་ཁྱོར་བ་རེ་ཟེར་དེ་འོ་དེ་བྱས། ཨ་ནི་གཅིག་དེ་ང་ཚོའི་ཐིག་ལེ་དྲུག་པའི་ཐིག་ལེ་དྲུག་གི་ཚད་ཅིག་ཡོད་རེད་ཟེར་ཅིག་གསུངས་འདུག་རེད་བ། ད་འདི་དེ་ཡང་ཡན་ལག་བརྒྱད་པའི་དགོངས་པ་རེད་ཤག་ཨ་ནི་འདི་དེ་ཡང་དེ་ཚེ་རིག་བྱེད་དང་ཁོང་ཚོ་གའི་འབྲེལ་བ་རེད། ཚེ་རིག་བྱེད་ཁོང་ཚོ་ཡང་ཐིགས་པ་བརྒྱད་གསུངས་འདུག་ཡང་། ཁོང་ཚོ་ཡང་དེ་ང་ཚོའི་གི་བླ་མདངས་ཟེར་དེ་ཁོང་ཚོའི་གི་ཨོ་ཇཱས་དང་ཨ་པ་ར་ཨོ་ཇཱས་ཟེར་ནས་ཁོང་ཚོ་ཡང་ཁོང་ཚོ་ལ་བེད་གཉིས་སུ། ཨ་ནི་བླ་དེ་ད་ཉིན་རེ་གི་ད་ཉིན་རེ་བཞིན་ད་སྐྱེས་པ་གཡས་གཡོན་དང་ཨ་ནི་བུད་མེད་གཡས་ནས་ཡང་ཨ་ནི་འགོ་བཙུགས་ཀྱི་ཡོད་རེད། རེད་བ། ཨ་ནི་འགོ་བཙུགས་ཡས་ཀྱི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཞུ་བ་ཡིན་ན་ཨ་ནི་འདི་དེ་ནི་ག་རེ་ཟེར་དགོས་རེད། ང་ཚོའི་གི་ཅང་གཟུགས་པོ་ནང་ད་ཁོ་ཁམས་དཀར་དམར་ཡོད་རེད་བ། ཨ་ནི་འདིའི་དབང་གིས་ཨ་ནི་སྐྱེས་པ་གཡོན་དང་བུད་མེད་གཡས་ནས་འགོ་བཙུགས་ཀྱི་ཡོད་རེད། ཨ་འདི་ཡིན་ད་དེ་འདྲའི་རོགས་ཞིག་རེད་ཤག་ཧེ་ལོ། ཨོ། ཨེམ་ཆི་མཆོག་གྲུབ་ལགས། ཨ་ནི་དུས་ཚོད་ད་ག་རང་ལ་ཟིན་སོང་། ཨ་ནི་དུས་དེ་ལ་ང་རྗེས་ལ་དྲི་བ་དྲིས་ལན་གྱི་སྐབས་སུ་ཨ་ནི་འདི་ཆོག་ཅེས། ལགས་སོ། ཨ་ནི་ཨེམ་ཆི་ལགས་ཐུགས་རྗེ་གནང་། ཨ་ནི་ད་དེ་ནས་ང་ཚོ་སྨན་རྩིས་ཁང་རྡ་ས་སྐར་རྩིས་སྡེ་ཚན་གྱི་རྩིས་རམས་པ་བསྟན་འཛིན་དབྱངས་སྐྱིད་ལགས་ནས་བོད་རྩིས་རིག་པ་ལས་སེམས་ནད་སྔོན་འགོག་དང་གསོ་ཐབས་སྐོར་ལ་ཨ་ནི་གསུང་ཡ་རེད། ཨ་ནི་དབྱངས་སྐྱིད་ལགས་ཨ་ནི་དབུ་འཛུགས་གནང་རོགས་གནང་། གོང་ས་མཆོག་ལ་གུས་ཕྱག་སྙིང་དུ་བཏང་སྟེ་ད་དྲ་ཐོག་ན་ཡེ་ཤུ་སྐུ་ངོ་འཛིན་གཙོས་པའི་སེམས་ཁམས་འཕྲོད་བསྟེན་གྱི་འགན་འཛིན་སྨན་རྩིས་པ་བགྲེས་གཞོན་དང་གཞན་ཕྱི་མི་དོན་གཉེར་ཅན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ངའི་བརྗོད་གཞི་འདི་བོད་རྩིས་རིག་པའི་སྒོ་ནས་སེམས་ནད་སྔོན་འགོག་དང་བཅོས་ཐབས་འདི་ཆགས་བསྡད་ཡོད། ཨ་ནི་དེ་སྐར་མ་8་ནས་10་བར་དུ་གསུང་གི་འདུག་ཨ་ནི་ཨེམ་ཆི་ལགས་དུས་ཚོད་དམ་པོ་ཞེ་པོ་རེད་ཤག་དེ་ནི་མ་ཤར་ཤར་གནང་ན་ཡག་ས་རེད་ད་བསམ། ཨ་ནི་ངས་དེ་རིང་གི་བརྗོད་གཞི་འདི་མ་དབྱེ་བ་ལྔ་གི་སྟེང་ནས་བང་བསྒྲིགས་བཞག་ཡོད། ཨ་ནི་དང་པོ་འདི་ལ་སེམས་ནད་ཀྱི་རྒྱུ་བྱེད་རྐྱེན། སེམས་ནད་ཀྱི་དབྱེ་བ། ཨ་ནི་སྔོན་འགོག་བཅོས་ཐབས། འདི་འདྲ་བྱས་ནས་བང་བསྒྲིགས་བཞག་ཡོད། ཨ་ནི་སེམས་ནད་ཀྱི་རྒྱུ་ཞུ་བ་འགྲོ་བྱས་ན་སེམས་ནད་ཀྱི་དང་པོ་ཉིད་ལ་རྒྱུ་དེ་རང་ལ་རྒྱུ་གཉིས་ཆགས་བསྡད་འདུག་རིང་བའི་རྒྱུ་དང་ཉེ་བའི་རྒྱུ། ད་རིང་བའི་རྒྱུ་དེ་ག་རེ་རེད་ཞུ་བ་ཡིན་ན་རིང་བའི་རྒྱུ་དེ་ང་ཚོ་གི་ཚེ་སྔོན་བསགས་པའི་ལས་དེ་ཆགས་བསྡད་ཀྱི་འདུག་ཨ་ནི་ཉེ་བའི་རྒྱུ་དེ་ང་ཚོ་གི་ཚེ་འདི་ལ་བསགས་པའི་ལས་དེ་ཆགས་བསྡད་ཀྱི་འདུག་ཨ་ནི་རྒྱུ་གང་སྟོང་གི་འབྲས་བུ་ཞུས་པ་ལྟར། ཨ་ནི་རྒྱུ་འདི་ལ་ལྟ་ནས་འབྲས་བུ་བཀྲ་ཤིས་པ་ཡིན་ན་རེད་བཀྲ་མ་ཤིས་པ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་འདི་འདྲའི་ཉིད་ལ་བལྟས་ཤིང་ཨ་ནི་བཟང་ངན་དང་ལུས་སེམས་ཀྱི་འཁྲུག་ཡ་ལ་སོགས་པ་ཡོང་གི་ཡོད་རེད། རྒྱུ་གཙོ་བོ་འདི་ད་ནང་ཆོས་ནས་ཡིན་ནའི་རེད། དེ་འདྲ་སྨན་གཞུང་ནས་ཡིན་ནའི་རེད། ད་བོད་རྩིས་རིག་པའི་སྒོ་ནས་མ་རིག་པ་ཡིན་པ་འདི་ཐེ་ཚོམ་མེད་པ་རེད་ཞུ། ཨ་ནི་གཉིས་པ་འདི་རྐྱེན་ཆགས་ཡོད་འདུག་རྐྱེན་འདི་ལ་དེ་འདྲ་ང་ཚོ་འབྱུང་རྩིས་ཟླ་ཚེས་ལས་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། ཨ་ནི་འབྱུང་བ་འཁྲུགས་དང་རྣམ་རྟོག་གིས་བསྐྱེད་པའི་ནད་འབྲས་བཟློག་པའམ་གསུངས་ཡོད། འབྱུང་བ་འཁྲུགས་པ་གཙོ་བོ་བྱས་ནས་ཨ་ནི་རླུང་མཁྲིས་བད་ཀན་ལ་སོགས་ལྡང་ནས་ལུས་ལ་ན་ཚ་ལ་སོགས་པ་ཡོང་གི་རེད། ཨ་ནི་རྣམ་རྟོག་དང་ཆག་སྒོ་ལ་གཙོ་བོ་བྱས་བྱས་ཨ་ནི་ནད་དང་འདྲེ་དང་གདོན་འདི་ཚོ་ཡོང་ཡ་ཡོང་གི་ཡོད་རེད་གསུངས་ཡོད། འདི་འདྲའི་རྒྱུ་མཚན་ཡང་ག་རེ་ལ་རག་ལས་ཀྱི་ཡོད་རེད་ཞུ་བ་ཡིན་ན། དང་པོ་འདི་ལ་ང་ཚོ་གི་ཟས་སྤྱོད་ལོག་པ་བསྟེན་པ་བྱས། གཉིས་པ་འདི་ཨ་ནི་རྩིས་ནང་ལོགས་ཀྱི་བསྲུང་བྱ་འདི་ཚོ་ཏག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 ་མ་སྲུང་བྱས། དཔེར་ན་སོ་སོ་བར་བར་ཁམས་ཀྱི་སྐབས་སུ་ཨ་ནི་ཆུ་ཆེན་པོ་སྐྱེ་ཡ་ལ་སོགས་པ་དང་། འདི་འདྲའི་གི་རང་རྒྱལ་ཤར་དུས་སྐབས་སུ་མང་ཚོགས་དང་དུར་ཁྲོད་ཀྱི་ས་ལ་འགྲོ་ཡ་དང་། ལྷག་པར་དུ་བླ་དང་སྲོག་གི་བླ་དང་སྲོག་གི་མདེལ་ནག་པོ་བབས་དུས་སྐབས་སུ་ཨ་ནི་འདི་ཐེ་ཚོམ་ཅན་གྱི་གྲུ་གཟིངས་ལ་འགྲོ་ཡ་ལ་སོགས་པ་ད་འདི་འདྲའི་གི་རྐྱེན་བྱས་ཟེར། ཨ་ནི་འཇིགས་ཚོགས་དང་དངངས་སྐྲག་གི་རྐྱེན་གྱིས་ཨ་ནི་འདི་ལ་ནི་སེམས་ནད་དང་ནད་དང་དེ་ཚོ་ཞུགས་ཀྱི་ཡོད་རེད་གསུངས། ཨ་ནི་ད་དེང་སང་ཡང་རྐྱེན་ད་ང་རང་ངོས་ལ་ཤར་བ་འགྲོ་ཅིག་ན་དེང་སང་གཟུགས་པོ་བདེ་མིན་གྱི་དབང་གིས་རྐྱེན་ཅིག་བྱས། ཡང་དཔལ་འབྱོར་དར་རྒུད་བྱས། ནང་མིའི་གི་དཀའ་ངལ་བྱས། ཡང་ཕོ་མོ་བར་གྱི་འབྲེལ་བའི་དཀའ་ངལ་གྱིས་བྱས་ནས་ཡང་སེམས་ཁམས་མ་བདེ་བ་དེ་གྱུར་ཏེ་ཡོད་རེད་བ། ཨ་ནི་སེམས་ནད་གཅིག་གཅིག་དང་རིགས་རྒྱུད་ནང་ལོགས་ནས་དཔེར་ན་མི་གཅིག་ནང་ལ་ཡང་སེམས་ནད་མི་ཁ་ཤས་སམ་སེམས་མ་བདེ་བ་བྱས་རིགས་རྒྱུད་ནས་ཡོང་དེ་དེ་ཚོ་ཡང་ས་དཔྱད་ཀྱི་རྩིས་འདི་བྱེད་ཡ་འདི་གལ་ཆེན་པོ་ཡིན་ཟེར། ད་འདི་བྱས། གཉིས་པ་འདི་དེ་འདྲ་སེམས་ནད་ཀྱི་དབྱེ་བ། སེམས་ནད་ནང་ལོགས་ལ་ཡིན་ནའི་རེད། སེམས་དང་པོ་འདི་ལ་སེམས་ཞུམ་པ་ཆགས་ཡ་དེ། སེམས་ཞུམ་པ་དང་སེམས་འཕྱོ་བ། སེམས་འཁྲུགས་པ། ཨ་ནི་སྨྱོ་བ་ལ་སོགས་པ་འདི་འདྲའི་གི་ཡང་ང་ཚོ་གི་དབྱེ་བ་འདི་སེམས་ནད་ནང་ལོགས་ལ་དབྱེ་བ་འདི་མཐོང་གི་འདུག་བ། ཨ་ནི་སེམས་ནད་ཀྱི་དབྱེ་བ་འདི་འདྲ་ལ་དཔག་པའི་ནད་ཚབས་ཆེ་ཆུང་། འགའ་ཤས་མགྱོགས་པོ་མགྱོགས་པོ་གསོ་ཚུགས་ཡ་ཅིག་འགའ་ཤས་ནད་ཡུན་འདི་ག་ དགའ་རོགས་ཡུན་རིང་པོ་རུ་ཆགས་འགྲོ་བ་དེ་འདྲས་བྱས། ཨ་ནི་བཞི་པ་འདི་ལ་དེ་འདྲ་སྨྱོ་འགོག་ཞུ་བ་ཡིན་ན། ཨ་ནི་རྩིས་ཀྱི་སྐོར་ལས་ང་ཚོ་གི་ཚེ་རྩིས་སྐྱེ་རྩིས་མི་རྩིས་འདི་གསུམ་ནས་ང་ཚོ་གི་སེམས་ནད་སྨྱོ་འགོག་འདི་སྨྱོ་འགོག་བྱེད་ལ་ག་རང་གང་འཚམ་རོགས་པ་ཡོང་གི་རེད་བསམ་གྱི་འདུག་དཔེར་ན་ཚེ་རྩིས་ག་འདྲས་རེད་ཞུ་བ་ཡིན་ན། སོ་སོ་སྐྱེས་ནས་བྱས་ནས་མ་ཤི་བར་དུ་གི་རིང་ལ་ཨ་ནི་བདེ་སྡུག་དང་ལེགས་ཉེས་བརྟགས་ནས་དེའི་རྐྱེན་དང་བར་ཆད་ཟློག་ཐབས་ཀྱི་རྩིས་དེ་ལ་ཨ་ནི་ཚེ་རབས་ལས་རྩིས་ཞུ་གི་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་ན་སོ་སོ་ཚེ་རབས་ལས་རྩིས་ཚེ་རྩིས་ཅིག་ཤར་ཞིང་། ཨ་ནི་གནས་མལ་12་དེ་ནང་ལོགས་ལ་སོ་སོ་ཁྱིམ་དང་པོ་དེ་ལ་སྐྱིད་སྡུག་ཤར། སྐྱིད་སྡུག་དེ་དགྲ་ལ་འགྲོ་བ་འགྲོ་བཞིན་ན། འདི་གི་རྩིས་བྱ་དེ་ལ་ག་འདྲས་འགྲོ་ཞོར་རེད་ཞུ་བ་ན། རྩིས་བྱ་དེ་ལ་སེམས་ངལ་དང་སེམས་ནད་ཕོག་ཡ་ལས་སླ་བོ་བྱས། ཨ་ནི་ལས་ནད་ཕོག་ཡ་ལས་སླ་བོ་ཡོད་རེད་ཞུ་གི། ད་ལས་ནད་ཞུ་ན་ང་ཚོ་དེ་karmic disease ཞུ་གི་འདུག་འོ་དེ་གཅིག་བྱས། ཨ་ནི་སྨེ་བ་གཅིག་ལ་སྨེ་བ་ལ་ཆ་བཞག་པ་འགྲོ་ཡིན་ན་སྨེ་བ་ལྔ་བརྩེགས་ལ་སྐྱེ་རྒྱུ་མི་དེ་ལ་ཨ་ནི་ཕ་མའི་རིགས་རྒྱུད་ནས་ས་བདག་ཡོད་ད་རྒྱལ་ཡིན་ན་རྒྱལ་པོའི་རིགས་རྒྱུད་ནུས་ཡ་དང་མི་ཁ་རྩུབ་པོ། ཨ་ནི་རྩིས་བྱ་དེ་ལ་རྨི་ལམ་བཟང་ང་ཟིན་ཡིན་ད་རྩ་བ་རྩུབ་པོ་ཡིན་གྱི་མང་པོ་བཏང་དུས། ཐ་ན་སོ་སོ་ལོ་ཁམས་གཅིག་པོ་ལ་ཆ་བཞག་པ་འགྲོ་ཡིན་ན་དཔེར་ན་ལོ་ཁམས་འདི་དེ་འདྲ། ཤིང་རྟ་གཅིག་པོ་ལ་ཆ་བཞག་པ་འགྲོ་ཡིན་ན་ཨ་ནི་དཔེ་ཆ་ནང་ལོགས་ལ་ག་རེ་ཤིས་བརྗོད་ག་འདྲ་འགྲོ་ཐོན་གྱི་རེད་ཞུ་བ་ན་དེ། ཁྲོ་གཏུམ་འཐབ་རྩོད་ལས་ལ་དགའ། འདོད་ཆགས་ཆེ་ལ་དམིགས་བསལ་ཚ། ནད་ལ་སྐྲན་དང་དམུ་ཆུ་འགག་ལོག་ནི། ས་བདག་རྒྱལ་པོ་མཐུ་དྲང་ནུས། ད་འདི་འདྲའི་འགྲོ་ཞིག་ཐོན་གྱི་ཡོད་ར། ད་ངས་དེ་འདྲ་འདི་ཞུ་ཡ་འདི་ལ་ཡང་ཚང་མ་འདི་ཚང་མ་ལ་སེམས་ནད་འདི་ཕོག་གི་རེད་ལབ་ནས་འདི་ཞུ་རྒྱུ་མ་རེད། ད་གལ་སྲིད་ང་ཚོ་གི་སོ་སོ་གི་གཤིས་ཀ་དང་སྤྱོད་པ་དང་ང་ཚོ་ལ་ག་གི་གནོད་ཀྱི་རེད་ལབ་ནས་སོ་སོ་སྔོན་ཚུད་ནས་ཧ་གོ་ན་འདི་ཨ་ནི་སོ་སོ་སྨྱོ་འགོག་ཆགས་ཡོད་པ་འདི་བྱས་ནས་བྱས། ཨ་ནི་གཉིས་པ་སྨྱོ་འགོག་གི་ཚུལ་དུ་སྐྱེ་རྩིས། སྐྱེ་རྩིས་ག་རེ་རེད་ཞུ་བ་ཡིན་ན་ལོ་གཅིག་ནང་ལོགས་ལ་ང་ཚོ་གི་རྐྱེན་ངན་བར་ཆད་དང་ཨ་ནི་འདི་ཟློག་ཐབས་ཀྱི་རྩིས་འདི་ལ་སྐྱེ་རྩིས་ཞུ་གི་རེད། ད་ལྟ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལོ་ཡི་སྐྱེ་རྩིས་འདི་དེ་མཁྱེན་མཁན་མང་པོ་འདུག་ཨ། ད་ལོ་13་ལ་སྐྱེས་པའི་ཡིན་ཙང་སྐྱེ། ཡིན་ནའི་ལོ་གཅིག་ནང་ལོགས་ལ་ང་ཚོ་འདི་ཙམ་མིན་པ་ལོ་གཅིག་ནང་ལོགས་ལ་ང་ཚོ་གི་དུས་ཚོད་ལ་བབ་དང་མིན་ད་ད་སྨེ་བ་ངན་པ་ལ་བབ་དང་མིན་ད་དགུ་མིག་ལ་བབ་དང་མིན་ད་དེ་འདྲའི་གི་རིམ་པ་མང་པོ་ཞིག་ཡོད་རེད་ཞུ། དཔེར་ན་ཐ་ན་སྤར་ཁ་གཅིག་པོ་ལ་ཆ་བཞག་པ་འདྲ་བོ་ཅིག་ན། ཨ་ནི་ལོ་གཅིག་ནང་ལོགས་ལ་མི་འགྲོ་བའི་ཕྱོགས་དང་མི་ཉོ་བའི་ནོར། ཨ་ནི་མི་ཟ་བའི་ཟས་མི་གྱོན་པའི་གོས་དེ་འདྲའི་གི་བསྲུང་བྱ་འདི་རབ་དང་རིམ་པ་རེད། དེ་འདྲའི་བསྲུང་བྱ་ཨ་ནི་དེ་འདྲའི་གི་བསྲུང་བྱ་འདི་དང་སྤར་ཁའི་བསྲུང་བྱ་འདི་ཉམས་པའི་དབང་གིས་ཨ་ནི་ལུས་འཁྲུག་ཡ་དང་སེམས་འཁྲུག་ཡ་དང་ཨ་ནི་ནད་དང་འདྲེ་གི་གནོད་ཡ་རེད་གསུངས་ཡོད་རེད་བ། ཨ་ནི་དེ་འདྲ་ནད་རྩིས་འདི་སྨྱོ་འགོག་ག་འདྲས་ཆགས་ཀྱི་རེད་ཞུ་བ་འདྲ་བོ་ཅིག་ཡིན་ན། ནད་རྩིས་འདི་མི་བདེ་ཐང་ཅིག་ལ་སྐོར་ཡ་གི་མི་བདེ་ཐང་ཅིག་སྐོར་ཚུགས་ཀྱི་རེད་བ། ད་བྱས་ཙང་འདི་ནད་རྩིས་འདི་སྨྱོ་འགོག་ཚུལ་སྨྱོ་འགོག་ཚུལ་དུ་ག་རེ་ཞུ་ཡོད་ན། གལ་སྲིད་སོ་སོའི་ནད་རྩིས་འདི་ཤར་བ་འདྲ་བོ་ཡིན་ན་འདི་ནད་ནང་ལོགས་ནི་ད་མ་འོངས་པ་ནད་དང་གདོན་ག་འདྲས་ཞིག་གིས་གནོད་ཀྱི་ཡོད་མེད་འདི་སོ་སོ་གི་གསལ་པོ་རྟོགས་ཚུགས་རེད་བ། ད་འདི་ལ་བ་ཡོད་སོ་སོ་སྨྱོ་འགོག་བྱེད་ཐུབ་ཡོད་རེད། ཡང་དེ་འདྲ་འདི་ཅིག་ཞུས་ན་སོང་ང་ཚོ་དབྱངས་འཆར་གྱི་རྩིས་ནི་ལ་རླུང་ལ་དཔྱད་པ་བྱེད་ཅིང་ད་ང་ཚོ་རླུང་ལ་རོ་མ་རྐྱང་མ་ཅིག་རོ་མ་རླུང་ལ་དཔྱད་པ་བྱེད་ཅིང་ནི་ཞི་གནས་ལྟ་བུ་འཇུག་དགོས་ངེས་ཡོད་རེད་གསུངས་འདུག་དེ་འདྲའི་གི་ཡོད་ན་ཨ་ནི་སེམས་ནད་སྔོན་འགོག་དང་བཅོས་ཐབས་ཀྱི་ཆ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གྱི་འདུག་ཡིན་ནའི་ངས་དེ་འདྲ་འདི་ལ་ཡང་རླུང་གི་སྐོར་ལ་ཞིབ་ཕྲ་ཞུ་ཐུབ་ཀྱི་མི་འདུག་སོ་སོ་གི་སྦྱོང་བ་དང་མྱོང་བ་དེ་ཚོ་མེད་དུས་སྐབས་སུ་དེ་འདྲ་དེ་ལ་ཞུ་ཡ་དེ་ག་ཡིན་ཞུ་བས་ན་དེ་འདྲ་དབྱངས་འཆར་གྱི་རྩིས་ལ་ཚན་རྣམ་པ་ཚོ་གི་དཔྱད་གཞི་ལྟ་བུའི་ཚུལ་དུ་ངས་དེ་ལ་ཞུས་པ་ཡིན། ནས་མཐའ་མ་དེ་ང་ཚོ་གི་བཅོས་ཐབས་ཆགས་ཡོད་ར། བཅོས་ཐབས་ཆགས་དུས་ད་ང་ཚོ་སྔོན་འགོག་དེ་ཚུལ་བཞིན་དུ་མ་བྱེད་དུས་ད་ང་ཚོ་གི་བཅོས་ཐབས་དེ་ལ་འདི་བྱེད་དགོས་ར། བཅོས་ཐབས་དེ་ཡང་ང་ཚོ་གི་ཚེ་རྩིས་སྐྱེ་རྩིས་ལྷག་པར་དུ་ད་ང་ཚོ་གི་ནད་རྩིས་ཀྱི་ལམ་ནས་སེམས་ནད་ཀྱི་རྒྱུ་རྐྱེན། སེམས་ནད་ཀྱི་ཡུན་རིང་། ཨ་ནི་གནོད་པའི་རྒྱུན། ད་དེ་ཚོ་ག་འདྲས་ཡིན་འདི་གི་ཟློག་ཐབས་ཅིག་འདི་རིམ་པ་རེ་རེ་ཨ་ནི་ཟློག་ཐབས་འདི་ག་རེ་ཞུ་བ་ཡིན་ན་ད་རིམ་པ་ལ་མ་ཡིན་ཏེ་བཞག་པ་ཡིན་ན། ཨ་ནི་དཔེར་ན་ཞབས་རིམ་ཁག་ཐོན་གྱི་ཞབས་རིམ་དེ་ཡང་ང་ཚོ་གི་ཟློག་ཐབས་འདི་ཆགས་བསྡད་ཡོད། ཞབས་རིམ་འདི་ཡིན་ན་སོ་སོས་གང་འདོད་འདོད་གནང་ཡ་ཡོད་མ་རེད། ཞབས་རིམ་འདི་ང་ཚོ་གི་འདི་ནང་གི་ད་གཟའ་གང་གིས་གནོད་པ་ཡིན་མིན་འདི་ལ་མཁོ་བའི་གི་ཞབས་རིམ་ཁག་སྒྲུབ་ཡ་བྱེད། གཟུངས་སྔགས་བསགས་ཡ་བྱེད། ཡང་གདོན་དཔེར་ན་གདོན་ལ་མང་པོ་ཡོད་རེད་བ། ད་འདྲེ་བཙན་མ་མོ་ད་འདི་འདྲའི་རིགས་ལ་བརྟེན་ནས་གང་གིས་གནོད་པ་འདི་རང་གི་ཞབས་རིམ་ཁག་སྒྲུབ་དགོས་འདི་ཆགས་ཀྱི་རེད། ཨ་ནི་གཉིས་པ་དེ་ང་ཚོ་གི་གཏོ་བཅོས་རིགས་ཆགས་ཀྱི་རེད། གཏོ་བཅོས་རིགས་ཀྱི་ད་ག་རང་རེད། གཟའ་དང་གདོན་དང་ད་འབྱུང་བ་གང་གི་གནང་གི་ཡོད་མེད་ཁོ་རང་གི་ཆགས་བསྡད་ཀྱི་རེད། ཨ་ནི་འདི་རྗེས་ལ་སྲུང་འཁོར་འདོགས་ཡ་ཡོད་རེད། ད་སྲུང་འཁོར་ནང་ལོགས་ལ་སྲུང་འཁོར་གནད་འགག་མང་པོ་ཡོད་རེད། སྲུང་འཁོར་འདོགས་ཡ་འདི་བྱས། ཨ་ནི་བཞི་པ་འདི་སྨན་པ་བསྟེན་གཏུགས་ཀྱི་ལམ་སྟོན་འདི་མར་ཞུ་གི་འདུག་ད་ང་ཚོ་གི་དེ་འདྲ་ཚོགས་པ་འདི་ལྟ་བུ་ཡིན་ན་སྨན་རྩིས་ཁང་གི་ཚོགས་པ་འདི་ སྨན་རྩིས་ཟུང་འབྲེལ་གྱི་ལམ་ནས་ད་ང་ཚོ་གི་སེམས་ནད་བཅོས་ཡ་ལ་ཐབས་ལམ་འདི་བྱེད་བཞིན་པ་རེད། སྐར་རྩིས་སྡེ་ཚན་གྱི་ནང་ལོགས་ལ་ཡིན་ནའི་རེད། དེ་འདྲ་སྨན་པ་གིས་ཚུར་ལམ་སྟོན་བྱེད་ཀྱི་ངོས་འཛིན་ཤར་དགོས་ཡ་འདུག་མི་འདུག་འདི་ནས་ང་ཚོ་གི་ཕ་གིར་ཕན་པ་སྒྲུབ་ཀྱི་ཡོད་ར་ཞབས་འདེགས་ཞུ་གི་ཡོད་རེད། ཨ་ནི་ལྔ་པ་འདི་ང་ཚོ་གི་བསླབ་བྱ་འདི་ཡང་ད་ག་པ་ག་མེད་པ་བྱས། ཨ་ནི་འདི་གཞུང་དང་འདི་གི་རང་བཞིན་དང་གཤིས་སྤྱོད་ལ་ཡར་རྒྱས་ག་འདྲས་བཏང་། ད་ཞབས་རིམ་ཁག་གཅིག་པོ་བྱས་ནས་འགྲིག་གི་མ་རེད་བ། སོ་སོ་གི་ལུས་སེམས་གཉིས་ཀྱི་ག་འདྲས་སྤྱོད་པ་འཁྱེར་དགོས་ཡོད་མེད། བསམ་བློ་ག་འདྲས་བཏང་དགོས་ཡོད་མེད། ལྷག་པར་དུ་ཨ་ནི་ནང་ཆོས་དང་གི་སྟེང་ནས་བསླབ་བྱ་འདི་རྒྱབ་ཚུགས་ན་ཨ་ནི་ཕན་པ་ཆེན་པོ་འདུག་ཞུ་ཡ་ཡིན། ཨ་ནི་དེ་སྔ་སེམས་ཁམས་འཕྲོད་བསྟེན་འགན་འཛིན་གྱིས་ཨེ་འདྲས་གསུང་གི་འདུག་གལ་སྲིད་ལྟོ་ཆས་རིགས་མི་སྒེར་སོ་སོ་གིས་གནང་ཚུགས་ཡ་ཨེ་འདྲས་ཟུར་འདོན་གནང་ཚུགས་ན་ཨ་ནི་ལས་སླ་པོ་ཡོང་ས་རེད། ཕན་ཐོགས་ཆེན་པོ་ཡོང་ས་རེད་གསུང་གི་འདུག་ར། ཞབས་རིམ་ཁག་མེད་ནས་མང་ཆེ་ངས་དེ་ལ་དེ་འདྲ་དམིགས་བསལ་གྱི་སྲོག་ལུས་དབང་ཐང་རླུང་རྟ་དེ་འདྲའི་བོད་སྐྱོར་ཅིག་ལ་ད་ལྟོ་ཆས་ཀྱི་རིགས་ནས་སོ་སོ་རང་གིས་གནང་ཚུགས་ཡ་དེ་ཅིག་མ་ངེད་ཀྱིས་འདི་ཟུར་འདོན་ཅིག་བྱས་ཡོད། དཔེར་ན་སོ་སོ་གི་འབྱུང་བ་སྲོག་གི་འབྱུང་བ་དེ་མར་ཉམས་པ་དང་སྲོག་གི་འབྱུང་བ་དེ་དགྲ་ཁེལ་བསྡད་ན་ཨ་ནི་ཚེ་དབང་ཞུ་ཡ་ལ་སོགས་པ་དང་སྲོག་བླུ་བཏང་ཡ་ལ་སོགས་པ་སྨན་སྦྱིན་གྱི་དེ་བྱས་ཨ་ནི་སྲོག་སྐྱེལ་སྲུང་འཁོར་འདོན་ཡ་ཡོད་རེད་ཞུ་ཡ། ཨ་ནི་ལུས་གུས་གུས་ན་ལུས་དེ་མི་འགྱུར་བྱས་སོ་སོ་མི་འགྱུར་བ་དེ་ཕྲུ་གུ་ཆུང་ཆུང་སྐབས་སུ་ནས་གནང་གི་འདུག་བ། འདྲ་བྱས་ལུས་འགྱུར་བྱས་དཔེར་ན་སྐྲ་གཏུབ་ཡ་ལ་སོགས་པ་དང་ཨ་ནི་ལུས་འགྱུར་དེ་ལ་ཏོག་ཙམ་བྱེད་དགོས། ད་དེ་ལ་དེ་འདྲ་ཞུ་ན་རིང་ཆགས་ས་རེད། ཨ་ནི་སྡོམ་པ་དང་དམ་ཚིག་སྲུང་དགོས་རེད། ཨ་ནི་ལུས་སྐྱེལ་སྲུང་འཁོར་དེ་འདོན་ཡ། དཔེར་ན་དབང་ཐང་གུས་གུས་ན་མི་དེ་གི་དབང་ཐང་དེ་ཉམས་ཀྱི་ཡོད་ན་ཨ་ནི་དབང་སྐྱེལ་སྲུང་འཁོར་བྱས་སྦྱིན་པ་བཏང་ཡ་བྱས་སྦྱིན་པ་ནང་ལོགས་ནས་སྦྱིན་པ་དེ་ཆོས་ཀྱི་སྦྱིན་པ་དེ་དེ་ཡག་ཤོས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་འདུལ་བའི་སྡེ་ལ་བསྙེན་བཀུར་བྱེད་ལབ་ན་དཔེར་ན་ཨ་ནི་གྲྭ་ཚོགས་དང་མང་ཚོགས་ནང་ལ་འཛུལ་ན་དེ་ལ་མང་ཇ་ཕུལ་ཡ་ལ་སོགས་པ་དེ་འདྲའི་གི་སོ་སོ་གི་སྦྱིན་པའི་གི་ལག་ལེན་ལ་འབད་དགོས་རེད་གསུངས། རླུང་རྟ་གི་སྡེ་ལ་ནག་པོ་དང་རླུང་རྟ་གུས་བསྡད་ཡོད་ན་ཨ་ནི་སོ་སོ་རླུང་རྟ་བཟོ་ཡ་རེད། ལྷ་བཟོ་ཡ་རེད། ཨ་ནི་འདི་ཆིག་སྒྲིལ་གནང་ཡ་རེད། འདི་བྱས་ཨ་ལྷ་བཀུར་དགོས་ཡོད་ན་ལྷ་བཀུར་ལ་སོགས་བྱས་རེད། ད་དེ་འདྲ་ད་ག་རང་མཚམས་བཞག་ཡིན། ཨ་ནི་ཐུགས་རྗེ་ཆེ། དགོང་དག་ཆུ་12་པ་རེད། ཚེ་རིང་པ་རྒན་གྱི་ལགས་ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་ང་ཚོ་ཨ་ནི་དེ་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་གི་ནུབ་ཕྱོགས་སེམས་ཁམས་འཕྲོད་བསྟེན་ཨ་ནི་ནུབ་ཕྱོགས་སེམས་ཁམས་རིག་པའི་ཨ་ནི་འདི་རེད། སློབ་དཔོན་བསྟན་པ་སྒྲོལ་མ་ལགས་ནས་ཨ་ནི་ནུབ་ཕྱོགས་སེམས་ཁམས་རིག་པ་ལས་སེམས་ནད་སྔོན་འགོག་དང་གསོ་ཚུལ་སྐོར་ལ་གསུང་རྒྱུ་ཡིན། རྒན་ལགས་དབུ་འཛུགས་ཞུ་རོགས་གནང་། དེ་རིང་ངེད་ཀྱི་གཏམ་བཤད་ཀྱི་བརྗོད་གཞི་འདི་ད་འདི་རེད་ཤག་ར། Clinical Assessment and Consultant འདི་རེད་ད་ར། ད་ངེད་ཀྱི་གཙོ་བོ་བཤད་འདི་ད་ནུབ་ཕྱོགས་སེམས་ཁམས་རིག་པ་གི་ཐོག་ནས་ད་བཤད་བྱེད་ར། ཨོ་ཁེ། ད་འདི་ངེད་ཀྱི་ད་ཨའུ་ཊི་ལའིན་འདི་ཡིན། ད་མང་པོ་ཞིག་ཆགས་ཀྱི་འདུག་སྐར་མ་8ནང་ལོགས་ད་འདི་དཔེ་མང་པོ་ཆགས་ས་རེད། ད་ངས་མདོར་བསྡུས་ཅིག་འགྲོ་གི་ཡིན་ད་ལོ། ཨོ་ཁེ། དང་པོ་དེ་ལ་ང་ཚོ་Meaning of Clinical Psychology ད་དེ་ནས་འགྲོ་བའི་སྐབས་ལ་དེ་ལ་ངས་དམར་རྟགས་ཅིག་བརྒྱབ་ཡོད་རེད། ད་འདི་དེ་གཙོ་བོ་དེ་ད་འདི་རེད། Clinical Psychologist ཁོ་རང་ཚོ་གི་ད་Clinical Assessment ག་འདྲ་བྱེད་ཀྱི་ཡོད་མེད་འདི་ག་འདྲ་བྱེད་ཀྱི་ཡོད་རེད། འདི་ཨའུ་ཊི་ལའིན་འདི་ནང་ལོགས་ནས། ཨོ་ཁེ། ད་དེ་ནས་དང་པོ་དེ་ལ་ཁྱེད་རང་ཚོ་ད་ང་ཚོ་ཚང་མ་སའི་ཀོ་ལོ་ཇི་ལབ་ན་ག་རེ་ཡིན་མིན་ལབ་འདི་ཁོ་ཚོས་འདི་གལ་ཆེན་པོ་ཆགས་བསྡད་ཡོད་ར། ཨོ་ཁེ། ད་འདི་ནང་ལོགས་ལ་according to Morgan ར་ཁོ་རང་ལ་བཞག་པ་ཡིན་ན། Psychology ལབ་དུས་is a science of human and animal behavior. It includes the application of this science ར to human problem ལ་ར། So འདི་ལབ་དུས་ཙམ་པ་it's a science ལབ་དུས་ཙམ་པ་ང་ཚོ་འདི་ནང་ལོགས་ལ་ད་སུ་བསམ་ཚུལ་དང་འདི་བཤད་ཡོད་མ་རེད། ད་འདི་ནང་ཉམས་ཞིབ་བྱེད་བརྟག་དཔྱད་བྱེད་མི་གི་སྤྱོད་པ་བརྗོད་ར། ད་འདི་ནང་ལ་སྐད་ཆ་གཙོ་བོ་འདི་ང་ཚོ་གི་སེམས་ནང་བཞག་དགོས་ཡ་འདི་behavior དེ་ཆགས་ཀྱི་འདུག་ར། So behavior ལབ་ན་ག་འདྲས་ཅིག་ལ་ཆགས་ཀྱི་ཡོད་རེད་ལབ་ན་ང་ཚོ་ཡི་སྤྱོད་པ་ག་འདྲས་ཅིག་ནས་ད་ལྟ་སྤྱོད་པ་ཁ་ཤས་ཅིག་ང་ཚོ་ཡི་མཐོང་ཐུབ་ཀྱི་རེད། ཕྱི་ལོགས་མི་གིས་ཁྱེད་རང་ག་རེ་བྱེད་ཀྱི་ཡོད་མཐོང་གི་ཐུབ་ཀྱི་རེད། སྤྱོད་པ་ཁ་ཤས་ཅིག་མཐོང་ཐུབ་ཀྱི་མ་རེད། མི་སོ་སོ་རང་གི་སེམས་ནང་ལོགས་ད་སོ་སོ་རང་གི་ད་ལུས་ནང་ལོགས་ལ་ཡིན་ནའི་རེད། ད་ག་རེ་ཡིན་ནའི་སོ་སོ་ནང་ལོགས་ལ་ད་སོ་སོས་ཧ་མ་གོ་ཡ་འདི་ཁ་ཤས་ཀྱི་ཡོད་རེད། So འདི་ཡིན་དུས་ཙམ་པ་ང་ཚོའི་གི་activities ལབ་དུས་ཙམ་པ་ད་all activities are included in behavior. Behavior ལབ་དུས་ཙམ་པ་ཆ་ཚང་ཅིག་ད་འདི་ནང་ལ་ཚུད་ཡོད། ད་མདོར་བསྡུས་པ་ཡིན་ན་ཨ་ནི་your physical and motor activities འདི་ཡའི་behavior ནང་རེད། Your mental and intellectual level, that is cognitive ར། ད་ལྟ་དགེ་བཤེས་མ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་གི་བསམ་བློ་འཁྱེར་ཕྱོགས་དང་expectation དང་ཅིག་ཡོད་ར། དེ་ཚོ་ཆ་ཚང་ཅིག་ག་རེ་ལབ་ན་ཨ་ནི་cognitive ནང་སླེབས་པ་རེད། དེ་ནས་emotional activities ད་ཚོར་བ་བརྗོད་ར་ཚོར་ཡ། འོ་དེ་ཚོ་ཡི་ཆ་ཚང་ཅིག་ག་རེ་ལབ་ན་ང་ཚོ་གི་behavior ནང་སླེབས་པ་རེད། Okay. Okay. So these are all དགོངས་དག། ད་འདི་ཚང་མ་འདི་རེད། ད་ང་ཚོའི་གི་ད་སྤྱོད་པ་ཅིག་ཡོད་རེད་བ། ཁ་ཤས་ཨོ་ཝར་རེད། ཁ་ཤས་ཀོ་ཝར་རེད། ཁ་ཤས་ཁྱེད་རང་གི་ཕྱི་ལོགས་མི་མཐོང་ཐུབ་ཡས་འདི་རེད། ཁ་ཤས་མཐོང་མ་ཐུབ་ཡས་ཡང་མི་གི་ནང་ལོགས་ལ་ཡ་ཨ་ནི་བྱུང་བཞིན་པ་ཅིག་ཡོད་རེད་བ། འདི་འདྲའི་གི་ད་བི་ཧེ་ཝི་ཡར་འདི་རེད་བ། ད་དེ་ནས་སའི་ཀོ་ལོ་ཇི་ད་ཝེ་སི་ཊརན་སའི་ཀོ་ལོ་ཇི་ལ་ཡ་དཔེ་བཞག་པ་ཡིན་ན་ད་ང་ཚོ་འདི་ལ་ཡ་we have different fields, fields མང་པོ་ཞིག་ཡོད་རེད། ད་འདི་ནང་ལོགས་ལ་ཡ་དབྱེ་བ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་ད་ལྟ་ཀི་ལི་ནི་ཀལ་ཨེ་སེ་སི་མེན་ཊི་ལབ་དུས་ཙམ་པ་གཙོ་བོ་ཐུག་ས་འདི་ག་རེ་ཆགས་བསྡད་ཡོད་ལབ་ན་ཨ་ནི་ཀི་ལི་ནི་ཀལ་སའི་ཀོ་ལོ་ཇི་སི་ཊི་གཅིག་གིས་ཨ་ནི་ལས་ཀ་འདི་ཚོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སོ་འདི་ལབ་དུས་ཙམ་པ་ང་ཚོ་ཀི་ལི་ནི་ཀལ་སའི་ཀོ་ལོ་ཇི་ལབ་ན་ག་འདྲ་ཅིག་ལབ་ཀྱི་འདུག་ར། སོ་ཀི་ལི་ནི་ཀལ་སའི་ཀོ་ལོ་ཇི་ལབ་དུས་ཙམ་པ་སའི་ཀོ་ལོ་ཇི་གི་བྷི་རན་ཆི་ཞིག་ཡིན་པ་ལ་གཙོ་བོ་འདི་ཁོང་ཚོས་ཀྱི་ག་རེ་མེན་ཊལ་དང་ཨི་མོ་ཤི་ནལ་ཨེན་ཌི་བི་ཧེ་ཝི་ཡར་ཌི་སི་ཨོར་ཌར་སི། ཌི་སི་ཨོར་ཌར་སི་ལབ་དུས་ཙམ་པ་ད་ནམ་རྒྱུན་ཏག་ཏག་འགྲོ་གི་ཡོད། ད་དེ་རིང་ཏག་ཏག་མ་འགྲོ་བའི་ནམ་རྒྱུན་གྱི་བྱེད་སྟངས་དང་སྤྱོད་པ་འཁྱེར་སྟངས་དང་འདི་ཏག་ཏག་མ་བསྡད་དུས་ང་ཚོ་གི་ཌི་སི་ཨོར་ཌར་ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་དེ་ལ་ད་གཙོ་བོ་འདི་ཐུག་བསྡད་ཡོད། ད་འདི་ནང་ལོགས་ཌའི་ག་ནོ་སིང་ལབ་དུས་དང་ཨ་ནི་ཊི་རི་ཊིང་མེན་ཊལ་ལབ་དུས་ཙམ་པ་ཌའི་ག་ནོ་སིང་གི་སྔོན་ལ་ཨ་ནི་ཀི་ལི་ནི་ཀལ་ཨེ་སེ་སི་མེན་ཊི་འདི་སླེབས་ཀྱི་ཡོད་རེད། ཨོ་ཁེ། སོ་འདི་མེན་ཊལ་ཨིལ་ནེ་སི་རེད་བ། སོ་ང་ཚོ་མེན་ཊལ་ཨིལ་ནེ་སི་ལ་སྐད་ཆ་བཤད་པ་ཡིན་ན། So we have thinking and feeling and behavior. So these are all include, we call it behavior. རེད་བ། སོ་ང་ཚོ་གི་མེན་ཊལ་ཨིལ་ནེ་སི་ལབ་དུས་ཙམ་པ་ང་ཚོ་གི་མི་གཅིག་གི་བི་ཧེ་ཝི་ཡར་སྤྱོད་པ་སྒང་ལ་ཕར་ཉམས་ཞིབ་བྱས། ཨ་ནི་འདི་ནང་ལོགས་ལ་ད་ཁོ་དཀའ་ངལ་ག་པར་ལ་སླེབས་ཀྱི་འདུག་རེད་བ། ཨོ་ཁེ། ད་དེ་ནས་ཡང་འདི་དང་འབྲེལ་བ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་སའི་ཀོ་པེ་ཐོ་ལོ་ཇི་ལ་འདི་ཚིག་འདི་བེད་སྤྱོད་བྱེད་ཀྱི་རེད། མེན་ཊལ་ཨིལ་ནེ་སི་བེད་སྤྱོད་བྱེད་ཀྱི་རེད། ཨེབ་ནོར་མལ་བི་ཧེ་ཝི་ཡར་ལ་ཚིག་འདི་ཚོ་བེད་སྤྱོད་བྱེད་ཀྱི་རེད། སོ་འདི་ཚོ་མགོ་ཚོས་ལ་ཨ་ནི་ཕྱོགས་ག་ག་ས་ནས་ང་ཚོ་གི་ལྟ་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་ཝེ་སི་ཊརན་སའི་ཀོ་ལོ་ཇི་བྱོས་ར། ཁོང་ཚོ་གི་ག་ལབ་ན་པར་སི་པེག་ཊིབ་ལབ་ཀྱི་རེད། ཨེ་པྲོ་ཆེ་སི་ལབ་ཀྱི་རེད། ཁོང་ཚོ་གི་ཕྱོགས་ག་ག་ས་ནས་ལྟ་གི་རེད། བའི་ཡོ་ལོ་ཇི་ཀལ་ད་ད་ལྟ་གང་ལ་ད་ལྟ་དབྱངས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་ར། རྒྱུ་མཚན་འདྲ་མ་འདྲ་གི་བརྒྱུད་ནས་ཨ་ནི་སེམས་ཁམས་ལ་དཀའ་ངལ་འཕྲད་ཡས་བྱོས་ར། ད་འདི་འདྲ་བོ་ཅིག་ད་ད་ལྟ་ང་ཚོ་ཝེ་སི་ཊརན་སའི་ཀོ་ལོ་ཇི་གི་འདི་ནས་ཕར་ཁོ་རང་ཚོས་ག་རེ་བཤད་པ་འདི་ལྟ་བ་ཡིན་ན། ད་ང་ཚོ་དང་པོ་དེ་ལ་གཟུགས་པོ་ནང་ལོགས་ལ་འཁྲུག་འཁྲུག་དེ་འདྲ་ཐེབས་པ་བྱས། རིགས་རྒྱུད་བརྒྱུད་ནས་ཁོ་ལ་དཀའ་ངལ་འདི་ཡང་རིགས་རྒྱུད་བརྒྱུད་ནས་སླེབས་ཡས་དེ་འདྲ་བྱས། ཨ་ནི་སོ་ཤལ་ཀལ་ཅར་ར་སྤྱི་ཚོགས་དང་དེ་འདྲས་ཀྱི་ཡང་ཁོ་ལ་རྒྱབ་སྐྱོར་ཡོད་མེད་དང་དེ་ཚོ་གི་ཡང་སེམས་ཁམས་དཀའ་ངལ་འདི་འབྲེལ་བ་ཆགས་བསྡད་ཡོད་རེད། མི་གཅིག་ཁོ་རང་རང་གི་སྤྱོད་པ་འདི་སྔོན་མ་ག་བ་ནས་ཤེས་ཡོད་མེད་བྱོས་ར། འདི་ཡང་དཀའ་ངལ་ཅིག་ཆགས་བསྡད་ཡོད། ད་རྒྱུ་མཚན་དེ་འདྲ་ཅིག་ལ་སླེབས་བསྡད་ཡོད་རེད། And then evolutionary, humanistic and དེ་འདྲ་ད། And cognitive and these are all different approaches, approaches ལོགས་ཀ་ལོགས་ཀ་ཆགས་བསྡད་ཡོད་ར། ཨོ་ཁེ། ད་དེ་ནས་ང་ཚོ་དེ་ལ་ཡ་ད་དེ་ཚོ་ད་ཨེ་པྲོ་ཆེ་སི་དེ་ཚོ་ཆ་ཚང་ཅིག་མགོ་ཚོས་པ་ཡིན་ན། ང་ཚོས་ག་ཅིག་འདུག་རེད། ཀི་ལི་ནི་ཀལ་ཨེ་སེ་སི་བྱེད་རྒྱུ་ར། དེ་ལ་ཡང་ཁྱད་པར་ཞིག་ཡོད་རེད། ཨེ་སེ་སི་མེན་ཊི་བྱེད་ཐུབ་པའི་རྗེས་ལ་ང་ཚོ་ག་ཅིག་རེད། ཌའི་ག་ནོ་སི་བྱེད། ད་ན་ཚ་འདི་རེད་འདུག་དཔེ་ཆ་བཞག་ན་ཌི་པི་རེ་ཤན་རེད་ཤག་ཌི་པི་རེ་ཤན་ལ་དབྱེ་བ་མང་པོ་ར། དབྱེ་བ་འདི་ནང་ལོགས་ནས་ཨ་ནི་མེ་ཇར་ཌི་པི་རེ་སིབ་འདི་རེད་འདུག་ལབ་པ་ཡིན་ན། དེ་ལ་དཔག་པའི་ང་ཚོས་ཨ་ནི་ཐབས་ལམ་ཅིག་ཡོད་ར། ད་ཁོ་རང་གི་ད་ན་ཚ་འདི་དྲག་ཡས་ཆེད་དུ་ཐབས་ལམ། ད་དེ་ལ་ང་ཚོས་ཀྱི་ཊི་རི་མེན་ཊི་ལབ་ར། ཊི་རི་མེན་ཊི་འདི་ང་ཚོས་ཡང་འདི་ཚོ་སྒང་ལ་བེ་སི་བྱེད་བཞིན་རེད། So we call it psychotherapies ར། ཨོ་ཁེ། ད་འདི་ནང་ལོགས་བའི་ཡོ་ལོ་ཇི་ཀལ་འདི་སྒང་ལ་དཔེ་བཞག་པ་ན། ཀི་ལི་ནི་ཀལ་ཨེ་སེ་སི་མེན་ཊི་འདི་མ་འགྲོ་སྔོན་ནས་ད་འདི་ནང་ལོགས་ལ་ཡང་ང་ཚོ་ད་ལྟ་སེམས་ནད་ཁ་ཤས་འདི་ལ་འབྲེལ་བ་ཡོད་ར། བའི་ཡོ་ལོ་ཇི་ཀལ་དང་འབྲེལ་བ་ཡོད་དུས་ཙམ་པ། ད་འདི་ཚོ་འདི་གཙོ་བོ་འདི་ད་འདི་རེད། ང་ཚོའི་གི་གཟུགས་པོའི་ནང་ལོགས་ལ་དམིགས་བསལ་གྱི་ཀླད་པ་ནང་ལོགས་ལ་ང་ཚོའི་གི་ནིའུ་རོ་ཊ་རན་སི་མི་ཊར་སི་ལབ་ར། འོ་འདི་ཚོ་ཏག་ཏག་མ་བསྡད་པ་ཡིན་ན། འདི་ཚོ་དཔེ་ཆ་བཞག་ན་འདི་ལ་ཌོ་པ་མིན་ལབ་ར། ཌོ་པ་མིན་འདི་ཉུང་དྲགས་པའི་སྐབས་ལ་ཨ་ནི་མི་འདི་དཔེ་ཌི་པི་རེ་ཤན་ལྷག་བསྡད་འདུག་སོ་འདི་ཡིན་དུས་ཙམ་པ་འདི་ད་ཁོ་རང་གི་ཌི་པི་རེ་ཤན་འདི་ནས་ཐར་ཡས་ཆེད་དུ། ཡང་ན་ཌོ་པ་མིན་འདི་མང་དུ་བཏང་བ་ཡིན་ན་ཨ་ནི་མི་ད་ལྟ་སེམས་པ་མ་སྐྱིད་པ་འདི་སྐྱིད་པོ་ཆགས་ཡས་ཡོད་ར། འོ་འདི་ཚོ་ཆ་ཚང་ཅིག་ཨ་ནི་ད་ལྟ་ཀི་ལི་ནི་ཀལ་སའི་ཀོ་ལོ་ཇི་གིས་བྱེད་ཀྱི་མ་རེད། ཨོ་ཁེ། སོ་འདི་ལབ་དུས་ཙམ་པ་ངས་འདི་ལ་ཡང་ཡང་བསྐྱར་གསལ་བོ་ཅིག་ཁ་ཤས་ཡོད་ན། ཨ་ནི་ཀི་ལི་ནི་ཀལ་སའི་ཀོ་ལོ་ཇིས་དང་སའི་ཀི་ཡ་ཊི་རིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ། ད་མགྱོགས་པོ་མགྱོགས་པོ་བྱེད་ཡིན་ད་ལོ། ཀི་ལི་ནི་ཀལ་སའི་ཀོ་ལོ་ཇིས་ལབ་དུས་ཙམ་པ་ཁོང་ཚོ་ག་རེ་ལབ་ན་མང་ཆེ་སའི་ཀོ་ཐེ་ར་པིས་སྒང་ལ་བེ་སི་བྱེད་ཀྱི་རེད་བ། གཙོ་བོ་འདི་ག་རེ་ལབ་ན་མི་གི་སེམས་ནད་འདི་དྲག་ཐབས་ཆེད་དུ་ཨ་ནི་ཐབས་ལམ་འདི་གཙོ་བོ་འདི་སྨན་སྒང་ལ་འགྲོ་གི་མ་རེད། དེ་ནས་སའི་ཀི་ཡ་ཊི་རིས་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཁོང་ཚོ་ག་རེ་མེ་ཌི་ཀལ་ཊེ་རེན་བྱེད་དགོས་རེད། ཁོང་ཚོ་སྨན་སྤྲད་ཡོད་རེད། ད་སྨན་དེ་ཚོ་ཆ་ཚང་ཅིག་ག་རེ་རེད་ལབ་ན་འདི་ཚོ་དང་འབྲེལ་བ་ཡོད་རྒྱུ་ཅིག་རེད། ཨོ་ཁེ། ཁོ་རང་ཚོ་ག་རེ་ལབ་ན་གཙོ་བོ་འདི་ག་རེ་ལབ་ན་སའི་ཀོ་ཐེ་ར་པི་འདི་འདྲའི་བེད་སྤྱོད་བཏང་སྲིད་པ་རེད། ཡིན་ནའི་གཙོ་བོ་འདི་ཁོང་ཚོ་ག་རེ་ལབ་ན་སྨན་དེ་ལ་མང་བ་འགྲོ་གི་རེད། ཨོ་ཁེ། ད་ཀི་ལི་ནི་ཀལ་སའི་ཀོ་ལོ་ཇིས་ཡིན་པ་ཡིན་ནའི་རེད། སའི་ཀི་ཡ་ཊི་རིས་ཡིན་པ་ཡིན་ནའི་ཆ་ཚང་ཅིག་གིས་ཁོང་ཚོ་གི་དེབ་གཞུང་ལྟ་དགོས་ཡ་ཡོད་རེད་བ། འོ་འདི་ཚོ་ད་དེབ་འདི་ཆགས་བསྡད་ཡོད། DSM-5་ལབ་ནས་དེབ་འདི་ད་མི་professional mental health illness, mental health professional སུ་ཡིན་པ་ཡིན་ནའི་དེབ་འདི་ལ་ཡ་ཡིན་གཅིག་མིན་གཅིག་ཨ་ནི་ལྟ་དགོས་ཡ་དང་ཨ་ནི་ཁུངས་གཏུགས་ས་འདི་དེ་ལ་ཐུག་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཨོ་ཁེ། དེ་ནས་clinical assessment འདི་ཆགས་བསྡད་ཡོད་ར། So clinical assessment ལབ་དུས་ཙམ་པ་it's a process ར་of clinical. ཨོ་ཁེ། ད་འདི་གཙོ་བོ་འདི་ག་ལབ་ན་ང་ཚོ་ཡི་psychological disorder འདི་ག་བ་ནས་སླེབས་ཤག་དཀའ་ངལ་འདི་ག་རེ་ཤག་ཨ་ནི་treatment ག་རེ་བྱེད་དགོས་འདུག་ད་འདི་རྗེས་ལ་ཕན་ཐོགས་ཡ་བྱེད་ར། clinical. ཨོ་ཁེ། ད་clinical assessment འདི་ནང་ལོགས་ལ་ཨ་ནི་དབྱེ་བ་མང་པོ་ཅིག་ལབ་ན་ད་འདི་ནང་ལོགས་ལ་it's a process. process ཟེར་དུས་ཙམ་པ་འདི་ན་step by step འགྲོ་དགོས་ཡ་ཁ་ཤས་ཆགས་ཀྱི་ཡོད་རེད། So འདི་ནང་ལོགས་ནས་དང་པོ་འདི་ག་རེ་ཆགས་ལབ་ན་ང་ཚོའི་clinical interview. clinical interview while ཡ་mental status examination འདི་ཡིན་གཅིག་མིན་གཅིག་བྱེད་ཀྱི་རེད། So interview ནང་ལོགས་ལ་formal དང་informal གཉིས་ཀ་འདུག་ར། དེ་ནས་physical examination འདི་ཨ་ནི་ཕར་བཞག་པ་བྱས། And then behavioral observation and assessment and psychological tests if needed ར། Okay. ད་ང་ཚོ་clinical interview ཡིན་པ་ར། clinical interview ཡིན་པ་ཡིན་ན་ད་འདི་psychologist, psychiatrist, other mental professional ཚང་མས་ཀྱི་ད་བེད་སྤྱོད་བྱེད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ར། So འདི་ནང་ལོགས་ལ་ག་རེ་བྱེད་ཀྱི་རེད། What they do, they gather the information on current and past behavior, attitude ར, emotion, as well as detail of the individual's life in general and presenting problem. ད་ལྟ་དཀའ་ངལ་ག་རེ་འདུག་སྔོན་མ་ག་རེ་history ག་རེ་འདུག་འོ་འདི་ཆ་ཚང་ཅིག་སྐད་ཆ་དྲིས་ཀྱི་རེད། འདི་སྐད་ཆ་དྲིས་དུས་ཙམ་པ་ཁོང་ཚོས་ཀྱི་ད་དབྱེ་བ་འགྲོ་སྟངས་གཉིས་ཡོད་ར། གཅིག་འདི་informal རེད། གཅིག་འདི་formal རེད། formal འདི་ག་རེ་ཆགས་ཡོད་ལབ་ན་well structured. structured ལབ་དུས་ཙམ་པ་detail ད་འདི་ནང་ལ་ཧ་གོ་ཡ་ཁ་ཤས་ཅིག་ཡོད། ད་འདི་འདི་ག་རེ་ཆགས་འདུག་ལབ་ན་mental status exam འོ་འདི་རེད། འདི་ནང་ལོགས་ལ་དབྱེ་བ་ཁ་ཤས་ཅིག་ག་རེ་ཡོད་ལབ་ན་དབྱེ་བ་ལྔ་རེ་ཡོད། ད་འདི་འདི་ག་རེ་ལབ་ན་དང་པོ་འོ་ར་མི་འདི་གི་འདུག་psychologist ཐུག་པ་དང་clinical psychologist འདུག་ཐུག་པ་དང་patient ཕ་གི་ཡོད་དུས་ཙམ་པ་ཁོ་རང་གི་appearance དང་behavior དེ་ལྟ་གི་ར། མི་དེ་གི་appearance ག་འདྲས་འདུག་སྤྱོད་པ་འཁྱེར་སྟངས་དེ་ག་འདྲས་འདུག་འོ་འདི་ཆ་ཚང་ཅིག་ལྟ་གི་རེད། And then ཁོ་རང་གི་thought process ཡོད་ར། thought process དེ་ལྟ་གི་རེད། ཁོ་རང་གི་ད་ལྟ་དམིགས་བསལ་གྱི་ད་ལྟ་patient གི་སྐད་ཆ་བཤད་དུས་ར་ཁོ་རང་གི་ཀླད་པ་ནང་ལོགས་ལ་process ག་རེ་ག་རེ་འགྲོ་གི་འདུག་ར། depression ཡིན་པ་ཡིན་ན་སྐད་ཆ་ཉུང་ཉུང་བཤད་ཡ་དང་ཅིག་ཡོད་ར། ཡང་མིན་ན་ཧོབ་ཁ་ལ་ཁོང་ཁྲོ་ཟ་དགོས་ཡ་འདི་འདྲའི་གི་གནས་སྟངས་ཆགས་ཡོད་ར། འདི་ལ་དཔག་པའི་ཨ་ནི་སྐད་ཆ་ག་རེ་བཤད་ཀྱི་འདུག་འདི་གི་བརྒྱུད་ནས་ཀླད་པ་ག་རེ་thought process ག་རེ་ཡིན་མིན་འདི་ཧ་གོ་གི་ར། And then mood and affect. རྒན་ལགས་ད་སྐར་མ་2་འདུག་སྐར་མ་2། Okay. ལགས་སོ། Then behavioral assessment ནང་ལོགས་ལ་ད་གཙོ་བོ་འདི་ག་རེ་ལབ་ན་མི་གཅིག་གི་བསམ་བློ་འཁྱེར་ཕྱོགས་དང་thinking དང་behavior ག་རེ་ཡིན་མིན་བརྗོད་ར། འོ་འདི་assess བྱེད་ཡ་ལ་ཨ་ནི་ད་ཐབས་ལམ་མང་པོ་ཅིག་ཆགས་བསྡད་ཡོད་ར། ཐབས་ལམ་གཅིག་འདི་འདི་ཆགས་བསྡད་ཡོད། ད་ལྟ་ཚུལ་ཁྲིམས་ལགས་ཀྱིས་ད་ལྟ་འདི་ཅིག་འདུག་questionnaire འདི་བེད་སྤྱོད་བྱེད་ཡ་བྱས། གཅིག་འདི་སོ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 ་ལ་ཡ་བརྟག་དཔྱད་བྱེད་ཡ་བྱས། གཅིག་འདི་ཡང་checklist ཁ་ཤས་བརྗོད་ར། འོ་འདི་ལ་ལྟ་ནི་ཨ་ནི་ཁྱེད་རང་ལ་དཀའ་ངལ་འདི་འདྲ་འཕྲད་ཀྱི་འདུག་གས། དགོང་དག་གཉིད་ཁུག་གི་འདུག་གས། ཁུག་གི་མི་འདུག་གས་ལབ་བརྗོད་ར། འོ་འདི་ཆ་ཚང་ཅིག་འདི་བྱེད། ད་འདི་བྱེད་དགོས་རྒྱུ་མཚན་ག་ལབ་ན་མཚམས་མཚམས་clinical interview ནང་ལོགས་ལ་ཁོང་ཚོ་ཡིས་རྫུན་མ་བཤད་སྲིད་པ་ར། འོ་འདི་གི་ཨ་ནི་assessment འདི་བྱེད་དགོས་ཡ་ཆགས་བསྡད་ཡོད་ར། Okay. འདི་ནས་clinical assessment ནང་ལ་གཅིག་འདི་ག་ལབ་ན་psychological test ཅིག་ཆགས་ཡོད། psychological test འདི་ག་རེ་ཆགས་ལབ་ན། མཚམས་རེ་interview བྱེད་པ་ཡིན་ནའི་རེད། behavior assessment བྱེད་པ་ཡིན་ནའི་ལས། ཏག་ཏག་ཅིག་བསྡད་མ་ཐུབ་པ་བྱས་དཀའ་ངལ་འདི་ག་པ་ལ་ཡོད་མེད་ཧ་མ་གོ་བ་བྱས་ནས་ཨ་ནི་ཁག་པོ་ཅིག་ཆགས་དུས་ཨ་ནི་psychological test འདི་བེད་སྤྱོད་བྱེད་ཀྱི་རེད། psychological test འདི་ག་རེ་ཆགས་ལབ་ན་paper pencil test, computer based test, computer based འདི་བྱས་ཨ་ནི་ཡང་questionnaire འདི་འདྲ་ཡོད་ར། Okay, so these are the some of the inventories, psychological test ཁ་ཤས་ཅིག་ཆགས་ཡོད་ར། དེ་ནས་ཁ་ཤས་ཅིག་ག་རེ་ཆགས་ཡོད་ལབ་ན། མི་གི་སེམས་ནང་ལོགས་ལ་ད་དཀའ་ངལ་ཡོད་པ་བྱས་ཡིན་ནའི་ལས་སོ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 ་ཧ་མ་གོ་བ་བྱས། clinician ད་psychologist ཁོ་རང་གིས་འདི་ལྟ་བ་ད་ཧ་མ་གོ་བ། interview བྱས་ནའི་ཧ་མ་གོ་བ། ཡིན་ནའི་དཀའ་ངལ་འདི་གཅིག་ལྷག་བསྡད་ཡོད། ད་འདི་sort out མ་བྱས་བར་དུ་ཨ་ནི་ཁོ་ལ་སེམས་ཁམས་ཀྱི་དཀའ་ངལ་འདི་སེལ་ཐབས་བྱེད་ཐུབ་ཀྱི་མ་རེད། འདི་ཡིན་དུས་ཙམ་པ་ད་ང་ཚོ་གི་སྐད་གྲགས་ཆེ་བ་ད་ལྟ་Sigmund Freud ཁོ་རང་གི་ལྟ་གྲུབ་སྒང་ལ་base བྱས་ནས་ཨ་ནི་projective technique ལབ་འདི་འདྲས་ཅིག་ཡོད་རེད། technique འདི་འདྲས་ཅིག technique འདི་ནང་ག་རེ་ཅིག་ཡོད་ལབ་ན་མི་འདི་གི་སེམས་ནང་ལོགས་ལ་unconscious mind, unconscious motive ག་རེ་ཡིན་པ་བརྗོད་ར། འོ་དེ་ཚོ་ག་རེ་འདུག་ཧ་གོ་ཐུབ་ཡ་ཆེད་དུ་ཨ་ནི་ཐབས་ལམ་འདི་བེད་སྤྱོད་བྱེད་ཀྱི་རེད། ད་འདི་ནང་ལ་ག་རེ་རེད་ལབ་ན་ཐབས་ལམ་འདི་ནང་ལ་གཙོ་བོ་འདི་ད་ལྟ་པར་འདི་འདི་སྟོན། པར་འདི་འདི་སྟོན་ནི་པར་འདི་ནང་ལོགས་ལ་པར་འདི་རི་མོ་འདི་ནང་ལ་ག་རེ་ལབ་ན་གནས་ཚུལ་ཆ་ཚང་ཡོད་མ་རེད། ཡིན་ནའི་ལས་མ་པར་འདི་ལ་ལྟ་ནི་ཨ་ནི་ད་psychologist འདི་གི་client འདི་ལ་པར་ལ་ལྟ་ནི་ཨ་ནི་དྲི་བ་ཁ་ཤས་ཤིག་དགོས་རེད། ཨ་ནི་སྐྱེ་དམན་འདི་ག་རེ་བྱེད་དོ། ག་རེ་བསམ་གྱི་འདུག་འདི་སྔོན་ལ་ག་རེ་བྱུང་ཡིན་ས་རེད། ཨེ་འདྲ་ལབ་ནས་སྐད་ཆ་དྲིས་ནས་ར། ཨ་ནི་ད་ལྟ་པེ་ཤེན་ཊི་བརྗོད་ར། ཨ་ནི་ནད་པ་འདི་ཁོ་རང་གི་ག་རེ་འདི་ག་ལ་ཆ་ཚང་ཅིག་སྒྲུང་བྲིས་ད། སྒྲུང་བྲིས་ར། ཨ་ནི་ད་འདི་ཨོ་ཁེ། འདི་ལྟ་འདི་ཚོ་ཀར་ཌི་འདི་འདྲ་སྟོན་གྱི་རེད་བ། ཨ་འདི་ག་ལ་སྒྲུང་བྲིས། སྒྲུང་བྲིས་བྲིས། ཨ་ནི་ད་འདི་མི་སའི་ཀོ་ལོ་ཇིསི་ཡིན་པ་ཙམ་གྱིས་ཨ་ནི་འདི་ག་ལ་འོ་རེད། དེ་ལ་ཨེ་ན་ལའི་ཛི་བྱེད་ཐུབ་ཀྱི་མ་རེད། བརྟག་དཔྱད་བྱེད་ཐུབ་ཀྱི་མ་རེད། ད་དེ་ལ་ཡིན་གཅིག་མིན་གཅིག་ཊེ་ནིང་ཡག་པོ་ཅིག་མེད་པ་ཡིན་ན་བྱེད་ཐུབ་ཀྱི་མ་རེད་བ། འོན་ཙང་ཨ་ནི་ཁོ་རང་གི་འདི་ནང་ལོགས་ལ་སེམས་ཀྱི་དངོས་གནས་ད་ཨན་ཀོན་ཤིས་མའིན་ཌི་ལ་ག་རེ་ག་རེ་འདུག་འོ་དེ་ཆ་ཚང་ཅིག་རྟོགས་ཐུབ་ཀྱི་རེད། ད་དེ་ནི་དེ་རྟོགས་ཐུབ་དུས་ཙམ་པ་ཨ་ནི་ཊི་རིཊ་མེན་ཊི་བྱེད་དུས་ལས་སླ་ཆགས་རེད་བ། ཨོ་ཁེ། འདི་རེད་ད། ལགས་སོ། རྒན་ལགས་ཨ་ནི་དུས་ཚོད་བཟང་སོང་། ཨ་ནི་རྒན་པད་མ་སྒྲོལ་མ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་འདི་མཉམ་དུ་ཨ་ནི་ང་ཚོའི་གི་གསུང་བཤད་ཀྱི་ལས་རིམ་འདི་ད་གྲུབ་ཀྱི་ཡོད། ད་འདི་རྗེས་ལ་ང་ཚོ་ཨ་ནི་དྲི་བ་དྲིས་ལན་ཡིན། དྲི་བ་དྲིས་ལན་འདི་ཚང་མ་ལ་ཞུ་རྒྱུ་ལ་ཨ་ནི་མི་གཅིག་ལ་དྲི་བ་གཅིག་མ་གཞི་མེད། ཨ་ནི་དྲི་བ་གནང་རོགས་གྱིས། ཡང་བསམ་ཚུལ་ཡིན་དྲི་འདི་མ་གསུང་རོགས་གྱིས་ར། དྲི་བ་ཨ་ནི་སི་པི་ཀར་སུ་ལ་གསུང་བཤད་པ་སུ་ལ་དྲི་བ་ཡོད་ན་ཨ་ནི་འདི་དྲི་བ་གནང་རོགས་གྱིས། ཧ་ལོ། གསན་གྱི་ཡོད་ན་ཚང་མ། ཧ་ལོ། གོ་གི་འདུག་གོ་གི་འདུག་ཧ་ལོ། གོ་གི་འདུག་ཨ་ལས་ངའི་དྲི་བ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ངའི་དྲི་བ་དེ་སྨན་རམས་པ་བསྟན་འཛིན་མཆོག་གྲུབ་ལགས་ལ་ཡིན། ཨ་ནི་བླ་དང་མདངས་གཉིས་ཆ་ཨ་ནི་གཅིག་པ་རེད་མ་རེད། ཨ་ནི་ངོ་བོ་གཅིག་པ་རེད་མ་རེད། ཨ་ནི་དེ་སྒང་ལ་ཅིག་ཡིན། ཧ་ལོ། ཨོ་ལགས་སོ། ད་འདི་འདྲ་བླ་དང་མདངས་ཟེར་ཡ་དེ་དོན་གཅིག་རེད་ཟེར་གྱི་འདི་འདྲ་དཔེ་ཆ་ནང་ལ་ཡོད་རེད། མེས་པོའི་བོན་སྔོན་དང་མེས་པོའི་ཆོས་ལུགས་གཉིས་ཀ་ལ་བླ་ཟེར་དེ་ནི་དོན་གཅིག་རེད་ཟེར་གྱི་དེ་གསལ་པོ་གསལ་པོ་བཀོད་ཡོད་རེད། དེ་ནང་བཞིན་གྱི་ད་གིན་ངས་དེ་འདྲ་སྔགས་ཀྱི་དེ་འདྲ་ག་ས་མདོ་སྔགས་ཀྱི་ཚིག་མཛོད་ལབ་ཡས་དེ་འོ་དེ་ནང་ལས་ལུང་ཕྲན་ཚེགས་ཀྱི་ལུང་དེ་དྲངས་ནས་དེ་ལས་ཁོང་ཚོས་ཀྱི་ཨ་ནི་བླ་དང་མདངས་ཀྱི་དོན་གཅིག་དོན་གཅིག་འདོད། ཡིན་མིན་ཡང་ད་ང་རང་སྒེར་ལ་དེ་དོན་གཅིག་བརྩི་གི་ཡོད་ཟེར་ན་ཡང་ང་རང་འདི་ཡང་དོན་གཅིག་ཏུ་འདོད་ཐུབ་མི་འདུག་གང་ཡིན་ཟེར་ན་ང་ཚོའི་གི་མདངས་ཟེར་དེ་ཨ་ནི་ལུས་ཟུངས་ཁུ་བའི་དག་ཅིག་སྙིང་ལ་གནས་ཀྱི་ཡོད་རེད། ཨ་ནི་འདི་དེ་ང་ཚོ་བླ་འཕོ་ཟེར་དེ་གང་ཡ་ཨ་ནི་མདངས་དེ་གི་ནུས་པ་འཕོ་གི་ཡོད་མ་གཏོགས་བླ་དངོས་སུ་འཕོ་གི་ཡོད་མ་རེད་ཟེར་དེ་སྐབས་ལ་ཡ་ཨ་ནི་ཁྱད་གཞི་ཁྱད་ཆོས་དེ་ཁོ་ལོགས་ཀ་ཞིག་སྟོན་གི་འདུག་བ། དེ་དེ་གང་ཡ་ཨ་ནི་ཁོ་མདངས་དེ་བྱས་ཨ་ནི་དེ་གི་བླ་དེ་བླ་ཟེར་དེ་ཨ་ནི་ཁོའི་གི་ད་ཅིག་གི་ནུས་པ་འདྲ་བོ་ཞིག་ད་དེ་འདྲ་ཞིག་རེད་ཤག་ད་དེ་ང་རང་སྒེར་གྱི་བསམ་ཚུལ་རེད། ད་དཔེ་ཆ་གཞུང་ཐོག་ནས་བསྡད་པ་ཡིན་ན་བླ་དང་མདངས་དེ་དོན་གཅིག་བཞག་ཡོད་རེད། འོ་དེ་ཞུ་ཡ་ཡིན། ཧེ་ལོ། ཁྱེད་ཅུན་ལགས། ལགས་ལགས་གསུངས་དང་། ད་ནི་ང་ཚོ་སློབ་སྤྱི་མཆོག་གིས་སློབ་སྤྱི་གིས་འདི་འདྲ་གསུང་གི་འདུག་གལ་སྲིད་དྲི་བ་བཏང་མཁན་མེད་པ་ཡིན་ན། དེ་འདྲ་དྲི་བ་བཀོད་མཁན་མེད་པ་ཡིན་ན། རྒན་པད་མ་སྒྲོལ་མ་ལགས་ཚར་མ་སོང་བ་འདི་ཏོག་ཙམ་མི་འདུག་མུ་མཐུད་ནས་བཤད་བཅུག་པ་ན་ཡག་པོ་འདུག་ལགས། ཨོ་ལགས་འོང་། ད་ལྟ་ང་ཚོ་དྲི་བ་སྒུག་སྡོད། ང་ཚོ་ད་རང་གྲོགས་བྱེད་བསྡད་ཡོད། གལ་སྲིད་དྲི་བ་བཀོད་མཁན་མེད་ན་ཨ་ནི་གསུང་བཤད་པ་ཚང་མ་ཡང་རིམ་པ་བཞིན་དུ་ར་འདི་ལྷག་བསྡད་ཡོད་ན་ཡང་མུ་མཐུད་ནས་འགྲོ་ཡ་ཞིག་ད། ལགས་སོ། ཨ་ནི་ད་ལགས་འོང་། ཨ་ནི་དྲི་བ་ཕལ་ཆེར་མེད་ས་རེད། དྲི་བ་མེད་དུས་ད་ལྟ་ཨ་ནི་མེ་ཌམ་པད་མ་སྒྲོལ་མ་ལགས་ནས་འགོ་བཙུགས་ནས་ཨ་ནི་ད་ལྟ་ལྷག་བསྡད་རྒྱུ་ད་གིན་པེ་རེ་ཛེན་ཊེ་ཤན་ལྷག་བསྡད་རྒྱུ་དེ་ཨ་ནི་མཇུག་སྐྱོང་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨོ་སེང་གེ་ན། ལགས་འོང་གི་ལགས་འདུག་ལགས་འོང་། ལགས་སོ། གོ་ནས་འདི་ཆོག་ལགས་འོང་གི་ལགས། ད་གིན་འདི་པར་བཏོན་ནས་ཅིག་ཡོད་གི་ལགས། ཨ་ལས་ལགས་སོ། ལགས་འོང་འདི་ནས། ལགས་སོ་ལགས་སོ། འདི་གཅིག་ལབ་ར། ད་ལྟ་ཀི་ལི་ནི་ཀལ་ཨིན་ཊར་བིའུ་ནང་ལོགས་ལ་ཨ་ནི་ཐོཊ་པོ་རོ་སེ་སི་དེ་གཅིག་ལྟ་རེད། ཁོང་ཚོ་ཡི་དཔེ་གལ་ཆེན་པོ་རེད་ད་དེ་ཚོ། དེ་ནས་མུཌ་ཨེན་ཨེ་ཕེག་ཊི་མི་དེ་གི་ད་ལྟའི་གནས་སྟངས་ཀྱི་ཅིག་ཡོད་ར། སེམས་ཁམས་དེ་ད་མུཌ་དེ་ག་འདྲ་འདུག་ཨེ་ཕེག་ཊི་དེ་ག་འདྲ་འདུག་ཕི་ལིང་ཡོད་ར། འོ་དེ་ག་འདྲ་འདུག་འོ་དེ་གཅིག་ལྟ་རེད། ཨ་ནི་ཁོ་རང་གི་ཨིན་ཊེ་ལེག་ཅུ་ཨལ་ཕང་ཤན་ཡོད་ར། འདི་ག་འདྲ་འདུག་ར། ད་འདི་གཙོ་བོ་འདི་ག་ལབ་ན་སྐད་ཆ་བཤད་ནས་ཧ་གོ་ར། དྲི་བ་བཀོད་ནས་བྱེད་ར། ཨ་ནི་འདི་ནས་འགོ་ཚུགས་ར། གཅིག་འདི་ག་ལབ་ན་ སེན་སོ་རི་ཡམ་ལ། སེན་སོ་རི་ཡམ་འདི་ག་ལབ་ན་ general awareness of our surrounding. ད་ད་ལྟའི་ད་རིང་ཏ་རིག་ག་རེ་རེད་པས། ཁྱེད་རང་མཉམ་དུ་སུ་ཡོད་རེད། ཨ་ནི་ད་ལྟ་ཆུ་ཚོད་ག་ཚོད་རེད། གཟའ་ག་རེ་རེད་ལབ་ནས་ཁོང་ཚོ་དཔེ་སྐད་ཆ་དྲིས་ཀྱི་རེད། འདི་ག་རེ་བྱས་ནས་སྐད་ཆ་དྲིས་ལབ་ན། མི་ཁ་ཤས་ཅིག་གི་བྷི་རེན་ལ་ཌེ་མེཇ་ཡོད་དུས་ཙམ་པ་ཨ་ནི་མཚམས་མཚམས་བྷི་རེན་ལ་ཌེ་མེཇ་ཡོད་པའི་རྐྱེན་གྱིས་ཨ་ནི་དྲན་པ་མ་གསོས་དང་ཨ་ནི་ད་ལྟའི་གནས་སྟངས་ཁོ་རང་ག་པར་ཡོད་མེད་བརྗོད་ར་འདི་ཧ་མ་གོ་ནས་ཨེ་འདྲའི་དཀའ་ངལ་ཅིག་སླེབས། ད་འདི་ཚོ་ཚང་མ་ག་རེ་ལབ་ན་ཨེ་སེས་མེན་ཊི་ནང་སླེབས་ཀྱི་ཡོད་ར། ཨོ་ཁེ། ད་ང་ཚོ་གི་ནེག་སི་དེ་ observational, behavioral observation, behavioral assessment བྱེད་དགོས་པའི་རྒྱུ་མཚན་ག་རེ་ལབ་ན། ཀི་ལི་ནི་ཀལ་ཨིན་ཊར་བིའུ་ནང་ལོགས་མཚམས་མཚམས་ག་རེ་ཡོད་ལབ་ན། ལོ་ཆུང་དྲགས་པ་དང་ལོ་རྒན་པ་དང་ཨ་ནི་སྐད་ཆ་བཤད་ལ་ཡང་ཁག་པོ་དེ་འདྲ་ཡོད་པ་ན། ཁོང་ཚོ་ལ་ཡང་ཁོང་ཚོ་གི་སེམས་ཁམས་ཀྱི་ཡོད་ར་ནང་ལོགས་ལ་དེ་ཏག་ཏག་ཧ་མ་གོ་དུས་ང་ཚོ་ཨོབ་ཛར་ཝེ་ཤན་དེ་བྱེད་གལ་ཆེན་པོ་ར། ཨོབ་ཛར་ཝེ་ཤན་དེ་ནང་ལོགས་ལ་ཨ་ནི་ཕོར་མལ་དང་ཨིན་ཕོར་མལ། ཕོར་མལ་དེ་ག་རེ་ལབ་ན་སྨན་ཁང་དང་ག་པར་ལ་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་ལྟ་ཡ་བྱེད། ད་སྤྱོད་པ་དེ་ག་འདྲས་འདུག་ལྟ་ཡ་བྱེད། གལ་སྲིད་དེ་མེད་པ་ཡིན་ན་ཨ་ནི་སོ་སོ་གི་མི་དེ་ད་སློབ་ཕྲུག་ཡིན་ནའི་ནད་པ་ཡིན་པ་ཡིན་ན་སེམས་ཁམས་ནད་པ་ཅིག་ཡིན་པ་ཡིན་ན་ཁོ་རང་གི་ཨ་ནི་བསྡད་ས་ག་པར་འདུག་འོ་དེ་ལ་ཡ་ཕར་འགྲོ་ནས་ཨ་ནི་ཨོབ་ཛར་ཝེ་ཤན་བྱེད་ཡ་བྱེད་ར། འོ་དེ་བྱེད་ཀྱི་རེད། འདི་སའི་ཀོ་ལོ་ཇི་ཀལ་ཊེ་སི་ཊི་ར། ཨོ་ཁེ། ད་འདི་ཆགས་བསྡད་ཡོད་ར། ད་འདི་ཚོ་གཙོ་བོ་འདི་ཚོ་ག་རེ་ལབ་ན་སའི་ཀོ་ལོ་ཇི་ཀལ་ཊེ་སི་ཊི་འདི་ཚོ་ག་རེ་ཆགས་ཡོད་ལབ་ན། གཙོ་བོ་འདི་མི་གཅིག་གི་སེམས་ཁམས་ནང་དུས་ཙམ་པ་སེམས་ཁམས་འདི་དཔེ་དཀའ་ལས་ཁག་པོ་ར། Human minds are very complicated, complicated དཔེ་ཡོད་རེད། ཨ་ནི་ཀོམ་པི་ལི་ཀེ་ཊེཌ་ཡོད་དུས་ཙམ་པ་ང་ཚོའི་གི་ད་ལྟ་ཁོ་རང་སིག་མོན་ཕ་རོའིཌ་ཁོ་རང་ལ་དཔེ་བཞག་པ་ཡིན་ན་ཁོ་རང་གིས་ག་རེ་གསུངས་ཡོད་རེད་ལབ་ན། ང་ཚོའི་གི་ཨན་ཨེགས་པི་རེ་སི་ཨི་མོ་ཤན་མང་པོ་ཅིག་ག་རེ་ལབ་ན་སྟོན་མ་ཐུབ་པའི་རྐྱེན་གྱིས་ང་ཚོའི་གི་ག་རེ་ལབ་ན་སྦས་བཞག་ཡོད་རེད། སྦས་བཞག་དུས་ཙམ་པ་ཨ་ནི་དུས་ཚོད་ཅིག་ལ་མར་ཐོན་པའི་སྐབས་ལ་ཨ་འདི་ it come out in a ugly way. དཔེ་ད་མདོག་ཉེས་པོ་ཅིག་ནང་མར་ཐོན་འོ། ད་འདི་དོན་དག་གཞན་པ་ཅིག་ནས་བཤད་ན་ཨ་ནི་སེམས་ནད་ཀྱི་ཕྱོགས་ནས་ད་སེམས་ནད་ཀྱི་ན་ཚ་དེ་འདྲས་ཀྱི་བརྒྱུད་ནས་མར་ཐོན་སླེབས་ཡོད་རེད་ཟེར་བ། ད་ང་ཚོ་ག་རེ་བྱས་ནས་ཨན་ཨེགས་པི་རེ་སི་བྱེད་ཐུབ་ཀྱི་མ་རེད། ད་སྤྱི་ཚོགས་དང་མང་པོ་ཅིག་ལ་ར་ཨི་ཐིག་སི་དང་ཕ་མས་ཀྱི་སློབ་གསོ་རྒྱག་ཡ་དང་དེ་ཚོ་གི་ལ་མང་པོ་ཅིག་ལྟ་དུས་ཙམ་པ་ང་མར་ཐོན་ཐུབ་ཀྱི་མ་རེད་ར། འདི་ཐོན་མ་ཐུབ་དུས་ཨ་ནི་སོ་སོའི་གི་སེམས་ནང་འདོད་པ་གང་ཡོད་དེ་བྱེད་མ་ཐུབ་དུས་ཨ་ནི་ང་ཚོ་གི་མར་མནན་བཞག་ར། མནན་བཞག་དུས་ཨ་ནི་འདི་འདྲའི་ད་དཀའ་ངལ་འདི་ཆགས་འོ། ད་འདི་ཚོ་གི་དཀའ་ངལ་འདི་ཧ་གོ་ཡའི་ཆེད་དུ་ང་ཚོ་པོ་རོ་ཇེག་ཊིབ་ཊེག་ནིག་འདི་བེད་སྤྱོད་བྱེད་དགོས་རེད། ད་ང་ཚོ་པོ་རོ་ཇེག་ཊིབ་ལབ་དུས་ཙམ་པ་པོ་རོ་ཇེག་ཤན་འདི་ཚིག་འདི་ཧ་གོ་ཡ་གལ་ཆེན་པོ་དཔེ་ཆགས་ཡོད། པོ་རོ་ཇེག་ཤན་ལབ་ན་ག་རེ་ལབ་ན་ང་ཚོ་པོ་རོ་ཇེག་ཊར་ལ་བེད་སྤྱོད་གཏོང་གི་ཡོད་ར། ང་ཚོ་པོ་རོ་ཇེག་ཊར། པོ་རོ་ཇེག་ཊར་འདི་ག་ལབ་ན་ང་ཚོའི་སེམས་པོ་རོ་ཇེག་ཊར་ལབ་དུས་ཙམ་པ་ཀམ་པུ་ཊར་ནང་ལ་ག་རེ་ཡོད་པ་འདི་ཡར་སྒང་ལ་སི་ཀི་རིན་ལ་སྟོན་གྱི་འདུག་འདི་ནང་བཞིན་ང་ཚོ་གི་པོ་རོ་ཇེག་ཊིབ་ལབ་དུས་ཙམ་པ་པོ་རོ་ཇེག་ཊིབ་ཊེག་ནིག་ནང་ལ་ག་རེ་ཡོད་ལབ་ན་ཁྱེད་རང་གི་སེམས་ནང་ག་རེ་ཡོད་བརྗོད་ར། འོ་འདི་ཕ་གིར་རི་མོ་ནང་ལ་ཕར་ག་ལ་རི་མོ་དང་འབྲེལ་བ་བཞག་ནས་སེམས་ནང་དཀའ་ངལ་ཡིན་ནའི་རེད། སེམས་ནང་ལ་འདོད་པ་ག་རེ་ཡིན་པ་ནི་ཆ་ཚང་ཅིག་མར་སྔོན་མ་ཤེས་མ་ཐུབ་ཡ་བརྗོད་ར། འོ་འདི་མར་རི་མོ་ནང་ལ་སྟོན་གྱི་རེད་ར། འདི་འདྲས་ཀྱི་ལྟ་གྲུབ་འདི་དུས་ཙམ་པ་ད་རི་མོ་ཡིན་ནའི་རེད། ཨ་ནི་ཡི་གེ་ནང་ལ་ཡིན་ནའི་རེད། སྒྲུང་ནང་ལ་ཡིན་ནའི་རེད། འོ་འདི་ཆ་ཚང་ཅིག་མར་སྟོན་ཡོང་གི་ར། ད་འདི་ཅིག་ཆགས་བསྡད་ཡོད་རེད། དེ་ནས་རོ་ཤག་ཊེ་སི་ཊི་ལ་ད་འདི་འདྲས་བརྗོད། འདི་སྔོན་མ་ཆུང་ཆུང་སྒང་ལ་འདི་ག་ལ་ཨར་ཊི་པི་རི་ཡོཌ་འདི་སྒང་ལ་ཚོན་མདོག་འདི་བཏང་ཡ་འདི་འདྲས་ཅིག་བེད་སྤྱོད་བྱེད་ཀྱི་འདུག་ར། ད་འདི་ནང་ལོགས་ལ་ག་རེ་མཐོང་གི་འདུག་ལབ་ར། ཁོང་ཚོས་སྐད་ཆ་དྲིས་ཀྱི་རེད། ད་སེམས་ཅན་མཐོང་གི་རེད། སེམས་ཅན་འགུལ་སྐྱོད་རྒྱག་རྒྱུ་མཐོང་གི་རེད། མི་མཐོང་གི་རེད། མི་ནང་ལོགས་ལ་དབྱེ་བ་ཡོད་ར། ཕོ་མཐོང་གི་འདུག་མོ་མཐོང་གི་འདུག་ཟེར་ར། ཨ་ནི་ཀ་ལར་ནང་ལོགས་ལ་ཡང་ཁོང་ཚོ་ཡི་ཨིན་ཊར་པི་རི་ཊི་བྱེད་སྟངས་ལོགས་ཡོད་ད། བྱ་དེ་འདྲ་བོ་ཞིག་མཐོང་གི་འདུག་བྱ་དེ་མཐོང་གི་ཡོད་ན་འདི་ཚོ་ཆ་ཚང་ལ་ར་ཨ་ནི་དོན་དག་ཡོད་ད། ད་འདི་ཚོ་སུས་བྱེད་འདུག་ལབ་ན་ཨ་ནི་ད་འདི་ད་ལྟ་ཊེ་སི་ཊི་འདི་སྒང་ལ་ཉམས་ཞིབ་བྱེད་བརྟག་དཔྱད་བྱེད་ཨ་ནི་ཊེ་རེ་ནིང་སྤྲད་ཚར་རྒྱུ་ཅིག་གིས་ཨ་ནི་བྱེད་འདུག་རེད་པ། ཞིག་གཞན་པ་ཀི་ལི་ནི་ཀལ་སའི་ཀོ་ལོ་ཇི་སི་ཊི་བྱེད་པ་ཙམ་གྱིས་སློབ་ཚན་འདི་སྦྱང་བ་ཙམ་གྱིས་བྱེད་འདུག་མ་རེད་ར། ཨོ་ཁེ། ཨེ་འདྲས་ཀྱི་ཡོད་ད། ད་དེ་ཚོ་ལ་ལྟ་ནས་ར་ཨ་ནི་ཀར་རེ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 ་སྟོན་གྱི་རེད། ཀར་རེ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 ་སྟོན་ནས་ཀར་གཅིག་ནང་ལ་ག་རེ་མཐོང་གི་འདུག་ཟེར་ར། དེ་འདྲའི་སེམས་ཅན་དེ་འདྲས་ཤིག་མཐོང་གི་འདུག་ལབ་ན་སེམས་ཅན་དེ་ལ་ཡང་དོན་དག་ཅིག་ཡོད། མི་དེ་འདྲས་འདྲ་བོ་ཞིག་མཐོང་གི་འདུག་ལབ་ན་མི་དེ་ལ་ཡང་དོན་དག་ཅིག་ཡོད་ར། ཨོ་ཁེ། འདི་ཚང་མ་ཕྱོགས་བསྡུས་ནས་ཁྱེད་རང་གི་ནད་པ་དེ་གི་སེམས་ནང་ལོགས་ལ་སེམས་ནད་དེ་ག་རེ་དང་འབྲེལ་བ་འདུག་ཟེར་ར། འོ་འདི་ཆ་ཚང་ཅིག་ཧ་གོ་གི་རེད། ད་འདི་སྤུ་གུ་ཆུང་ཆུང་ལ་ཡིན་པ་ཡིན་ན་ར། སྤུ་གུ་ཆུང་ཆུང་ལ་ད་འདི་བྱ་འདི་དང་འདི་ཚོ་ཆུང་ཆུང་འདི་ཚོ་སྤུ་གུ་ལ་བེ་སི་བྱས། འདི་ཆུང་ཆུང་ཚང་མ་ད་ག་རེ་དེ་ལ་ལའིན་འདི་འཁྲིས་ལ་ཙི་ཙི་བརྗོད། འདི་སྤུ་གུ་ཁོ་རང་གིས་ད་པོ་རོ་ཇེག་བྱེད་རོགས། ཁོ་རང་གི་སེམས་ནང་ལོགས་ལ་ཕ་མ་ལ་ཞེད་ཀྱི་ཡོད་པ་ཡིན་ནའི་རེད། རྒན་པ་ཅིག་ལ་ཞེད་ཀྱི་ཡོད་པ་ཡིན་ནའི་ད་ག་རེ་ཡིན་ནའི་ ཞེ་ས་དེ་སུ་ཡིན་མེད་དེ་ཚོ་ཚང་མ་དེ་ནས་ད་རི་མོ་དེ་ཡིན་ནའི་རེད། སྤུ་གུ་ལ་སྒྲུང་བཤད་བཅུག་ནའི་རེད། འདི་ག་ལ་བེ་སི་བྱས་ནས་བཤད་བཅུག་པ་ཡིན་ན་ཁོང་ཚོ་གིས་ང་ཚོ་གི་འདི་གི་བརྒྱུད་ནས་ད་ཐབས་ལམ་ཅིག་ཆགས་བསྡད་ཡོད། འདི་གི་བརྒྱུད་ནས་སེམས་ཁམས་ནང་ལོགས་ག་རེ་ཡོད་མེད་དེ་ཧ་གོ་ཐུབ་རེད། ད་འདི་གཅིག་ཆགས་བསྡད་ཡོད་དེ། Picture frustration study རེད་པ། ད་འདི་ནང་ལོགས་ལ་གནས་སྟངས་ཅིག་སྤྲད་ཡོད་རེད། ཨ་ནི་དེ་ནས་གཅིག་གིས་དེ་ལ་སྐད་ཆ་བཤད་ཡོད་རེད་པ། ཨ་ནི་ཚུར་ཕྱོགས་ཕྱོགས་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་འདི་མི་འདི་གིས་མ་རེད། གཙོ་བོ་འདི་ད་ལྟ་མི་ནད་པ་ཅིག་ཡོད་རེད་པ། སེམས་ནད་ཡོད་མཁན་ནད་པ་ཅིག་ཡོད་རེད་པ། འདི་གི་སྐད་ཆ་འདི་རེད། འདི་གི་བརྒྱུད་ནས་ཁོ་རང་གི་སེམས་ནང་ལོགས་དཀའ་ངལ་ག་རེ་འདུག་འོ་འདི་རྟོགས་ཐུབ་རེད། འདི་གཅིག་བྱས། དེ་ནས་sentence completion test ལབ་རེད་པ། Sentence completion test ལབ་དུས་ད་འདི་རེད། My father ལབ་རེད་པ། ད་སྤུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་རེད། མི་རྒན་པ་ཅིག་ནས་ཁོ་རང་གི་པཱ་ལགས་ལ་སྣང་བ་འགྲོ་གི་མེད་པ་ཡིན་ན་sentence འདི་འདྲའི་གི་བརྒྱུད་ནས་ག་ལེ་ག་ལེ་ཨེ་འདྲ་མང་པོ་ད་འདི་ད་དཔེར་བརྗོད་རུ་ར། ད་འདི་བརྒྱུད་ནས་ཨ་ནི་ངའི་པཱ་ལགས་ལ་སོ་སོ་གི་attitude ག་རེ་ཡིན་མེད། སྣང་བ་འགྲོ་གི་ཡོད་མེད། པཱ་ལགས་ལ་བརྩེ་བ་ཡོད་མེད། འོ་དེ་ཆ་ཚང་ཅིག་ཨ་ནི་དེ་འདྲའི་གི་sentence completion test ལ་ནི་ཧ་གོ་ར། འདི་བརྒྱུད་ནས། དེ་ནས་draw a person test ལབ་རེད་ཅོ་རེད། ཡང་འདི་ཚང་མ་ག་རེ་ལབ་ན་གཙོ་བོ་འདི་unconscious ད་སེམས་ནང་ལོགས་ལ་unconscious ད་སོ་སོ་གི་ཚོར་མ་ཐུབ་ཡ་ཡིན་ནའི་སེམས་ནང་ལོགས་ཡོད་པ་འདི་གི་བརྒྱུད་ནས་ཁྱེད་རང་གི་སྤྱོད་པ་ལ་behavior ལ་ད་thinking, feeling, action ལ་སོགས་པ་དེ་ཚོ་ལ་ཡང་ཁྱེད་རང་མ་སྐྱིད་པ་བཟོ་གི་ཡོད་རེད་པ། དེ་ཚོ་ད་རྟོགས་ཐུབ་ཡའི་ཆེད་དུ་རེད། གཙོ་བོ་འདི་ཨ་ནི་draw a person test རི་མོ་བྲིས། རི་མོ་ནང་ལོགས་ལ་ད་འདི་ནང་ལོགས་ལ་ཨ་ནི་རི་མོ་ག་འདྲས་ཅིག་བྲིས་ཀྱི་འདུག་སྤུ་གུ་དེ་རི་མོ་བྲིས་ཀྱི་ཡོད་ན་རི་མོ་དེ་སུ་རེད། ཁོ་རང་ཨ་མ་རེད་རེད་པ། ཨ་ནི་ཨ་མ་ལ་ཁོ་རང་གི་attitude ག་རེ་ཡིན་མེད་རེད་པ། འོ་དེ་ཆ་ཚང་ཅིག་ཧ་གོ་ཡོང་གི་རེད། ཨོ་ཁེ། ད་དེ་ནས་མར་ཅིག་འགྲོ་བའི་སྐབས་ལ་ཨ་ནི་neuropsychological testing ལབ་ནས་དེ་འདྲ་ཅིག་ཡོད། ད་དེ་ཚོ་གཙོ་བོ་དེ་ག་རེ་ལབ་ན་ད་ཁྱེད་རང་ཚོ་ད་སྨན་པ་ཚང་མ་གིས་མཁྱེན་གྱི་ཡོད་རེད་པ། ང་ཚོ་གི་མི་གི་ལུས་འདི་ཨ་ནི་རྩ་མང་པོ་ཅིག་གི་བརྒྱུད་ནས་ད་ང་ཚོ་ད་ལྟ་འབྲེལ་བ་ཡོད་པ་འདི་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་པ། ད་འདི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན་ཨ་ནི་མཚམས་རེ་རེད་པ། ཀླད་པའི་གི་རྩ་དེ་ཚོ་ཏག་ཏག་མ་བསྡད་པ་ཡིན་ན་རེད་པ། ཨ་ནི་འདི་ག་ལ་ཨ་ནི་མི་གི་སྤྱོད་པ་ལ་ཨ་ནི་འགྱུར་བ་ག་ལ་འོ་ད་སྡུག་ག་ཕྱོགས་ནས་ཡོང་སྲིད་པ་རེད་པ། དཀའ་ངལ་འཕྲད་སྲིད་པ་རེད་པ། ད་དེ་ཚོ་ལ་ཡང་test ཡོད་རེད་པ། འོ་འདི་ལ་neuropsychological testing ལབ་རེད་པ། test དེ་ཚོ། ད་འདི་གཙོ་བོ་འདི་ག་ལ་ན་མི་གི་attention འདི་ཏག་ཏག་འདུག་གས། focus ཏག་ཏག་བྱེད་ཐུབ་འདུག་གས། ཁོ་རང་གི་mental ability ག་རེ་འདུག་འོ་འདི་ཆ་ཚང་ཅིག་ཨ་ནི་ད་འདི་ཆགས་བསྡད་ཡོད། ད་neuro ལབ་དུས་ཙམ་པ་ཀླད་པའི་གི་ཀླད་རྩ་དང་དེ་ཚོ་བྱས། ཨ་ནི་psychology ལབ་དུས་these are all behavior, behavior ཆགས་བསྡད་ཡོད་རེད་པ། འོ་ཙང་ཨ་ནི་psycho, sorry, psychoneurologist ལབ་རེད། neuropsychologist ལབ་རེད། ཡ་ཨ་ནི་ཐུགས་རྗེ་གནང་། These are reference ཡིན། ཨོ་རྒན་ལགས་ཐུགས་རྗེ་གནང་། གང་རྒྱས་པོ་བྱུང་སོང་། ཐུགས་རྗེ་གནང་། དེའི་རྗེས་ལ་ཨ་ནི་རྩིས་རམས་པ་བསྟན་འཛིན་དབྱངས་སྐྱིད་ལགས་ནས་ཨ་ནི་ད་གིན་ལྷག་བསྡད་ཡོད་རྒྱུ་དེ་ཞུ་འབྲི་རོགས་གནང་། ཨ་ལམ། རྩིས་རམས་པ་བསྟན་འཛིན་དབྱངས་སྐྱིད་ལགས་ད་གིན་ལྷག་རྒྱུ་དེ་ཞུ་འབྲི་རོགས་གནང་། ཨ་ལས་ངེད་ཀྱིས་ཧ་ལམ་ཧ་ལམ་ཞུས་ཚར་བ་འདྲ་ཞིག་རེད་འདུག་ད། ངས་འདི་གཅིག་ཞུས་ན་བསམ་སོང་། དེ་འདྲ་ངེད་ཀྱི་ཨེམ་ཆི་ལགས་ཁ་སང་དེ་ཨེམ་ཆི་ཆོས་ལགས་ཡོང་དེ་གསུང་གི་འདུག་ཨ། དེ་འདྲ་གཏོ་བཅོས་ཀྱི་རིགས་འདི་ད་སྒེར་སོ་སོ་གིས་བྱེད་ཐུབ་ཡ། ད་སྐུ་ཞབས་དང་འདི་དེ་འདྲ་མི་སོ་སོ་བྱེད་ཐུབ་ཡ་སྟབས་བདེ་བོ་ཡིན་ན་ཕན་ཐོགས་རེད་གསུངས་འདུག་ར། དེ་འདྲ་ངེད་ཀྱི་དེ་ལ་ངོ་ཤེས་ནས་ང་ཚོ་གི་སྲོག་གསོ་བའི་རྩིས་ཀྱི་གལ་ཆེ་ཤོས་ཀྱི་སྲོག་ལུས་དབང་ཐང་རླུང་རྟ་བླ་དེ་ཚོ་ལྔ་དེ་དཔེ་གཙོ་བོ་བརྩིས་པའི་ད་ལོ་གཅིག་གི་ལོ་ཡར་མར་དར་རྒུད་འགྲོ་ཡ་ལ་སོགས་པ་ད་ཡ་སྐྱེས་ནས་ཕྱིན་མ་ཤེས་དར་རྒུད་འགྲོ་ད་དེ་ད་ག་རང་ཆགས་བསྡད་ར། ཨ་ནི་ངེད་ཀྱིས་ད་ཐེངས་སྲོག་གུས་ཡ་དེ་ཞུས་ཚར་ཡིན། ད་ལུས་ལ་དེ་འདྲ་ལུས་འགྱུར་དེ་ཞུས་ན་སོང་མིང་ལུས་འགྱུར་དང་མིང་འགྱུར་དང་ཡོད་རེད། ལུས་འགྱུར་དེ་མིང་འགྱུར་དེ་ང་ཚོ་དེ་སྤུ་གུ་ཆུང་ཆུང་སྐབས་སུ་མང་པོ་ན་བསྡད་དུས་སྐབས་སུ་ཨ་ནི་ཡང་མིང་བརྗེ་པོ་རྒྱག་གི་འདུག་ཨ། དེ་འདྲས་ཆགས་བསྡད་ཀྱི་ཡོད་རེད། འཕེལ་འགྱུར་ད་དེ་འདྲས་ལ། ཨ་ནི་མིང་འགྱུར་དེ་ལ་སྔོན་མ་བོད་ནས་ང་ཚོ་དེ་ལ་ཚིག་ཤ་ཚ་ཅིག་བཀྱགས་སོང་ཨ། བུ་མོ་དེ་གི་མིང་འགྱུར་བྱས་འདུག་ཨ། མིང་འགྱུར་དེ་བོད་ནས་ན་ད་ཚང་མ་ལ་ཁྱབ་ཀྱི་ད་མེད་འགྲོ་དེ། མིང་ཡ་སྡུག་ཅག་བཞག་གི་འདུག་ད་བསྟན་འཛིན་འགྲོ་དེ་མང་པོ་ན་དེ་ན་མིང་དེ་ཁག་བཀྱག་འགྲོ་ཞེ་ན་མིང་སྡུག་ཅག་བཞག་གི་འདུག་ཨ། དེ་ངའི་སེམས་པ་ལ་སྡུག་ཅག་ད་མ་བཞག་འགྲིག་ས་རེད། མིང་དེ་ཡ་འགྱུར་བ་བཏང་ན་ཡ་དེ་ཡ་ཕན་གྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི། ལུས་འགྱུར་འདི་ལ་འདིར་བཞག་ད་ལུས་པོ་ད་སོ་སོ་འགྲོ་བ་ཅིག་ཡིན་ན་ད་ཡང་སེ་ན་དེ་ད་ཡི་གེ་diagnose མ་བྱས་རྩད་མ་ཆོད་ཡང་སེ་ཡང་སེ་ན་དེ་ངས་ཅིག་ཨ་ནི་རྒན་ཁ་སང་ཉི་མ་རྒན་ལགས་ལ་དེ་དེ་བ་བཤད་དུས་རྒན་ལགས་ཡིན་དེ་གསུང་གི་འདུག་སོ་སོ་གི་ཚེས་ཆ་ཡག་པོ་ཅིག་བལྟས། ཚེས་ཆ་བཟང་ངན་ཡག་པོ་ཅིག་དེ་འདི་ཉིན་མོ་འདི་ལ་ནི་ལུས་འགྱུར་ལ་གཙོ་བོ་དེ་སོ་སོ་མ་འདྲ་མཐོང་ཡ་ཅིག་རོ། ཨ་ནི་དབུ་སྐྲ་བར་ན་རེད། འདི་སྐབས་སུ་ཨ་ནི་སོ་སོ་གོས་འདི་ཡི་ཨ་ནི་སོ་སོ་ལུས་ཀྱི་ཁམས་ཀྱི་མ་དེ་ལྟ་བ། དཔེར་ན་ ཨ་ནི་ཤིང་འདྲ་བོ་ཞིག་ན་སོ་སོ་ལུས་ཁམས་འདི་ཤིང་ཡིན་ན་ཤིང་མ་ཆུ་ལབ་ནི་རོ། ཨ་ནི་དུག་ལོག་འདི་སྔོན་པོ་གྱོན་དགོས། དུག་ལོག་འདི་སྔོན་པོ་གྱོན་བྱས་ར། ཨ་ནི་སོ་སོ་གི་སྐུ་གསུང་ཐུགས་རྟེན་ག་བ་ཅིག་ནས་ད་མཆོད་བཤམས་འདི་ལ་ཡིན་ན་རེད། ད་གཙུག་ལག་ཁང་འདྲ་སོ་སོ་ག་བ་དགོན་པ་ཁག་འདི་ལ་ཕེབས། ཨ་ནི་འདི་སོ་སོ་ཨེ་འདྲའི་སྡོམ་པ་ཡིན་ནའི་རེད་ཅིག་ཞུ་དགོས་གསུངས་དང་། ཨ་ནི་འདི་ལ་ཨེ་འདྲ་ལ་ད་ངེད་ཀྱི་གཉིས་ཀྱི་ལུས་འདི་འབྱུང་བ་ཉམས་པའི་ལུས་འདི་མ་དེ་རིང་ནས་མར་དོར་ཡིན། ད་དེ་རིང་ངས་འབྱུང་བ་ཚང་མ་ཆ་སྙོམས་པའི་འབྱུང་བ་འདི་གཟུགས་པོ་བདེ་ཐང་འདི་དེ་རིང་ངེད་ཀྱི་ད་ཐོབ་བྱུང་། ད་དེ་རིང་ནས་ངེད་ཀྱི་ལུས་འདི་ད་མ་སོ་སོ་སེམས་གཏིང་ནས་ད་འདི་ཡང་འགྲོ་བ་གི་ཆེད་དུ་སེམས་ཅན་འགྲོ་བ་ཆེད་དུ་ང་རང་གིས་གང་ཐུབ་ཐུབ་བྱེད་ཡ་ཡིན། ཨ་ནི་སྡོམ་པ་དང་ཉམས་ལེན་བྱས་ཚར་ན་དཔེ་ཡག་པོ་ཡོད་རེད་གསུངས་ཀྱི་འདུག་ད་དཔེར་ན་ཆ་བཞག་ན་དེ་རིང་ནས་ང་ད་ཁས་ལེན་འགྲོ་ད་སྲོག་གཅོད་བྱེད་ཀྱི་མེད། ད་སོ་སོ་གང་ཁས་ལེན་ཚུགས་རྒྱུ་ར་དེ་བྱེད་དེ་དེ་འདྲ་ཅིག་ལེན་ཚུགས་ན་རོ། ཨ་ནི་མི་དེ་ལ་ཏན་ཏན་ཕན་ཐོགས་པོ་འདུག་ལབ་ནས་རྒན་ལགས་ཚོས་གསུང་གི་འདུག་ལ། ཨ་ནི་འདི་ཕན་ཐོགས་པོ་ཡོད་ས་རེད་ཞུ་ཡིན། ད་ད་ཅི་ངས་ཡོང་དེ་ལུས་འགྱུར་དེ་ལ་འདི་འགྲེལ་བཤད་རྒྱག་བྱུང་མ་སོང་། ཨ་ནི་བྱས་ཙང་ད་ག་རང་ཡིན་ངེད་ཀྱི་ཐུགས་རྗེ་གནང་། ཡང་བསྐྱར་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་རྩིས་རམས་པ་ཡིན་གྱི་ལགས། འདི་རྗེས་ལ་སྨན་རམས་པ་མཆོག་གྲུབ་ལགས་ནས་ནི་ད་གིན་ལྷག་རྒྱུ་དེ་མཇུག་སྒྲིལ་རོགས་གནང་། གནད་འགག་གལ་ཆེ་ཆེ་དེ་ཚོ། སྨན་རམས་པ་མཆོག་གྲུབ་ལགས་འདི་སྐད་ཨོ་ལགས་ལགས་སོ་ད་འགྲིག་སོང་གོ་གི་འདུག་དེ་པེ་རེ་ཛེན་ཊེ་ཤན་མཐོང་གི་ཡོད་ན། མཐོང་གི་འདུག་ལགས་ལགས་ལགས། ཨ་ནི་ད་ད་ལྟ་ང་ཚོས་ད་ང་རང་གི་ད་ད་ལྟ་ད་གིན་བླ་གནས་དེ་ད་གཡས་ནས་འཕོ་ཡ་ཅིག་བུ་དང་བུ་མོ་གཡས་གཡོན་འཕོ་ཡ་ཅིག་དེ་ཞུས་པ་ཡིན་ད། ད་འདི་ང་ཚོ་དངོས་གནས་འཕོ་གི་ཡོད་དངོས་གནས་འཕོ་གི་ཡོད་མེད་ཟེར་དེ་ཡང་འདི་ང་ཚོ་ཕལ་ཆེར་ང་ཚོ་ཡི་ད་བླ་ཟེར་ཚོ་མཐོང་ཡ་མེད་ཙང་ད་འདི། ག་རེ་ཟེར་དགོས་རེད། ད་ཡོད་མ་རེད་བསམ་སྲིད་ཀྱི་རེད་བ། ཡིན་ནའི་ད་འདིའི་ཆེད་དུ་ང་རང་གིས་དེ་འདྲ་ཞིག་བཟོས་པ་ཡིན། ད་འདི་ད་ལྟ་ང་ཚོའི་གི་ད་འདུལ་ཁུངས་ནང་ལ་ག་རེ་གསུངས་ཡོད་ཟེར་ན་ཇི་ལྟར་ཕྱི་ལ་དེ་ལྟར་ནང་ཟེར་བྱས་ལབ་ཀྱི་ཡོད་རེད། ད་འདི་ལབ་དུས་སྒང་ལ་ང་ཚོ་ཕྱི་ག་རེ་བྱུང་བ་ནང་བཞིན་ང་ཚོ་ནང་ལོགས་ད་ག་རང་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དཔེ་བཞག་ང་ཚོའི་གི་ད་ཕྱི་འབྱུང་བ་ལ་ཡང་བལྟས་པ་ཡིན་ན་ང་ཚོའི་གི་ཚེས་པ་15་དང་གནམ་གང་ཉིན་མོ་འདི་ལ་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨ་ནི་འཛམ་གླིང་ནང་ཡང་འཐེན་ཤུགས་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། འཐེན་ཤུགས་ཤུགས་ཆེན་པོ་སླེབས་དུས་སྒང་ལ་ཡ་དེའི་དབང་གིས་ང་ཚོའི་གི་ཨ་ནི་ཕྱི་འབྱུང་བ་ལ་ཡ་དཔེ་བཞག་ན་ཨ་ནི་ཆུ་རིགས་དང་མཚོ་དང་རྒྱ་མཚོ་ཟེར་ཤུགས་ཆེན་པོ་ཞིག་འཐེན་གྱི་ཡོད་རེད། དེའི་ནང་བཞིན་ང་ཚོའི་གཟུགས་པོ་ནང་ལ་ཡིན་པ་ནས་ང་ཚོའི་གཟུགས་པོ་གི་བརྒྱ་ཆ་ཤུགས་ཆེ་དེ་ང་ཚོ་གི་ད་ཆུ་རིགས་རེད་ཟེར་བ། དཔེ་བཞག་ང་ཚོའི་འབྱུང་བ་ལྟ་བུ་ཡིན་ནས་ང་ཚོའི་གི་ཨ་ནི་བད་ཀན་གྱི་ས་ཆུ་འབྱུང་བ་གཉིས་ཡོད་རེད་བ། གཞན་པ་ཚང་མ་ད་འབྱུང་བ་གཅིག་གཅིག་མ་གཏོགས་ཡོད་མ་རེད། ཡིན་ནའི་ད་ས་ཆུ་དེ་བད་ཀན་ཤུགས་ཆེ་དེ་གཟུགས་པོ་ནང་ལ་ད་ཅིག་ཆུ་གི་རང་བཞིན་ཤུགས་ཆེན་པོ་ཡོད་པ་ད་ག་རང་གི་མངོན་གསལ་དོད་ཀྱི་འདུག་བ། དེ་ཡིན་དུས་སྒང་ཡ་ད་དེ་ཡི་ག་རེ་ག་རེ་བྱེད་དགོས་ཟེར་ན་ཨ་ནི་ཚེས་པ་15་དང་གནམ་གང་ཉིན་མོ་དེ་དེ་གཅིག་པ་གཅིག་རྐྱང་ང་ཚོའི་གི་ཕྱི་ལ་ཡ་མཚོ་ཤུགས་ཆེན་པོ་འཐེན་པ་ནང་བཞིན་ཨ་ནི་ང་ཚོའི་གི་གཟུགས་པོ་ནང་གི་ཨ་ནི་ཤའི་གི་རིགས་དེ་ཚོ་ཡ་འཐེན་གྱི་ཡོད་རེད། དེ་ཡིན་ད་ང་ཚོའི་གི་ད་ཚེས་པ་15་ལ་ཡ་ང་ཚོ་སྤྱི་གཙུག་ཡོད་པ་དང་ཨ་ནི་གནམ་གང་ལ་ཡ་ཨ་ནི་ང་ཚོའི་གི་ད་ཨ་ནི་དེ་རིང་མ་ད་ཁོ་མར་འགྲིབ་འགྲོ་བ་ཨ་ནི་གནམ་གང་ཡང་རྐང་པ་མཐིལ་ལ་སླེབས་ཡོད་དེ་ག་སླེབས་དེ་དུས་སྐབས་ལ་ཡང་འཐེན་ཤུགས་ཆེན་པོ་ཞིག་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་དེ་ང་ཚོའི་གི་ག་རེ་འདྲ་བོ་རེད་ཟེར་ན་ཕྱིའི་འབྱུང་བ་དེ་ཡ་ང་ཚོའི་གི་ཨ་ནི་ཚེས་པ་15་དང་གནམ་གང་ཉིན་མོ་དེ་ལ་ཡ་ད་དེང་སང་ན་ང་ཚོའི་གི་ད་ཊའིཌ་ལབ་ཀྱི་རེད་བ། འོ་དེ་ཤུགས་ཆེན་པོ་སླེབས་པ་ནང་བཞིན་ང་ཚོ་གཟུགས་པོ་ནང་ལ་ད་ག་རང་ཡོད་རེད། བྱས་དེ་ཡང་འདི་བླ་ཟེར་ཡ་དེ་ད་བླ་འཕོ་ཚུལ་དང་འདི་དེ་གི་ཅིག་ད་ལྟ་གི་རིག་པ་ད་ལྟ་སྤྲད་རྒྱུ་དེ་ཡང་འདི་དཔེ་ཆ་རྙིང་མ་ལ་དེ་འདྲ་ཡོད་རྒྱུ་ཞིག་རེད་ཤག་དེ་དེ་འདྲ་ཞིག་རེད་ཤག་ཞུ་ཡ་ཡིན། ཨ་ནི། ད་འདིའི་རྗེས་ལ་ཡ་ད་ང་ཚོའི་གི་བླ་གནས་ཟེར་དེ་ད་ག་བ་ག་བ་བརྩི་གི་ཡིན་པས། རེད་བ། ད་ང་ཚོ་བླ་གནས་བརྩི་གི་ཡོད་རེད། བླ་གནས་ཟེར་དེ་ག་རེ་ག་བ་བརྩི་གི་ཡོད་རེད་ཟེར་དེ་བ་ད་མང་ཆེ་གི་ང་ཚོའི་གི་མང་ཆེ་ག་རེ་བརྩི་གི་ཡོད་རེད་ཟེར་ན་ཨ་ནི་དེ་རིང་ཚེས་གྲངས་ག་བ་འཁེལ་གི་འདུག་ད་རང་བླ་གནས་བརྩི་གི་ཡོད་རེད། འདི་མ་གཏོགས་གཞན་པ་བླ་གནས་བརྩི་གི་མང་ཆེ་བརྩི་གི་ཡོད་མ་རེད་ད། དེ་ཡིན་དུས་སྒང་ལ་ད་ང་ཚོས་དཔེ་གཞུང་དང་ལྟར་འགྲོ་བ་ཡིན་ན་ཨ་ནི་ང་ཚོས་ད་བོད་ངན་འདྲ་བོ་ཡིན་ན་དེ་ལ་ཡང་ང་ཚོས་ཀྱི་ཐིམ་ལོང་དག་གསུམ་གསུམ་ཀ་དེ་ལ་འདུས་པའི་གི་ཨ་ནི་གནས་དེ་ལ་ཡང་ཨ་ནི་བླ་ལབ་དགོས་རེད། ད་ཐིམ་ལོང་དག་གསུམ་ཟེར་དེ་ག་རེ་ལབ་དགོས་ཟེར་ན་ཐིམ་ཟེར་དེ་ཁ་སང་ཐིམ་ཚར་བའི་གི་ཁ་སང་དཔེ་བཞག་ན་ད་དེ་རིང་དཔེ་བཞག་ན་དེ་རིང་གི་བླ་གནས་དེ་དཔེ་བཞག་ན་ངས་དེ་ལ་དཔེ་བྲིས་འདུག་བ། གང་དེ་རི་མོ་དེ་གཟིགས་པ་ཡིན་ན་ད་དེ་རིང་གི་བླ་དེ་ཡ་དེ་རིང་ཚེས་4་འདྲ་བོ་ཡིན་ན་ད་དེ་རིང་གི་བླ་དེ་ལོང་ཚིགས་ལ་སླེབས་ཀྱི་ཡོད་པ་ཡིན་ན་དེ་ལོངས་སུ་སྤྱོད་པའི་གི་ད་དེ་ཆགས་ཡོད་རེད་བ། ད་དེ་ཁ་སང་གི་བླ་གནས་ག་རེ་རེད། ཨ་ནི་ཁ་སང་གི་བླ་ཡི་གནས་ག་དེ་རེད། ཨ་ནི་དེ་རིང་སང་ཉིན་གྱི་བླ་ཡི་གནས་ག་རེ་རེད། འོ་དེ་གསུམ་ཀ་ལ་ཡ་ཨ་ནི་ག་རེ་ལབ་དགོས་ཟེར་ན་ཐིམ་ལོང་དག་གསུམ་ལབ་དགོས་རེད། འོ་དེ་ཐིམ་ལོང་དག་གསུམ་དེ་ནི་བླ་ཡི་གནས་ཟེར་འོ་དེ་གང་ཟག་བརྩི་ཡ་རེད་མ་གཏོགས་དེ་རིང་ག་བ་འཁེལ་གི་འདུག་ད་རང་བླ་བརྩི་ཡ་ཡོད་མ་རེད་ཟེར། ད་དེ་དཔེ་ཆ་གཞུང་གི་དཔེ་ཆའི་ཁོང་གི་དགོངས་པ་ད་རང་རེད། ད་དེ་བོད་ངན་ནང་ལ་ཡོད་རེད། མེས་པོའི་ཆོས་ལུགས་ནང་ལ་ད་རང་གསུངས་ཡོད་རེད། འོ་དེ་ཞུ་ཡ་ཡིན། ད་ང་ཚོས་ཀྱི་ད་བླ་གནས་ཟེར་ད་མང་པོ་བརྩི་གི་ཡོད་རེད་དེ། ད་ང་ཚོ་བླ་གནས་ཟེར་ཡ་དེ་ཨ་ནི་བླ་གནས་དེ་ཡང་ཕོག་སྟངས་ཕོག་ལུགས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཡང་ལུགས་མི་འདྲ་ག་ཚོད་ཟེར་ལུགས་མི་འདྲ་ཕལ་ཆེར་བདུན་བརྒྱད་ཅིག་འདུག་ད་ལྟ་ངས་དེ་ལ་ཡ་དྲུག་མ་གཏོགས་བྲིས་མེད་རེད་བ། ད་འདི་ནང་ནས་ད་ཅིག་དུས་འཁོར་ལུགས་རེད། ཟུར་མཁར་བྱེ་བ་རིན་ཆེན་གྱི་ལུགས་རེད། ཨ་ནི་གཙུག་ལག་རིག་བྱེད་ཀྱི་ལུགས་རེད། ད་ཅིག་རྒྱལ་རྩིས་གསར་མ་ལ་དང་དགེ་འདུན་ཆོས་འཕེལ་གྱི་ཡང་ཅིག་ལུགས་ཅིག་འདུག་འོ་འདྲ་ཞིག་རེད་ཤག་ལུགས་མི་འདྲ་བ་མང་རེད། ང་ཚོ་བདུན་བརྒྱད་ཅིག་འདུག་ཞུ་ཡ་ཡིན། ད་འདི་ནང་ནས་ད་ཁྱེད་རང་གིས་ལུགས་ག་རེ་བརྩི་གི་ཡོད། ད་ཁྱེད་རང་གིས་དཔེ་བཞག་ན་ད་ང་ཚོ་གི་ད་སེང་གེ་རྣམ་པ་ཚང་མ་ངས་ད་ག་རེ་ཞུ་བ་ན་ད་ཅིག་མི་དཔེ་བཞག་ན་སྨན་གྱི་ཕྱག་ལས་གནང་གི་ཟེར་བ་ན་ད་ཁྱེད་རང་ཚོ་དུས་ཅིག་གི་བླ་གནས་ཕོག་ཡ་གི་ཅིག་ལུགས་བརྩི་གི་ཡོད་ན་ག་རེ་བརྩི་གི་ཡོད་ལབ་པ་ཡིན་ན། ཨ་ནི་ག་རེ་ཞུ་དགོས་རེད། ད་མང་ཆེ་གིས་དུས་འཁོར་ལབ་ཀྱི་འདུག་དེ་ཡིན་ནའི་ཡང་ཁོ་ཡང་དུས་འཁོར་རང་རེད་མི་འདུག་ཡང་ཁོ་ཞིབ་ཕྲ་མར་འགྲོ་དུས་སྐབས་ཡང་དུས་འཁོར་རང་ཆགས་ཀྱི་མི་འདུག་འདི་ཡི་དུས་སྒང་ལ་ཡིན། འདི་ཡི་དུས་སྒང་ལ་ད་ང་རང་འདྲ་བོ་ལ་ཡིན་པ་ཡིན་ན་དེ་ངས་དུས་འཁོར་ལུགས་དེ་བརྩི་གི་ཡོད་ཞེས་ཞུ་ཡ་ཡིན། དུས་འཁོར་ལུགས་བརྩི་དགོས་རྒྱུ་མཚན་འདི་ད་དེའི་བེང་མའི་ནང་ལ་གསལ་པོ་བྲིས་འདུག་བ། སྨན་གྱི་ལུགས་ཀྱི་བླ་གནས་དང་ཨ་ནི་ངེས་པར་མཐུན་པའི་དུས་ཀྱི་འཁོར་ལོ་སྟེ་ཟེར་གསུངས་ཡོད་རེད། མེས་པོའི་ཆོས་ལུགས་ནང་ལ་ཡིན་པས་ནི་སྨན་དཔྱད་ཀྱི་ལུགས་ཀྱི་བླ་གནས་དང་ངེས་པར་དུ་མཐུན་པ་ནི་དཔལ་དུས་ཀྱི་འཁོར་ལོ་ཡིན་ཟེར་གསུངས་ཡོད་རེད། ཨ་ནི་ཁམས་བཟང་འབྲུག་གི་འདི་དང་ལས་ད་ག་རང་ཨ་ནི་ཁོ་དུས་འཁོར་འདི་རང་གསུངས་གནང་རོགས། ད་འདི་ཡིན་དུས་གང་ལ་ཡ་ད་ང་ཚོའི་གི་བླ་གནས་སྐབས་སུ་ཡང་ང་ཚོ་རྩུབ་དཔྱད་རིགས་ད་བྱེད་ཀྱི་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། དེ་ནི་རྩུབ་དཔྱད་རིགས་བྱེད་པ་ཡིན་ན་ག་རེ་སྐྱོན་ཡོད་རེད་རོ། ད་ནི་རྩུབ་དཔྱད་རིགས་ལ་བྱེད་པ་ཡིན་ན་དཔེར་ན་བ་དེ་ཁམས་བཟང་འབྲུག་གི་གི་ཅིག་ལུང་ཅིག་དྲངས་པ་ཡིན་ན་དེའི་ནང་ལ་ཡ་ཨ་ནི་བླ་གནས་བཤད་པ་དེ་དེ་ལ་ཡ་ཨ་ནི་གཏར་སྲེག་ཐུར་བྱེད་དུས་སུ་བ་ཐིམ་ལོག་དག་གསུམ་ཕྱོགས་དེར་ཨ་ནི་ཤོད་དགོས་རེད། ཐིམ་ལོག་གསུམ་སྐབས་ལ་ཡ་རྗེ་འོ་དེ་ས་དེ་ལ་བྱེད་ཡ་ཡོད་མ་རེད། རྩུབ་དཔྱད་རིགས་དེ་ཚོ། ཨ་ནི་ག་རེ་ཡིན་ཟེར་ན་ཅིའི་ཕྱིར་བླ་སྲོག་ལ་གནོད་ཀྱི་ཡོད་རེད་ཟེར་བྱས་གསུང་གི་ཡོད་རེད། ད་འདི་ང་ཚོས་ཅིག་སྤྱི་བཏང་འདྲ་བོ་ཞིག་རེད། ད་འདི་མ་ཡིན་པའི་ད་ད་ལྟ་གོང་དུ་དབྱངས་ཅན་ལགས་ཀྱིས་གསུངས་གནང་སོང་། སྲོག་ལུས་དབང་ཐང་དང་ཅིག་རླུང་རྟ་དང་ཨ་ནི་དེ་འདྲས་གསུངས་གནང་སོང་། འདི་ནང་བཞིན་ད་ང་ཚོས་ཀྱི་ད་འདི་ཕལ་ཆེར་ངས་ཀྱི་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་ཡོད་མ་རེད། ད་འདི་ནང་ལ་ངས་ཀྱི་སྲོག་ཐར་གྱི་རེད། ཡང་སྲོག་ཐར་རེད། ད་ངས་འདི་ནོར་བཞག་ཞུ་ཡིན། དེ་ཡ་སྲོག་ལྷ་དང་སྲོག་ལྷ་དང་ཨ་ནི་ལུས་ལྷ་དང་ཨ་ནི་དབང་ལྷ་དང་རླུང་ལྷ་དང་སྐྱེས་ལྷ་ཟེར། ད་འདི་ཚོ་ཨ་ནི་འདིའི་སྐབས་ཡ་ང་ཚོ་བླ་གནས་འཕོ་བའི་གནས་སྐབས་ལ་ད་འདི་ཚང་མ་ཕལ་ཆེར་ད་འདི་ཚོ་ཡ་གནས་དེ་ཡོད་རེད། གལ་སྲིད་འདིའི་སྐབས་ཡ་གལ་སྲིད་ཨ་ནི་ཅིག་ང་ཚོ་གི་སྨན་དཔྱད་རིགས་བྱས་པ་ཡིན་ན་ད་གནོད་ཀྱི་ཡོད་རེད་གསུང་གི་ཡོད་རེད་བ། ད་ཡིན་ནའི་ད་ང་ཚོའི་གི་དཔེ་ཆ་བཞག་ན་ང་ཚོ་ག་ཚོད་ལག་ལེན་གྱི་སྨན་པ་ཁ་ཤས་ནང་ཡོད་རེད། བླ་གནས་འདི་ཁྱེར་དུ་ད་དེ་རིང་ངས་བྱས་ཡིན་དེ་རྒད་པོ་ཆགས་མ་སོང་ཟེར་ཡོད་རེད་བ། ད་འདི་ཡི་དེ་འདྲ་རང་ཡིན་ས་མ་རེད། ད་འདི་ནང་ལ་ཡ་ཁ་ཤས་དཔེ་བཞག་ན་དེ་གི་བྱས་པ་ཡིན་ན་དཔེ་བཞག་ན། ལུས་ལྷར་ཡ་ལུས་ལྷར་སྐྱབས་ཡ་ཡ་དེ་ལ་ཡ་གཏར་སྲེག་བྱས་པ་ཡིན་ན་རྨ་ཉེས་བཞག་པ་ཆགས་ཀྱི་རེད། ས་དེ་ང་ཚོ་ཁ་ཐུག་མཐོང་ཡས་འགྲོ་ཟེར་བ། ཨ་ནི་ཁ་ཤས་དབང་ལྷ་སྐབས་ཡ་ང་ཚོ་གི་བླ་གནས་འཁེལ་བའི་སྐབས་ཀྱི་ཡང་དེ་རིང་སྐབས་ཡ་ང་ཚོ་ཡང་ཨ་ནི་ཡང་གཏར་སྲེག་བྱས་པ་ནི་དེ་རིང་སྐབས་བསོད་ནམས་ཉམས་ཀྱི་རེད་ཟེར། བསོད་ནམས་ཉམས་པ་དེ་ང་ཚོ་དེ་རིང་ཅིག་དེ་རིང་ཧ་གོ་མ་རེད་བ། ད་དེ་ཉིན་མང་པོ་དེ་ང་ཚོ་ཧ་གོ་མ་རེད་བ། ཨ་ནི་ཁ་ཤས་ཚེ་ཐུང་འགྲོ་གི་རེད་ཟེར་གྱི་ཡོད་རེད། ཁ་ཤས་གཞི་ཐང་སྟོབས་ཉམས་ཀྱི་རེད་ཟེར་བཞིན་ཡོད་རེད། བྱས་ཙང་འོ་དེ་རྐྱེན་གྱིས་དེ་ནི་རྣམ་པར་ཀུན་ཏུ་འཛེམ་གལ་ཆེ་ཟེར་བཞིན་འོ་དེ་དེ་ནང་ལ་གསུངས་གནང་འདུག་འོ་དེ་ཅི་རེད་ཞུ་ཡ་ཡིན། ད་བླ་གནས་སྐབས་ལ་ཡ་ད་ང་ཚོ་ཡང་ག་ཚོད་ང་ཚོ་གི་ཡང་འདི་ལ་ཡང་སྔ་མའི་གི་ད་མཁས་པ་ཚོ་ཅིག་ཡང་ཁོ་ཐབས་ཤེས་དེ་ཐབས་ཤེས་ཡང་འདི་ལ་བཏོན་ཡོད་རེད། ཡང་འདི་འདྲ་ཆགས་པས་ན་ཡང་ཅིག་བྱེད་སྟངས་བྱེད་ལུགས་ག་འདྲ་ག་འདྲ་རེད་འདུག་བ། དཔེ་བྱས་ན་ང་ཚོའི་གི་ད་རྒྱུན་དུ་ཁྱེད་རང་གི་ད་ཅིག་གཏར་སྲེག་བྱེད་ཀྱི་ཡོད་པ་ཡིན་ན་འདི་ལ་ཡ་ཨ་ནི་ཅིག་གི་ཉེས་པ་མ་ཡོང་གི་དང་པོ་ནས་སྔོན་དང་པོ་ནས་ཡང་ཅིག་གྲ་སྒྲིག་བྱེད་དགོས་དེ་ད་དང་པོ་ནས་ཅིག་གི་ཉེས་པ་མ་ཡོང་གི་ཐབས་ཤེས་འདྲ་དེ་ག་རེ་ཟེར་ན། ད་འདི་དེ་ང་ཚོ་དྲང་སྲོང་ཞལ་ལུང་ནང་ལ་འདི་འདྲ་ཟེར་བྱས་ད་སྔགས་འདྲ་བོ་འདི་འདྲ་གསུངས་གནང་ཤོག་ད་དེ་ཚོ་ཡང་སྔགས་དེ་ཚོ་ཡང་ཅིག་བསྙེན་པ་སྐྱེལ་བ་དེ་འདྲ་ཡོང་གི་རེད་བ། ཡིན་པས་ན་ད་ཁོ་བསྙེན་པ་སྐྱེལ་གྱི་མ་འདྲ་བའི་ག་ས་ཅིག་གི་བསྙེན་པ་སྐྱེལ་ཐུབ་ཀྱི་མེད་པས་ནི་ཡང་ཁོ་དྲངས་པ་ནས་ཕལ་ཆེར་ཕན་ཡོན་མེད་པ་ད་ཡོད་ཀྱི་མ་རེད་བསམ་གྱི་འདུག་ཁོ་ཕན་མ་དྲངས་པ་ད་ཁོ་དྲངས་པ་ཕན་ཡོན་ཅིག་ས་ཡོད་ཀྱི་རེད་བསམ་གྱི་འདུག་དེའི་ནང་ངས་འདིར་བཀོད་བཞག་ཡོད་རོ། ད་འདི་ནང་ལ་ག་རེ་ག་རེ་གསུངས་འདུག་ཟེར་བ་ན། གལ་སྲིད་ད་གིན་དུས་རྒྱུན་དུ་ཁྱེད་རང་ཅིག་རྩུབ་དཔྱད་རེ་བྱེད་ཀྱི་ཡོད་པ་ཡིན་ན། འདི་ལ་ཡ་ཨོཾ་ཙཀྵུ་དེ་བ་ཧྲཱིཿ་མ་གི་སྭཱ་ཧཱ། ཨོཾ་ཧྲཱིཿ་ཁི་ནི་སྭཱ་ཧཱ་ཟེར་རོ། འོ་དེ་འདྲ་ཞིག་དྲངས་བྱས་ཨ་ནི་གཙག་བུ་ལ་ཡ་ཨ་ནི་འདི་གི་བྱས་པ་ན་ཉེས་སྐྱོན་ཅིག་ཆགས་ཀྱི་མ་རེད། ཡང་ལ་ཡང་གལ་སྲིད་ཡང་བླ་གནས་སར་ཡ་ཡང་རྩུབ་དཔྱད་མ་བྱེད་ཀ་མེད་དུ་བྱུང་སོང་ན། དེ་རིང་ཁྱེད་རང་གིས་བླ་གནས་འདི་འཁྱེར་གྱི་ཡོད་པ། ད་དེ་རིང་བདག་རང་ལ་ཁྱེད་རང་ཨ་ནི་གཏར་དཔྱད་བྱེད་དགོས་ཀྱི་ཡོད་ན། ཨ་ནི་འདི་ལ་ཡང་ཐབས་ཤེས་ཡོད་རེད། འདི་དེ་ག་རེ་ཟེར་ན། ཨ་ནི་འདི་ཡི་ང་ཚོའི་ད་འདི་མེས་པོའི་ཞལ་ལུང་ནང་གསུངས། ད་ལྟ་འདི་གཅིག་པ་གཅིག་རྐྱང་ད་ལྟ་འདི་ནང་ལ་སྐྱེ་འཕེལ་རྩ་བ་ནང་ལ་གསུངས་བཞག་ཨོཾ་ཙཀྵུ་དེ་བ་ཧྲཱིཿ་མ་གི་སྭཱ་ཧཱ་ཟེར་ན། ང་ནམ་རྒྱུན་འདི་གི་མང་ཆེ་འདི་དྲངས་འདུག་ཡོད་རོ། འོ་འདི་རེད། ཨ་ནི་བྱས་བྱས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ང་ཚོའི་གི་ད་ཁོ་རྩུབ་དཔྱད་བྱས་ན་ཨ་ནི་བྱས་འགྲིག་གི་རེད། ད་དེ་ཡང་གཞན་པ་ཅིག་ལ་ཡང་ཁོ་གི་ཡང་མཚམས་རེ་ཡང་ང་ཚོས་ཅིག་དོ་སྣང་མ་བྱུང་བྱས་རོ། ཡང་དོ་སྣང་མ་བྱུང་བྱས་ཡང་ང་ཚོས་ཅིག་བླ་ནས་ཕོག་ས་ད་ག་རང་ལ་ང་ཚོ་རྩུབ་སྤྱོད་རིགས་ཅིག་བྱས་འགྲོ་ཤོར་བ་དང་ཡང་ནོར་བ་དང་དེ་འདྲ་བྱུང་སོང་ན་ཡང་འདི་ལ་ཡང་ཁོ་ཅིག་ཡང་ཐབས་ཤེས་ཅིག་འདི་ནང་གསུངས་གནང་འདུག་དེ་ལ་ཡང་ནི་དེར་ཕོག་ལོག་དེ་ཕོག་ལོག་ན་ཨ་ནི་མགོ་སྐོར་ལྡུག་ཡ་དང་ད་གལ་སྲིད་ཉེས་པ་འགྲམ་དུ་ཡོད་ན་མགོ་སྐོར་ལྡུག་ཡ་དང་ཨ་ནི་འདི་མ་ཡིན་པ་ཡིན་ན་ཡང་ཅིག་ང་ཚོ་སྔགས་དེ་འདྲ་འདི་རོ། ཨོཾ་ཙཀྵུ་དེ་བ་ཏྲི་རི་སྭཱ་ཧཱ་ཟེར་ནོ་དེ་ནས་བགྲངས་པས་ན་དེ་ཉེས་པ་དེ་ལྡོག་ཡ་ཕན་ཐོགས་ཀྱི་རེད། ད་དེ་ཡི་རིང་ལ་ད་དེང་གོང་དུ་ཞུས་པ་ནང་བཞིན་ད་ང་ཚོས་ཀྱི་ད་ཅིག་གི་ད་ང་ད་ལྟ་བར་དུ་ད་ང་ཚོས་ཀྱི་ད་བླ་གནས་ལྟ་དེ་ཡ་དེ་ནི་བླ་གནས་དེ་ག་རེ་རེད་ཟེར་ད་དེ་ངས་གསུམ་བྲིས། ད་གསུམ་བྲིས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཨ་ནི་འདི་དེ་ང་ཚོ་སྨན་པ་མང་ཆེ་གིས་ད་ལྟ་ལག་ལེན་གནང་བསྡད་ཡ་དེ་ད་འདི་འདྲ་བོ་ཅིག་ཆགས་ཀྱི་འདུག་རོ། དམིགས་བསལ་གཉིས་རང་ཆགས་ཀྱི་འདུག་གཙུག་ལག་རིག་བྱེད་ཀྱི་ལུགས་དང་ཟུར་མཁར་རྒྱལ་བ་རིང་བསྲེལ་གྱི་ལུགས་རང་ཆགས་ཀྱི་འདུག་རོ། མང་ཆེ་དེ་ད་གཙུག་ལག་རིག་བྱེད་ལུགས་རང་ཆགས་ཀྱི་འདུག་ད་འདོད་དགུ་ལུགས་དེ་ཕལ་ཆེར་ཆགས་ཀྱི་མི་འདུག་འོ་དེ་དེ་ཡང་འདི་གསུམ་འདྲ་བོ་ཅིག་བྲིས་ཡིན་རོ། ད་འདི་ནས་ད་དེ་ན་ང་ཚོའི་གི་ཡན་ལག་དམར་ཁྲིད་རིགས་ཀྱི་འདི་དེ་རེད། ད་བླ་གནས་ཕོག་ཚུལ་དེ་དེ་འདྲ་ཅིག་ཆགས་ཡོད་རེད། ད་འདི་ལ་ཡང་ག་རེ་བྲིས་ཡོད་ཟེར་ན་འདི་ནང་ཡང་གཙུག་ལག་རིག་བྱེད་ཀྱི་ལུགས་དང་ཨ་ནི་འདོད་དགུ་ལུགས་བྱས་ཨ་ནི་རྟ་ཡི་བླ་གནས་ཅིག་བྲིས་ཡོད་རེད། ད་རྟ་ཡི་བླ་གནས་དེ་ང་ཚོ་དགོས་ཡ་ཞིག་མི་ཤེས་ཀྱི་ཡོད་མ་རེད། ཡིན་པས་ན་མི་གི་བླ་གནས་ནང་ཡང་གཉིས་བྲིས་འདུག་བ། གཙུག་ལག་རིག་བྱེད་ཀྱི་ལུགས་དང་ཨ་ནི་འདོད་དགུ་གི་ལུགས་སུ་དེ་ནས་བྲིས་བཞག་འདུག་དེ་ཡོད་དུས་ཀྱང་ཡང་ད་མང་ཆེ་གི་ད་ཨ་ནི་དེ་མང་ཆེ་ད་ནི་འགྲོ་དེ་ད་མང་ཆེ་གཙུག་ལག་རིག་བྱེད་ལུགས་དེ་རང་འགྲོ་གི་འདུག་ཞུས་ཡིན། ད་ད་ལྟ་འདི་ལ་ང་ཚོས་ཀྱི་འདི་ནང་ལ་བལྟས་པ་ཡིན་ན་ཨ་ནི་དཔེར་ཚད་གཅིག་ལྟ་བུ་ལ་བལྟས་པ་ཡིན་ན་མིའི་རྐང་པའི་མཐེ་བོང་ཟེར་གྱི་འདུག་འདི་གཙུག་ལག་རིག་བྱེད་ཀྱི་ལུགས་རེད། ད་འདི་བ་དེ་ལ་ཚིགས་པ་དང་པོ་ཟེར་གྱི་འདུག་ད་འདི་ཁ་གསལ་མེད་པའི་ཅིག་རྟགས་རོགས་རེད། ཡིན་ཡང་འདི་རྐང་པའི་སོར་ཚིགས་དང་པོ་ཟེར་གྱི་རེད། ཡིན་ཡང་འདི། འོ་དེ་ཡི་དེ་ག་ལ་ད་དེ་རྒྱབ་ལོགས་ལ་དབྱངས་ཡིག་ཞིག་འདུག་དབྱངས་ཡིག་དེ་འདོད་དགུ་རང་གི་དབྱངས་ཡིག་རེད། འོ་དེ་ཡི་དེ་ག་ལ་ད་འདི་དེ་ནི་ག་ལེ་ག་ལེ་ཕར་ཏོག་ཙམ་ཨ་ནི་ཁོ་འདི་ལ་ཡ་ཨ་ནི་འགྱུར་བ་རོ་ཕྱིན་ཏེ་ཨ་ནི་འདི་དེ་ག་འདྲ་ཆགས་ཤིག་ཟེར་བ་ན་ཨ་ནི་འདི་འདྲ་འགྱུར་ཏེ་འོ་དེ་དེ་སྔ་མ་དེ་ནི་འདི་འདྲ་འགྱུར་ཕྱིན་ཤག་ད་འདི་འགྱུར་རོ་དེ་ག་ལ་འདི་ནང་ལ་ཡ་ཨ་འདི་དེ་ད་གཙུག་ལག་རིག་བྱེད་ཀྱི་ལུགས་རེད། ད་འདི་རྐང་པའི་མཐེ་བོང་ཟེར་ཡ་དང་འདི་ཚང་མ་འདུག་ཡིན་ནའི་འདི་གང་ཡ་དབྱངས་ཡིག་དེ་ཡ་དུས་འཁོར་གྱི་དབྱངས་ཡིག་དེ་སླེབས་ཡོད་རེད། དུས་འཁོར་དབྱངས་ཡིག་སླེབས་དུས་ཀྱང་ཡ་ད་འདི་དུས་འཁོར་ཡིན་ཤག་རོགས་ཅིག་ད་རྩིས་བྱས་ནི། མང་ཆེ་ད་ང་ཚོ་ལག་ལེན་འདི་གནང་མཁན་འདི་གནང་མཁན་མང་པོ་འདུག་བ། འདི་མ་ཡིན་པའི་གི་ད་གཞན་པ་གཅིག་དེ་ཨ་ནི་ང་ཚོ་གི་བླ་གནས་ཕོག་ཚུལ་གཅིག་དེ་ད་ཟུར་མཁར་རྒྱལ་བ་རིང་བསྲེལ་གྱི་ལུགས་དེ་ད་དེ་འདྲའི་ཅིག་གིས་ང་ཚོ་འདི་ནང་ལ་ཡང་ཨ་འདྲ་ཟེར་ནས་ལག་ལེན་གནང་མཁན་དེ་འདྲ་འདུག་ད་འདི་ཡང་དེ་འདྲ་ལ་དེ་ཁ་སང་ཉིན་ཤས་རང་གི་སྐད་ཆ་དྲིས་པ་འདི་ལྷ་ས་སྨན་རྩིས་ཁང་ལ་ཡང་ད་ག་རང་ཕྱག་ལས་གནང་གི་འདུག་འདི་རང་ལག་ལེན་གནང་གི་འདུག་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སྨན་རམས་པ་མཆོག་གྲུབ་ལགས་ཐུགས་རྗེ་གནང་། དེ་ནས་དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་ཡོད་ན། ཨ་ནི་དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་ནས་ཨ་ནི་མཇུག་སྐྱོང་གནང་དགོས་ཡོད་ན། ད་རང་ངེད་ཀྱི་བཟོད་པའི་གི་སྐོར་ལ་མར་ཞུས་ཡོང་དུས་བ་ལ། སྤྱིར་བཏང་བྱས་པ་ཡིན་ན་ད་ལྟ་ནང་པའི་གི་ཆོས་ནས་ཞིབ་ཕྲ་པོའི་ངོས་ནས་གསུངས་བཞག་མཁན་གྱི་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དང་། ཨ་ནི་བཟོད་པའི་ཕར་ཕྱིན་གྱི་ད་རྒྱུ་ངོ་བོ་རྣམ་གཞག་ཕྲ་ཞིང་ཕྲ་བ་ད་དེ་འདྲའི་ཅིག་ཨ་ནི་ཡོད་བསྡད་པ་ཅིག་རེད། ཨ་ནི་ཡང་དེ་མ་ཡིན་པའི་གི་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡ་དེ་མི་ཡི་མི་ཚེའི་ནང་ལ་ཡ་དེ་བཟོད་པ་ག་འདྲས་སྒོམ་དགོས་ཀྱི་རེད། བཟོད་པ་སྒོམ་པའི་གི་ད་ཕན་ཡོན་ག་འདྲས་རེད། དེ་འདྲའི་རགས་པ་གི་ཐོག་ནས་བཤད་ཡ་ཡོད་དེ་ཉིད་ཀྱི་འོ་དེ་འདྲ་ཆགས་ཀྱི་རེད་ཞུ་གི་ཡོད། ད་དེ་ནས་བཟོད་པ་དེ་ལ་སྤྱིར་བཏང་རྒྱུ་དང་ངོ་བོ་དང་དབྱེ་བ་དང་ད་ཕན་ཡོན་རྣམ་པ་སྣ་ཚོགས་ཅིག་ཡོད་པའི་ནང་ནས་གཙོ་བོ་དེ་བཟོད་པ་དེ་ཁོང་ཁྲོ་དང་ད་ཅིག་གི་དཀའ་ངལ་ལ་གདོང་ལེན་བྱེད་པའི་གི་གཉེན་པོ་དེ་ཞུ་བ་ཡིན། དེའི་ནང་ལས་ཀྱང་བཟོད་པའི་གི་དབྱེ་བ་ད་ལྟ་རྣམ་པ་གསུམ། སྡུག་བསྔལ་དང་ལེན་གྱི་བཟོད་པ་དེ་དང་ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ་དེ་དང་། ད་དེ་མ་ཡིན་པའི་གི་གནོད་བྱེད་ལ་ཇི་མི་སྙམ་པའི་གི་བཟོད་པ་འདུག་ཟེར་ནས་རྣམ་པ་གསུམ་གསུངས་ཡོད་རེད། གསུངས་ཡོད་དུས་བ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ད་ལྟ་ང་ཚོ་སེམས་ནད་སྔོན་འགོག་དང་སེམས་ཁམས་ཀྱི་འཕྲོད་བསྟེན་དང་འབྲེལ་ནས་སྐད་ཆ་ད་ཡག་ཤོས་དང་འོ་འདི་ཕལ་ཆེར་དང་པོ་ཆགས་ཀྱི་རེད་བསམ་དྲན་གྱི་འདུག་སྡུག་བསྔལ་དང་དུ་ལེན་ཡ་འདི་དེ་ཡིན་པ་སོང་ཙང་། ད་འདི་ལ་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་འདི་ལ་བཀའ་གནང་ཡ་ཅིག་ལ། སྡུག་བསྔལ་དང་ལེན་གྱི་བཟོད་པ་དེ། སྡུག་བསྔལ་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་འཕྲད་པ་ཡིན་ནའི་དེ་ལ་དཔའ་མི་ཞུམ་པ་བྱས་ནས། ང་ཚོ་གིས་ད་ངོས་ལེན་གནང་ཡ་རོགས་ཅིག་ཡིན་ཆོག་གི་རེད། ཡོད་ཆོག་གི་རེད། ཡིན་སྲིད་ཀྱི་རེད་བསམ་པའི་གི་དེ་འདྲ་གི་ད་དགོངས་པ་བཞེས་ཡ་ཅིག་དང་། དེ་ཡང་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་གི་སྡུག་བསྔལ་གྱི་རྩ་བ་དེ་ལ་ཡང་ནི་གདོང་ལེན་བྱས་ནས། ཨ་ནི་ཕར་ཕྱོགས་དེ་ལ་གདོང་ལེན་བྱས་པ་ཡིན་ན་དེ་ལས་ཀྱང་ལྷག་ཙམ་གྱི་ད་ཅིག་ག་ལ་བ་རེད། འདོད་ཆགས་ཀྱི་ཡོན་ཏན་ཅིག་རག་རྒྱུ་ཡོད་པ་འོ་དེ་འདྲའི་བྱེད་ཡ་གི་ཆེད་དུ་བརྩོན་འགྲུས་ཡར་རྒྱས་བཏང་ཡ། བརྩོན་འགྲུས་གོང་འཕེལ་དུ་བཏང་ཡག་གི་གཞི་རྟེན་འདྲ་བོ་ཅིག་འོ་དེ་འདྲ་ཞིག་རེད་ལབ་ནས་བཀའ་གནང་འདུག་ཨ་ནི་འོ་དེ་ག་རང་རེད། དེ་ནས་ཕྱོགས་གཅིག་ནས་ད་ལྟ་ང་ཚོ་སྡུག་བསྔལ་དང་ལེན་ཟེར་དུས་པ་ལ། ད་གིན་ཞུས་པ་ནང་བཞིན་བྱས་ནས་སྡུག་བསྔལ་གྱི་རྒྱུ་ཆེས་མང་པོ་ཡིན་པ་སོང་ཙང་དེ་གི་འབྲས་བུ་ཨ་ནི་ད་ཏིས་ཏིས་ཟེར་ནས་མི་འདུག་ཨ་ནི་གནས་སྐབས་ད་ཅིག་ལུས་ཀྱི་དཀའ་ངལ་ཡིན་ན་རེད། སེམས་ཀྱི་དཀའ་ངལ་ཡིན་ན་རེད། ཡང་སོ་སོ་གི་རེ་བ་མ་འགྲུབ་པ་དང་འདོད་པ་མ་ཁེངས་པ་དང་དེ་འདྲས་ག་རེ་ཡིན་པ་ཡིན་ནའི་ལས། ད་སོ་སོ་གི་བཟོད་བསྲན་བྱེད་དགོས་ངེས་ཀྱི་གནས་སྟངས་ཅིག་རེད། དགོངས་པ་བཞེས་དགོས་ཡ་ཞིག་རེད། གང་ཡིན་ཟེར་ན། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ཚོ་ཧ་ཅང་གི་མང་པོ་གྲུབ་ཟིན་པ་བྱས། ཨ་ནི་བདེ་བ་ཡོང་ཡ་གི་རྒྱུ་དང་དཀའ་ངལ་དང་འབད་བརྩོན་དེ་ཞེ་དྲག་གནང་མེད་པ་ཡིན་པ་སོང་ཙང་། ད་སྡུག་བསྔལ་ག་འདྲ་ཞིག་ཡོང་གི་ཡོད་པ་ཡིན་ནའི་ད་ཕལ་ཆེར་གནས་སྟངས་འདི་སོ་སོ་གི་ངོས་ལེན་བྱེད་དགོས་ངེས་ཤིག་པ་ཅིག་རེད། ད་གལ་མི་འདུག་བསམ་པའི་གི་དགོངས་པ་བཞེས་པ་ཡིན་ན། ཨ་ནི་སེམས་ཀྱི་དཀའ་ངལ་ཅིག་གི་སྒང་ལ་དམིགས་བསལ་གྱི་ཞེ་དྲག་གི་ཕན་གྱི་རེད་བསམ་དྲན་གྱི་འདུག་ཨ་ནི་དེ་འདྲ་ཅིག་བྱས། ད་ད་ལྟ་འདི་ཆོས་ལ་ངེས་སེམས་ཀྱི་བཟོད་པ་ལབ་ཡ་དེ་ད་གིན་ཞུས་པ་ནང་བཞིན་བྱས་ནས། ད་སློབ་སྦྱོང་སྦྱང་ཡ་ཡིན་ན་རེད། གཞན་ལ་ཕན་ཐོགས་བྱེད་ཡ་ཡིན་ན་རེད། ཚེ་འདི་ཡི་ལས་ཀ་ཡིན་ན་རེད། ཚེ་ཕྱི་མའི་ལས་ཀ་ཡིན་ན་རེད། རང་སྒེར་ཡིན་ན་རེད། སྤྱི་ཚོགས་རྒྱལ་ཁབ་འཛམ་གླིང་སྤྱི། ད་བྱ་བ་ཆེ་ཕྲ་ཆུང་གསུམ་ག་འདྲ་ཞིག་སྒྲུབ་དགོས་ཀྱི་ཡོད་ནའི། དཔའ་མི་ཞུམ་པའི་གི་སྙིང་སྟོབས་དང་དེ་འདྲ་གི་ངང་ནས་ཨ་ནི་ད་སོ་སོ་རྣམ་དཔྱོད་གོང་འཕེལ་བཏང་ནས་རྩལ་དུ་བཏང་ནས་ཡར་རྒྱས་བཏང་ནས་ཨ་ནི་བློ་སྟོབས་དང་དེ་ཚོ་ཡར་ཡར་སྤར་ཡག་གི་གནས་སྟངས་ད་དེ་འདྲ་གི་ད་ཨ་ནི་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་གནོད་བྱེད་ལ་ཇི་མི་སྙམ་པའི་གི་བཟོད་པ་དེ་རང་ལ་གནོད་པ་སྐྱེལ་མཁན་གྱི་གང་ཟག་དེ། མཐའ་གཅིག་ཏུ་གང་ཟག་དེ་གི་ནོར་འཁྲུལ་མ་ཡིན་པ་ཅིག་དང་། གང་ཟག་དེ་གི་ཨ་ནི་ཉོན་མོངས་དང་ད་ཁོང་ཁྲོ་དང་ང་རྒྱལ་དང་ད་ག་རེ་ཡིན་ནའི་དེ་འདྲས་ཀྱི་དབང་གིས་རང་ལ་ཡ་དེ་སེམས་མ་སྐྱིད་པ་བཟོས་པ་ཡིན་ནའི་ལས། འདི་དང་པོ་ནས་ཁོང་ཁྲོ་ཟ་དགོས་བསམ་ཡོད་མ་རེད། དང་པོ་ནས་མི་དེ་གིས་མི་གཞན་པ་ཅིག་ལ་འཁྲུག་པ་བརྒྱབ་ནས་ཅིག་ཐག་གཞུ་བ་དང་མཚོན་གྱིས་བསྣུན་པ་ལ་སོགས་པ་དེ་འདྲས་བྱེད་དགོས་བསམ་པའི་གི་བསམ་བློ་ཅིག་མེད་ན་ཡང་གནས་སྐབས་ཀྱི་ཨ་ནི་ཁོང་ཁྲོ་ཅིག་མངོན་དུ་གྱུར་ཡོང་གི་ཡོད་རེད། ཁོང་ཁྲོ་དེ་གྱུར་བ་ནང་བཞིན་བྱས་ནས་ཉོན་མོངས་ཀྱི་སེམས་གཞན་པ་ཅིག་སྐྱེ་དགོས་བསམ་པའི་བསམ་བློ་སུ་གཅིག་ལ་ཡོད་མ་རེད་དེ། དེ་ནང་བཞིན་བྱས་ནས་ཨ་ནི་ཉོན་མོངས་ཀྱི་སེམས་དེ་མངོན་དུ་གྱུར་ཡོང་གི་ཡོད་རེད། དེ་འདྲའི་གི་དབང་གིས་ད་བྱ་སྤྱོད་ངན་པ་ཅིག་སླེབས་ཀྱི་ཡོད་རེད། ད་འདི་ལ་ཡང་ནས་ཨ་ནི་ད་རྡོག་རྡོག་བཤད་པ་ཡིན་ན་སྙིང་རྗེ་གི་ཀུན་ནས་བསླངས་ཏེ་ཨ་ནི་བྱམས་པའི་གི་ཀུན་ནས་བསླངས་ཏེ་ཨ་ནི་ཕྱོགས་གཅིག་ནས་ད་ཕར་ཨ་ནི་རྒྱག་རེས་རྒྱག་ཡ་དང་ཕ་གི་ལ་ཡ་དེ་རང་གནོད་པ་སྐྱེལ་མཁན་དེ་ལ་ག་དུས་ཡིན་ནའི་ཁྲོས་བསྡད་པ་དང་འཁོན་བསྡད་པ་དང་དེ་འདྲས་བྱས་པ་ཡིན་ན་རང་གཞན་གཉིས་ཆ་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་སྟངས་དེ་ལ་ཨ་ནི་དགོངས་པ་བཞེས་ནས་ཨ་ནི་བཟོད་པ་ད་བཟོད་པ་སྒོམ་ཡ་ཟེར་བ་དེ་འདྲ་བྱས་ནས་གསུང་གི་ཡོད་རེད། ད་སྤྱིར་བཏང་བཟོད་པ་ལབ་ཡ་དེ་ང་ཚོ་ག་འདྲས་ལབ་དགོས་རེད། འཁུར་ཐུབ་ཡ་གི་འདྲ་བོ་ཅིག་གི་བློ་ཅིག་ལ་ཟེར་གྱི་ཡོད་རེད། དཀའ་ངལ་ཡིན་ན་རེད། གནས་སྟངས་ངན་པ་ག་འདྲ་ཞིག་ཡིན་ནའི་རང་གིས་འཁྱོག་པར་བྱེད་ཡ་གི་བློ་ཅིག་དཔེར་ན་སྲན་ནུས་པ་ཟེར་གྱི་ཡོད་རེད། སྲན་ནུས་པ་ལབ་ན་དཔེར་ན་ད་ང་ཚོ་དེང་སང་བསམ་བློ་མ་བཏང་ན་སོ་སོ་གཟུགས་པོ་བཀྱག་ཡ་གི་ཆེད་དུ་ཁབ་བརྒྱབ་ན་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ན་ཡང་ད་སྲན་ཐུབ་པ་ཡིན་ན་ད་བོད་ཀྱི་རྒྱལ་ཁབ་དང་དེ་འདྲ་གི་ཆེད་དུ་རང་སྲོག་བློས་བཏང་གནང་མཁན་དེ་ཚོ་ཡིན་ནའི། ད་བཟོད་ཐུབ་ནས་འདི་གནང་གི་ཡོད་རེད། འདི་འདྲ་ཡིན་པ་སོང་ཙང་ད་ལྟ་ང་ཚོ་ལྟོས་གྲུབ་ཀྱི་དགོངས་པ་བཞེས་ཡ་དེ་ཡང་དམིགས་བསལ་གྱི་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ཨ་ནི་དེ་ཡིན་པ་སོང་ཙང་ང་ཚོ་ད་ལྟ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པའི་ནང་ལ་ཡ་དེ་དེ་འདྲ་ཞིག་བཀའ་གནང་ཡོད་རེད། ཁམས་གསུམ་སྐྱེ་དགུ་མ་ལུས་ཁྲོ་གྱུར་ཏེ། གཤེ་ཞིང་མཚང་འབྲུ་སྡིགས་ཤིང་སྲོག་གཅོད་ཀྱང་། མི་འཁྲུགས་གནོད་ལན་ཕན་པ་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་བཀའ་གནང་ཡོད་རེད། འདི་ག་རེ་གསུངས་འདུག་ཟེར་ན། ཁམས་གསུམ་གྱི་སེམས་ཅན་ཡོད་དོ་ཅོག་དེ་ཁྱེད་རང་ལ་ཁོང་ཁྲོ་ཟ་བ་དང་ཁྱེད་རང་ལ་ཁྲོས་པ་དང་ཁྱེད་རང་ལ་ཡང་དེ་སྐད་ཆ་ཚིག་ངན་པ་དེ་འདྲ་བཤད་པ་དང་ཁྱེད་རང་ལ་གཞུ་ཡ་དང་མདོར་བསྡུས་པ་ཡིན་ན་ད་དཔེ་དེ་སྲོག་བཅད་པ་ལ་སོགས་པ་དེ་འདྲ་བྱས་ན་ཡང་ད་དུང་གི་རང་གི་ལུས་ངག་ཡིད་གསུམ་ལ་ཡང་དེ་གནོད་སྐྱོན་མ་ཐེབས་ཡ་ཅིག་དང་སེམས་མ་འཁྲུག་ཡ་ཅིག་དང་དེའི་གི་ལན་དེ་ལ་གནོད་ལན་དེ་ལ་ཡང་དེ་ཨ་ནི་ད་མི་དགེ་བའི་ཀུན་ནས་ཁོ་ན་བསླངས་པ་མ་ཡིན་པ་བྱས་ནས། འདི་དང་སྦྲགས་ནས་ད་ད་ལྟ་ལས་རིམ་འདི་ད་ཕལ་ཆེར་ད་ག་རང་ལ་གྲུབ་ཀྱི་ཡོད། ཨ་ནི་འདི་དང་སྦྲགས་ནས་ཨ་ནི་དེ་རིང་གི་ལས་རིམ་དང་སྦྲགས་ནས་ཨ་ནི་ཀོང་ལགས་ཀྱིས་མཇུག་སྡོམ་གསུང་བཤད་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ད་དེང་དེ་ཡག་པོ་ཞེ་དྲག་བྱུང་སོང་། ད་ཡིན་ན་ད་ལྟ་གསུང་བཤད་གནང་མཁན་བཞི་ཡོད་རེད་བ། དེ་ད་ལྟ་དུས་ཚོད་ཏན་ཏན་ད་ལྟ་གོ་སྒྲིག་པས་གནང་ཡས་དེ་ཐུང་དྲགས་སོང་། ད་རྗེས་མ་འོ་དེ་ནས། དེ་ཚོ་ལ་སྐར་མ་20་ད་གནང་པ་ཡིན་ན། སྐར་མ་20་གནང་པ་ཡིན་ན་མི་བཞི་གིས་ཆུ་ཚོད་1་དང་ཙག་ཙིག་འགོར་བ། དེ་ནས་དྲི་བ་དྲིས་ལན་དང་ད་ཆུ་ཚོད་2་བཟོས་ཡོད་ད། ད་ལྟ་དེ་དྲི་བ་ཨ་ནི་ཁོ་ཚོ་ད་ཡིན་ན་ཐེངས་གཉིས་པ་དེ་ཞུ་སྒོ་རྒྱག་ཆེད་དུ་ཡག་པོ་བྱུང་སོང་། ཚང་མ་ཡག་པོ་དེ་ཡག་པོ་བྱུང་སོང་། ད་ད་ལྟ་ད་གིན་ངས་དང་པོ་ཞུས་པ་དང་ར་རེད་དེ། སེམས་ཁམས་ཐོག་ལ་ཁོ་དེ་ཅི་བྱ་དེང་སང་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལྟ་སེམས་དང་སྲོག་གི་དེ་ན་ཡང་ད་མང་ཆེ་ད་ལྟ་སེམས་ཁམས་ཀྱི་ཚོས་ཕྱི་རྒྱལ་ཚོས་དོ་སྣང་བྱས་བོད་པའི་ནང་ཆོས་དང་དེ་སྨན་དང་རྩིས་དང་ཚོས་རྩིས་ལ་དོ་སྣང་གོ་སྐབས་དེ་གཅིག་པ་གཅིག་རྐྱང་རེད་འདུག་ད་ལྟ་ལྷག་པར་ཤར་ཕྱོགས་ཐའེ་ཝན་དང་སིང་ག་པོར་དུ་བ་ད་རྩིས་དཔེ་འགྲོ་རྒྱུ་ཡོད། དེ་ནས་ལི་ཐུ་ནི་ཡ་ཨིསྟ་ཡུ་རོ་པན་ལུང་པ་དེ་ཚོ་དང་ཁོ་ཚོའི་སྨན་དང་རྩིས་དེ་ཚོ་མཉམ་པོ་གཅིག་འགྲོ་ཡིག་ཆ་དང་བཟོ་དུས་འོ་དེ་བྱེད་ཐུབ་པ་ཡིན་ན་ཨ་ནི་ད་འདི་ཡག་པོ་ཡོང་གི་རེད། རྗེས་མ་དེ་ད་ལྟ་དེ་ང་ཚོའི་པོ་ཏ་ས། Prevention of Drugs and Substance Abuse ཟེར་དེའི་ཅིག་སྒང་དེ་ཆོས་དེ་ལས་ད་སེམས་ཁམས་ཀྱི་འབྲེལ་བ་ཡོད་ཙང་། དེའི་སྐབས་ལ་ཁོང་ཚོ་གཏམ་བཤད་གནང་མཁན་གསུམ་ཚོ་བྱས། གཏམ་བཤད་གནང་མཁན་གཉིས་དང་གཅིག་མི་དེ་སྨྱོ་རྫས་ག་ཟེར་རེད་དེ་ཚོ་དེ་ནང་ན་ཚའི་ནང་ལ་ཚུད་མ་གི་དྲག་སྐྱེད་བྱུང་། དེང་སང་མི་ཚེ་ཡག་པོ་སྐྱེལ། དེ་ཚོས་ཁོ་རང་ཊེ་སི་ཊི་མོ་ནི་བྱས་ཡོང་གི་རེད་བ། ཁོ་ཚོ་དེ་ཚོ་ལས་ད་སེམས་ཁམས་ཀྱི་དེ་འབྲེལ་བ་ཁོ་ཏན་ཏན་འདུག་ད་ད་ལྟ་ང་ཚོ་པོ་ཏ་ས་མ་ཀུན་ཕན་དགེ་རྩའི་དེ་བཞིན་དང་ང་ཚོ་ད་ལྟ་སྨན་རྩིས་ཁང་གི་དེ་བྱས། ད་ད་ལྟ་ང་ཚོའི་མྱུར་སྐྱོབ་མི་ད་ལྟ་དེ་ག་སོ་ emergency treatment དེ་གང་ད་ད་ལྟ་ད་ལྟའི་ནད་ཡམས་ཀྱི་དེ་སྐབས་རེད། ཨ་རི་ནས་དེ་ན་སྨན་ཞབས་པ་མང་པོ་ཅིག་དང་བླངས་སླེབས་བྱེད་དུས་དེ་ང་ཚོ་སྨན་རྩིས་ཁང་ལ་གཉིས་ཡོད་རེད། ཁོ་བྱས་ནི་དེ་ཚོ་ད་ང་ཚོ་མྱུར་སྐྱོབ་ཀྱི་སྨན་སེམས་ཁམས་འཕྲོད་བསྟེན་དེ་ནས། དེ་ག་སོ་རེད། ཐ་མག་ནག་པོ་ཟེར་རེད། ག་འདྲ་ངན་གོམས་ཀྱི་དེ་དེ་ཚོའི་རིགས་དེ་ཚོ་གི་ང་ཚོ་སྨན་རྩིས་ཁང་ཤུགས་རྒྱབ་ཡིན་ན་སྤྱི་ཚོགས་ནང་ཏན་ཏན་ཕན་ཐོགས་དེ་བྱེད་ཀྱི་བསམ་འདུག་སེམས་ཁམས་ད་ལྟ་ད་སྡེ་ཚན་ནས་གཅིག་ནས་ད་ལྟ་ང་ཚོའི་ནད་ཡམས་དེ་ཚར་ཆ་ན་ལུས་སེམས་སྲོག་གི་ག་འདྲ་དེ་ཡང་ད་དེ་ཚོའི་ཚོགས་འདུ་ཡོད་རེད་བ། དེའི་ཚོགས་འདུ་གཉིས་གཉིས་ད་ལྟ་སེམས་ཁམས་ནས་བྱེད་དུས་གཅིག་ང་ཚོས་ད་མ་ག་སྦེང་ལོར་མཐོ་སློབ་རང་ཁོ་བྱས་ཡོད་ནི་གཅིག་ཡང་གྲོང་ཁྱེར་གྱི་ནང་ལ་གྲོང་ཁྱེར་དེ་ག་པར་གཏན་འཁེལ་གྱི་འདུག་ཞུ་ན་ང་ཚོ་སྦྱིན་བདག་ཚས་ག་གྲོང་ཁྱེར་ནང་བྱས་ཏེ་ཡང་འགྲོ་སོང་ཏོག་ཙམ་འགྲོ་གི་རེད་བ། ཁོ་རོགས་རམ་འཚོལ་ཡ་ནི་དཀའ་ངལ་ཞིག་གང་ཡང་མི་འདུག་དེ་སུས་ཨ་ནི་འོ་སེམས་ཁམས་ཀྱི་དེ་ཚོ་དང་ད་ལྟ་དེ་ཚོ་དང་དེའི་ནང་ནས་དེ་འདྲ་ནུབ་ཕྱོགས་ཀྱི་ད་ལྟ་བདེ་སྐྱིད་ཀྱི་ཌོག་ཊར་ད་ལྟ་པད་མ་སྒྲོལ་མ་ལགས་ཀྱི་དྲི་བ་དང་མ་པར་དེ་འདྲ་བལྟས་ནས་བྱས་སུས་པ་ཨ་ནི་ཁ་ཤས་དེ་འདྲ་འདྲ་ཁོ་རི་མོ་དེ་འདྲའི་བྲིས་བཅུག་བྱས་ཨ་ནི་སེམས་ནང་ག་རེ་བསམ་འདུག་རི་མོའི་ནང་ཁོ་སྟོན་ཡོང་གི་དེ་ཚོའི་གཅིག་དེ་ཚོ་ཕྱི་ཡི་གཅིག་དེ་ཚོ་ཁོ་ཚོ་ད་མི་ལོ་མང་པོ་གི་བྱས་དེ་ཚོ་ང་ཚོའི་འགྲོ་སྟངས་དེ་ཚོ་ཏོག་ཤེས་པ་བྱུང་ན་ག་ལེ་ག་ང་ཚོས་ད་ལྟ་དེ་ཨ་རི་གི་ད་ལྟ་mental health གི་ད་ལྟ་དེ་ཚོ་དང་ད་འབྲེལ་བ་ཡོང་ཡོང་དུས་ཡང་ང་རང་ཚོ་གཅིག་པོ་གི་དེ་འདུག་སེ་ཡོད་ཟེར་ཁོ་ཚོས་ཚུར་སྐད་ཆ་བཤད་དུས་ང་ཚོས་དེ་གོ་རྟོགས་ཞེ་དྲག་མི་ཤེས་མེད་འགྲོ་ཟེར་ན་ཡང་ཁོ་ཚོས་ཆ་ཞེ་དྲག་མ་བཞག་དེ་ང་ཚོ་དེ་ནུབ་ཕྱོགས་པའི་དེ་ཤེས་ཀྱི་ཡོད་པའི་ག་འདྲ་དེ་གཅིག་མདོར་ན་terms འོ་ཚིག་གི་དེ་ཚོ་དང་དེ་ཚོ་ཤེས་པའི་དེ་བྱས་པ་ཡིན་ན། དེ་དུས་སུ་ད་ད་ལྟ་ནང་དོན་རིག་པའི་དེ་སྔ་མ་ང་ཚོས་དེ་ལུས་སེམས་སྲོག་གི་ད་ལྟ་བགྲོ་གླེང་བྱས་བྱེད་དུས་དེ་དགེ་བཤེས་དང་དགེ་བཤེས་མ་དེ་ཚོ་ཕེབས་དུས་ཁོ་ཚོས་ཞག་དེ་ཡག་པོ་བྱུང་ནང་ཁུལ་སེམས་དང་སྲོག་གི་ཁོ་ཚོ་བགྲོ་གླེང་བྱེད་དུས་ཚན་རིག་པའི་མཉམ་པོ་བྱས་ཨ་ནི་ཚན་རིག་པའི་སེམས་ཁམས་ཁྲོད་ག་འདྲ་ཚན་རིག་པའི་མཉམ་པོ་ང་རང་ཚོ་དེ་བྱས་སྨན་གྱི་དེ་ཚོ་རྩ་ནས་གོ་གི་ཡོད་མ་རེད་ཁོ་ཚོ། ད་ང་ཚོ་སྨན་རྩིས་ཁང་ནས་གོ་སྒྲིག་བྱས་ད་སེམས་ཚོ་དེ་ཨ་ཡུར་ཝེ་ད་དང་སི་དྷ་ཡུ་ན་སྨན་དང་རྩིས་ཡོད་དུས་ཨོ་ད་དེ་ཞེ་པོ་ཅིག་ག་ད་ཁོ་ཅིག་རྟོགས་སུ་ཟེར་ཅེས་གསུང་གི་འདུག་སྨན་དང་རྩིས་ཀྱི་ཐོག་ནས་ཨོ་ད་དེ་ཚོ་དེ་ལ་དེ་ད་ཡག་པོ་བྱུང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ཁོང་ལ་ཐུགས་རྗེ་གནང་། སྤྱིར་བཏང་ང་ཚོ་རྒྱུན་ལྡན་ནས་ང་ཚོ་སྡེ་ཚན་གྱི་ད་ལས་གཞི་ག་འདྲས་ཅིག་ཡིན་ན་རེད། དེ་འདྲ་ཚང་མ་ལ་ནི་ཁོང་ལ་ནི་ནམ་རྒྱུན་ནས་ད་ལམ་སྟོན་དང་རྒྱབ་སྐྱོར་གནང་བ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་དཔེར་ན་ཆ་བཞག་ན་དེ་རིང་གི་ཝེ་བི་ནར་འདི་ཆ་བཞག་ནས་ནི་ཁོང་ལ་རང་གིས་ད་གང་ནས་དྷ་རམ་ས་ལ་ནས་མར་ང་ཚོ་ལ་བཀའ་ཕེབས་ནས་ནི་ང་ཚོས་འདུག་སེ་གོ་སྒྲིག་ཞུས་པ་ཅིག་ནི་ཁོང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་རྗེས་དེ་ལ་ད་ང་ཚོའི་གི་དཔེར་ན་གསུང་བཤད་པ་ཁོངས་སུ་ཡིན་ན་ད་ལྟ་དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་འདྲ་བོ་ཆ་བཞག་ན་བལ་ཡུལ་ལ་ད་དགེ་བཤེས་མ་འཛིན་གྲྭ་དཔེ་འདི་འདུག་སློབ་ཁྲིད་དཔེ་མང་པོ་ཡོད་ས་རེད། འདི་འདྲའི་ནང་ལོགས་ནས་ཉིན་གཅིག་དགེ་བཤེས་མ་ལགས་ཡ་ནི་དུས་ཚོད་འདུག་བཏོན་ནས་ད་ང་ཚོ་ལ་འདི་ད་ངས་འདི་ཞུ་ཡ་ཅིག་ལ་རྒན་བསྟན་པ་བཀྲ་ཤིས་ལགས་ཡོད་ར། སྔོན་མ་ལུས་སེམས་གསོ་བ་སྡེ་ཚན་གྱི་ཨ་ནི་འགན་འཛིན་ཟུར་པ། ཨ་ནི་དགེ་བཤེས་བསྟན་པ་བཀྲ་ཤིས་ལགས་བརྒྱུད་ནས་འབྲེལ་བ་བྱས་ཡིན། ཨ་ནི་དེ་འདྲ་ཡིན་དུས་ག་ནས་ཨ་ནི་དགེ་བཤེས་མ་གིས་འདུག་དུས་ཚོད་བཏོན་གནང་རྒྱུ་དེ་ལ་ཐུགས་རྗེ་གནང་། འདི་ནང་བཞིན་ད་ད་ལྟ་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ཀྱི་ང་ཚོའི་སློབ་དཔོན་ཨ་ནི་སྤེན་པ་སྒྲོལ་མ་ལགས་འདྲ་བོ་ཆ་བཞག་ན་ཁ་སང་སྔོན་མ་ང་ཚོ་དེ་ལ་སྦེང་ལོར་ལ་མཐོ་སློབ་ལ་ཨ་ནི་སྨན་རྩིས་ཁང་གི་སློབ་ཕྲུག་གུང་སེང་ལ་ད་འདུག་འགྲོ་མ་ཐུབ་ནས་ལྷག་རྒྱུ་དེ་ཚོ་ཆེད་དུ་ང་ཚོས་དེ་ཟབ་སྦྱོང་ཅིག་གོ་སྒྲིག་བྱས་ཏེ། འདི་ནང་ལ་ད་མེ་ཌམ་སྤེན་པ་སྒྲོལ་མ་ལགས་ང་ཚོས་འདུག་གདན་འདྲེན་ཞུ་དུས་ག་ནས་ཕྲུ་གུ་ཚང་མ་གིས་ཧ་ཅང་དགའ་བོ་བྱས་སོང་། དེ་འདྲ་ཡིན་དུས་ག་ནས་འདི་སྔོན་གྱི་ཟབ་སྦྱོང་དེ་ལ་ཝེ་བི་ནར་དེ་ལ་ང་ཚོས་འདུག་གདན་འདྲེན་ཞུས་པ་དེ་ཡིན་ནའི་དེ་དུས་མེ་ཌམ་དེ་དུས་ད་མེ་ཊར་ནི་ཊི་ལིབ་སྒང་ལ་འཁེལ་དུས་ག་ནས་བྱུང་མ་སོང་། ད་ལན་དེ་ལ་དངོས་གནས་ཁོ་རང་ང་ཚོ་དེ་ལ་ཕེབས་ནས་རོ་ཨ་ནི་འདུག་གསུང་བཤད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་ནང་བཞིན་མ་འོངས་པ་ཡང་ད་མེ་ཌམ་ང་ཚོ་དེ་འགྲམ་ལ་ཡོད་དུས་མ་འོངས་པར་ཡང་ང་ཚོ་ཡང་སེ་ག་དུས་ནས་མེ་ཌམ་ལགས་ལ་ཡང་འདུག་ཅིག་ང་ཚོ་གི་རི་ཀུ་ཨེ་སི་ག་དུས་ནས་ཞུ་ཡ་ཡིན་ལབ་ཡིན་རོ། འདི་ནེག་སི་ལ་ད་ལྟ་ང་ཚོའི་གི་སྨན་རམས་པ་མཆོག་གྲུབ་ལགས་དང་ཨ་ནི་ད་ལྟ་རྩིས་རམས་པ་བསྟན་འཛིན་དབྱངས་སྐྱིད་ལགས་འདྲ་བོ་ཆ་བཞག་ནས་ད་ང་ཚོའི་སྡེ་ཚན་ངོས་ནས་ག་དུས་རེ་བ་ག་རེ་ཞུས་ནས་ཁོ་རང་གཉིས་ཀྱིས་ག་དུས་ནས་ད་ཉི་མ་དབྱངས་སྐྱིད་ལགས་འདྲ་བོ་ཆ་བཞག་ན་ང་ཚོའི་གི་ལུས་སེམས་གསོ་གི་ཚོགས་ཆེན་བརྒྱད་པའི་སྐབས་སུ་ཨ་ནི་གསུང་བཤད་པ་དེ་དབྱིན་སྐད་ནང་ལ་ཡོད་རྒྱུ་དེ་སྐར་རྩིས་རིག་པའི་ཐོག་ནས། འདི་ནང་བཞིན་ཁ་སང་ང་ཚོ་དེ་ལ་ཟབ་སྦྱོང་ཚུགས་པ་དེ་ལ་ཨ་ནི་སྨན་རམས་པ་མཆོག་གྲུབ་ལགས་ནས་ཡང་ཟབ་སྦྱོང་ནང་ལ་སློབ་ཁྲིད་གནང་རེད། འདི་འདྲ་ཡིན་དུས་སྡེ་ཚན་གྱི་ལས་གཞི་ཚང་མ་ལ་འདུག་ཨ་ནི་ཞལ་བཞེས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ཡང་མུ་མཐུད་ནས་ཡང་འབྲེལ་བ་འདུག་ས་ཞུ་གི་ཡིན། འདི་ནས་ད་ཁ་སང་ང་ཚོའི་གི་ད་ལྟ་དྲི་རྩད་འགེངས་ཤོག་ཅིག་ཡོད་ར། འདི་ཚོད་ལྟའི་གི་ཚུལ་དུ་ང་ཚོའི་སྡེ་ཚན་ངོས་ནས་འདུག་ངོ་སྤྲོད་བྱས་རེད། འདི་འགན་གཙོ་བོ་འདི་ད་ལྟ་ང་ཚོའི་གི་ད་ངའི་ལས་རོགས་སྨན་པ་ཚུལ་ཁྲིམས་རྣམ་རྒྱལ་ལགས་ཀྱིས་གནང་རྒྱུ་རེད། ད་ལྟ་ཀུ་ཨེ་ཤི་ནེར་འདི། འདི་ཐོག་ལ་ཁོ་རང་དང་མཉམ་དུ་ང་ཚོའི་ལས་དྲུང་དང་སྐད་སྒྱུར་ཁོ་རང་ཚོ་ཚང་མས་ཀྱི་ད་མཉམ་རུབ་ཐོག་ནས་ར་ཨ་ནི་འདུག་ལས་གཞི་འདི་དཔེ་ག་ལ་ཟབ་ཅིང་རྒྱས་པ་གནང་ཡོད་རེད། འདི་སྒང་ལ་ཨ་ནི་སྔོན་མ་རིགས་གསལ་ཨང་གཅིག་192ཤིག་འགྲོ་ཡོད། འདི་ཕལ་ཆེར་གང་ཞིག་ད་སྨན་རྩིས་པ་རྣམས་ཀྱིས་གཟིགས་ཡོད་ན་མེད་ན་ཧ་གོ་མ་སོང་ར། འདི་སྒང་ལ་ང་ཚོའི་གི་འདི་སྒང་ལ་ཕིཌ་བེག་ཅིག་གནང་རོགས་གྱིས་ར། ག་ལ་འདི་གསོ་བ་རིག་པའི་གི་ཐོག་ནས་ད་ང་ཚོའི་ཕྱོགས་ནས་འབད་བརྩོན་ཞུས་པར་ད་ཀུ་ཨེ་ཤི་ནེར་ཅིག་ད་ཚོད་ལྟའི་ཚུལ་དུ་ར། འདི་ཐོག་ལ་ཕིཌ་བེག་ག་རེ་ཡོད་ནས་གནང་རོགས་གྱིས་ང་ཚོ་ལ་ར། ཁ་ཅིག་ན་ཡར་རྒྱས་ཅིག་འགྲོ་ཐུབ་ན་ང་ཚོའི་འདི་སྒང་ལ་ཡར་རྒྱས་ཅིག་འགྲོ་ཐུབ་ན་ད་སྨན་རྩིས་ཁང་གི་མིང་གི་ཐོག་ནས་ར་འདུག་འགྲོ་དུས་ག་ནས་ཚང་མས་མཉམ་རུབ་གནང་རོགས་གནང་ལ་འདུག་ཞུ་ཡ་ཡིན་པ། འདི་ནས་ནེག་སི་གང་ཡིན་ལབ་ན་ད་ལྟ། ད་ང་ཚོ་དེ་ལ་ཆ་བཞག་ན་དྲ་རྒྱ་གི་དཀའ་ངལ་དཔེ་ཡོད་རེད། དྲ་རྒྱའི་དཀའ་ངལ་དཔེ་ཡོད་དུས་གང་འདིའི་ཐོག་ལ་སྙིང་རྗེ་ད་དེ་ང་ཚོ་དེ་ཟུར་དེ་ལ་ཉིད་ཀྱི་ང་ཚོ་སྡེ་ཚན་གྱི་ལས་དྲུང་རྡོ་རྗེ་ཐག་གཅོད་ལགས་དང་ཨ་ནི་ང་ཚོའི་སྐད་སྒྱུར་བ་བསྟན་འཛིན་སྐལ་ལྡན་ལགས་འདྲ་བོ་ཆ་བཞག་ན་འདི་ཟུར་ལ་དྲ་རྒྱ་དཔེ་གྲ་སྒྲིག་བྱས་ནས་སྒུག་བསྡད་རེད། སྙིང་རྗེ་ར། མོ་བཱིལ་གྱི་དྲ་རྒྱ་ཡོད་རེད་བ། ད་གཅིག་བཟོ་ན་གཅིག་གྲ་སྒྲིག་བྱས་ནས་ད་ཁོང་ཚོ་ཡིན་ན་སྙིང་རྗེ་བེག་སི་ཊེཇ་དེ་དུས་ག་ནས་ཡང་ཁོང་ཚོ་ལ་ཐུགས་རྗེ་གནང་ལབ་ཡ་ནང་གི་ལས་འགྲོ་འདུག་ཨ་ནི་ཁོང་ཚོ་འདྲ་བོ་ཡིན་ན་ང་ཚོའི་གི་སཔོ་ཊི་སིས་ཊེམ་ཡོད་ན་མེད་ན་འདྲ་བོ་ཆགས་བསྡད་ཡོད། ཨ་ནི་འདི་ནང་བཞིན་དམ་སི་ལ་གི་ད་ཨའི་ཊི་སྡེ་ཚན་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་ཡི་ཐུགས་རྗེ་གནང་། ད་ང་ཚོའི་གི་ཀོང་ལགས་དང་ཐ་ན་ང་ཚོའི་གི་སི་པི་ཀར་གཅིག་དམ་སི་ལ་ནས་འདུས་ག་ནས་ཚང་མ་གི་ཕྱར་གྲུ་མཉམ་འདེགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་ཀོང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོའི་ནེག་སི་དེ་ལ་ང་ཚོའི་གི་ཕལ་ཆེར་དབྱིན་སྐད་ནང་ལ་གོ་སྒྲིག་ཞུ་ཡས་ཀྱི་ང་ཚོའི་གི་ད་འདི་ཡོད་འཆར་གཞི་ཅིག་ཡོད། འདི་ནང་ལ་ང་ཚོའི་གི་ད་དཔེར་ན་ཆ་བཞག་ན་ད་ལྟ་སིདྡྷ་དང་སྨན་གྱི་ལུགས་གཞན་པ་དེ་ཚོ་ཡོད་ར། སྲོལ་རྒྱུན་དང་ཨ་ནི་ཡང་ག་ལ་ང་ཚོ་དེང་དུས་སྨན་གྱི་ལུགས་ད་འདི་འདྲའི་འཆར་གཞི་ཅིག་ད་ལྟ་བཀོད་བསྡད་ཡོད་ར། འདི་ནང་ལ་ཀོང་ལགས་ཀྱིས་གསུངས་པ་ནང་བཞིན་ད་འདི་གསུང་བཤད་པ་རེ་རེ་ལ་སྐར་མ་20་20་འདྲ་བོ་ད་འདུག་ཅིག་ང་ཚོ་འཆར་གཞི་སྒྲིག་གི་ཡིན་ཀོང་ལགས། འདི་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལན་ཕལ་ཆེར་ཚང་མ་དཔེ་ཡག་པོ་མགོ་ཚོས་ས་རེད། དྲི་བ་གཅིག་མ་ཞིག་བྱུང་མ་སོང་། ཨ་ནི་མ་འོངས་པ་དྲི་བ་གང་མང་ཡོང་བའི་རེ་བ་ཡོད། ཚང་མ་ལ་ཐུགས་རྗེ་གནང་། སྐུ་གཟུགས་ཐུགས་ཅག་གནང་གོ།